རེད། ད་གང་ལྟར་དུ་ད་གང་ལྟར་གི་སྒྲུང་གི་ཁུངས་དེ་ནས་བཤད་ན་དེ་འདྲ་ཟིག་རེད་འདུག་ལེ་རེད་ཨ། དེ་ང་ཚོ་རང་རང་སོ་སོ་གི་ཡུལ་ཁག་གི་བཤད་ཚུལ་འདྲ་མིན་སྣ་ཚོགས་ཉན་དུ་ད་ང་ཚོ་གི་སྡེ་དགེ་གི་ས་ཆ་རུ་བརྩིས་ན་དེ་ནི་འབྲི་མོ་ཁོང་ར་ལ་འཁྲུངས་ལེ་རེད་ཟེར་འདྲ། ད་ག་ཚོད་ས་ཆ་ག་ས་ག་ལ་དེ་འདྲ་བཤད་སྲོལ་འོས་སོ་རེད། རེད་དེ་གང་ཡིན་ནའང་ད་སྒྲུང་དངོས་ཐིག་གང་དུ་ཚུད་ན་དེ་འདྲ་བརྩིས་ཡོང་གི། ད་གང་ལྟར་ངས་དེ་རེད་ཟེར་གང་ལྟར་ཐག་ཆོད་མི་བྱེད་དེ། ཡིན་ནའང་སྒྲུང་གི་ནང་དུ་ལ་དེ་འདྲ་བརྩིས་བ་ལེ། དེ་འདི་ལ་ཨོ་རྒྱན་རིན་པོ་ཆེ་གི་ད་ལྟ་སྐྱ་ལོ་སྔོ་ལོ་གྲོ་ལོ་གསུམ་གི་རྫས་དེ་ནི་མཚོ་སྐྱ་རི་ཁ་ལ་སྐྱ་ལོ་བསྡད། སྔོ་རི་ཁ་ལ་སྔོ་ལོ་བསྡད། གྲོ་རི་ཁ་ལ་གྲོ་ལོ་བསྡད། དེ་རྫས་ལེ་རེད། ད་ཁྱེད་ཚོ་གི་དེ་འདི་སྦ་ཕབ་འདོད་ཀྱི་ཆོ་ལ་མ་རེད། སྦ་གི་ཚི་ག་སྟེ། ཨ་ཡ། སྣེ་བཙིར་གྱི་མེད་ན་ག་ཐ་ཁ་ཡ་སྐྱུ། དེ་ནས་ཟོག་བཏགས་འདོད་ཀྱི་ཆོ་ལ་མ་ད་གདོང་དུ་སུ་ཐང་ཆེ་ཕར་པེན་དེ་འདྲ་ཀྱི་ཇི་ད། ད་མ་འོངས་པ་ལ་ལྷའི་སྨུག་པོ་གདོང་གི་གཉེན་ཡང་ད་སྲིད་པ་སང་དེ་འདི་ཨོང་རྒྱུ་འདྲ་གི་གི་དེ་འདྲ་བདག་པོ་ད་ཁྱེད་ཚོ་སར་ཐང་ཨ་གྱི་རེད་ཟེར་ཨོ་རྒྱན་རིན་པོ་ཆེ་གི་དེ་ལུང་བསྟན་དེ་བརྩིས་ལེ་རེད་སང་། ད་ཨོ་རྒྱན་རིན་པོ་ཆེ་གི་ལུང་བསྟན་བརྩིས་པ་ད་ད་སྐྱ་ལོ་ཚང་ལ་དེ་འདི་སྐྱ་ལོ་སེང་ལྕམ་འབྲུག་མོ་ཁྲ་འོང་ལེ་རེད། རེད་ཨ་མ་རེད། ཨ་ཡ། ད་དེའི་ཕྱི་ན་ད་ང་ཚོ་གི་དེ་ན་མ་ར་དེ་ནས་འདི་ལོ་རྒྱུས་དེ་འདྲ་ཚོ་ཤེས་དགོས་ལེ་རེད་ཨ། སྦྲ་ཕུ་རྒྱུ་མེད་ཆོག་སྦྲ་ར་ཅིག་སྣོད་འཛིན་རྒྱུ་མེད་ཆོག་ཐ་ཁ་ཅིག་ནོར་འདོད་རྒྱུ་མེད་ཆོག་སྟག་གདོང་སྟེང་དུ་ལྷའི་སྨུག་པོ་གདོང་གི་ཉེ་ཡ་ཉན་པ་སྲིད་གསུམ་ནོར་གྱི་བདག་པོ་ཞིག་འོང་སོང་། ནོར་གྱི་བདག་པོ་ཞིག་འོང་སོང་། དེ་སྐྱ་ལོ་ཡིད་ཆེས་ཤིང་བླ་མས་མི་བསླུ་བ་ཤེས་ནས་དགའ་བ་ཚད་མེད་ཀྱི་ལགས་སོ་ཞུས་ཟེར་ལེ་རེད། ད་དེའི་སྐབས་སུ་ད་ག་ཚོད་ད་ལ་སྐྱ་ལོ་སྔོ་ལོ་གྲོ་ལོ་གསུམ་གི་ནང་ནས་སྐྱ་ལོ་རྫོགས་རྒྱུ་དེ་དེ་ནི་ཉ་རྒས་པ་འདྲ་ཡིན་སོང་ཟེར། ད་ཁྱེད་ཡ་འདྲ་དེ་ནས་དེ་གི་དེ་འདྲ་ཤིན་ཏུ་གནས་ཆུང་ཡིད་ཆེས་ཆེན་པོ་སྐྱེས་དུས་ན་ད་ཨོ་རྒྱན་རིན་པོ་ཆེ་ཡིན་ལེ་ཁོང་རིག་ཆ་ཤེས་འོ་ཡ་མི་ཤེས་ད་ད་ག་རེ་ད་རེས་ཀྱི་དེ་འདྲ་བླ་མ་དེ་གི་གསུང་རྒྱུ་དེ་དེ་འདྲ་ཡིན་གྱི་རེད་བསམ། དེ་ནི་སྐྱ་ལོ་གི་ད་ཡིད་ཆེས་ཆེན་པོ་སྐྱེས། མཚོ་སྐྱ་རིང་གི་ཁ་ད་ན་ད་སྐྱ་ལོ་ཚོ་བསྡད་ལེ་རེད། དེ་ཟེར་ལེ་རེད། ད་སྐྱ་ལོ་ཚབ་གི་བསྡད་པ་རེད། དེ་ན་ང་ཚོ་གི་དེ་འདྲ་འདི་སྐྱ་ལོ་ཚང་གི་ནོར་བདག་རྫོགས་རྒྱུ་དེ་ལ་སྐྱ་ལོ་ཚབ་བྱས་ནས་ད་ང་ཚོ་རྟ་རྒྱུག་འདི་ག་ཅ་ཆེ་ཙི་ཙི་ཡིན་ལེ་རེད་ཟེར་ན་གླིང་གི་རྟ་རྒྱུག་རྫོགས་རྒྱུ་དེ་ག་གང་ལྟར་དེ་འདྲ་སེང་ལྕམ་འབྲུག་མོ་དེ་ཡག་ཅིག་སྐྱ་ལོ་དེ་རྒྱུ་ཆེ་ཞིག་དེའི་ཕྱི་ན་གླིང་གི་དཔའ་དེ་རྒྱ་ཆེ་ཕ་ཆེ་དེ་འདྲ་བུ་སྤུན་ཀྱང་ཆོག་ཕ་ཉེ་འབྲེལ་ཀྱང་ཆོག་ཡིན་ལེ་རེད། དེ་ན་སྐྱ་ལོ་ཚང་དེ་འདྲ་བུ་མོ་མཛེས་མ་དེ་འདྲ་བཟོ་ལེ་ཤེས་འདི་དེ་ལ་ད་ང་དགོས་ཁོ་དགོས་ཚོ་འཚང་ཁ་རྒྱག་འདི་དེ་ལ་ད་གང་ལྟར་དེ་འདྲ་བུ་སྤུན་ཀྱང་ཆོག་རེད་དོ་ལེ་རེད། ད་གང་ལྟར་དེ་འདྲ་འབྲུག་མོ་ང་དགོས་ཚོ་ཁོ་ཚོ་ཕ་ཁག་དེ་ང་དགོས་ཚོ་ལ་ཚི་ཁ་ང་དགོས་ཚོ་ལེ་རེད། གང་ལྟར་དེ་འདི་དེ་ལ་གླིང་གི་དཔའ་དེ་རྒྱ་ཆེ་རྫོགས་རྒྱུ་དེ་འདྲ་ཕོ་སྐད་རྒྱ་ཆེ་རེད། དེ་ན་ད་ཕོ་སྐད་རྒྱ་ཆེ་གི་དེ་ན་མཛེས་མ་སྐྱེས་གི་དེ་འདྲ་ལ་ད་རྩོད་པ་རྒྱག་དེ་ཚེ་དེ་དེ་ལ་མཐར་དེ་ན་གྲོས་ཚེ་དེ་ན་ད་རྟ་རྒྱུག་འདི་ན་དེ་ནི་སུ་འཇུག་ན་ད་དེ་ཡིན་གྱི་ཚེ་ཟེར། དེ་ནི་ད་གང་ལྟར་གྲོས་ཚེ་འབྲུག་མོ་དེ་ནི་རྟ་རྒྱུག་གི་རྗེས་ལ་བཞག་དེ་ནི་དེ་ཚེ་ལེ་རེད། ད་མདང་དེར་ཁ་ཚ་ང་ཚོ་བུ་མོ་རྟ་རྒྱུག་རྗེས་ལ་བཞག་དགོས་ཚེ་ན་ད་ཁས་ལེན་གྱི་མ་རེད། ངས་ཀྱང་གང་ལྟར་དེ་ལྟར་རེད། དེས་ན་ད་ང་ཚོ་གི་དེ་ནི་འདི་ནས་མར་འདི་ཨ་ཁུ་ཁྲོ་ཐུང་གི་དེ་འདི་གེ་སར་འཇིག་རྟེན་མི་ཡུལ་ལ་ཐང་འདི་དེ་ལ་སྐབས་དེ་དུས་དེ་ནི་ཨ་ཁུ་ཁྲོ་ཐུང་ཁུར་དེ་ནི་གླིང་གི་རྒྱལ་པོ་ཚེ་བསྡད་འོ་ལེ་རེད། འོ་དེ་དེ་ལ་གེ་སར་ཚིག་སྐྱེས་དང་དེ་རང་མ་ལ་དེ་འདི་ཁ་གྲགས་འདི་གི་དེ་འདྲ་བཟོ་འོ་ལེ་རེད། འོ་དེ་དེ་ལ་རྒྱ་ཚ་གི་དམག་གི་ཁྲོ་ཐུང་ཚེ་དེ་ནི་ད་ཨ་ཁུ་ཁྲོ་ཐུང་ལ་ཡག་བཤད་དེ་ནི་ད་100%ཟེར་ཨ་ཁུ་ཁྲོ་ཐུང་ཁྱོད་དོ་ཟ་བྱེད་མ་ཐུབ་པ་འཇིག་རྟེན་མི་ཡུལ་འདི་ལ་ད་འདི་མ་མགོ་མོ་ལ་བུ་སྐྱེས་གོ་ད་མདོ་དགུ་སྐྱེས་ཚ་ད་ད་ནུ་ཁ་གྲགས་དེ་གི་འདི་ཅི་འདྲེ་གསུམ་པོ་འདྲ་ཆེ་ཡིན་ན་ཡིན་ས་གི་བཟོ་དེ་དེ་ལ་ཨ་ཁུ་ཁྲོ་ཐུང་ཁུར་གི་ཁྲི་སྐྱོང་འདྲེ་སོང་དེ་ད་དམག་མི་གཡས་ལ་སོང་དུ་རྫོགས་ཀྱི་དེ་ལ་གེ་སར་མ་བུ་གཉིས་སྤྲོ་གི་ལེ་རེད། སྤྲོ་དུས་དེ་ལ་དེ་ནས་རྗེས་འདི་རེད་ཚོ་ད་ད་འདི་འབྲུག་མོ་གང་ལྟར་སྐྱ་ལོ་ཚང་གི་དེ་འབྲུག་མོ་དེ་དང་སྐྱ་ལོ་གི་རྒྱུ་བདག་དེ་སུ་བཙལ་དགོས་ཟེར་གི་ཕན་ཚུན་རྩོད་པ་རྒྱག་དེ་བཙལ་དེ་དེ་ལ། ད་རྒྱ་ཚ་ཁུར་ཤ་ཉེ་དེ་ཡར་ཁྲིད་དགོས་ཟེར་འབྲུག་མོ་མ་ན་ངག་དེ་བཙལ་ལེ་རེད། ད་འབྲུག་མོ་དེ་དང་གེ་སར་གཉིས་ད་ཕལ་ཆེར་དེ་ནི་དགའ་རོགས་འདྲ་དེ་ནས་རེད་ཟེར་ལ་ཡིན་ས་གི་དེ་གང་ལྟར་རྟ་རྒྱུག་དེ་མར་རྒྱག་འདི་དེ་ལ་འབྲུག་མོ་མར་ངག་གེ་སར་ཡར་ཁྲིད་ཤིག་ཟེར་མར་ངག་འདི་དེ་ལ་ད་དེ་ནས་དེ་ད་དེ་གི་ལོ་རྒྱུས་དེ་ཁྲིད་ཁྲིད་ཨེ་ནོ་བ་ལེ་རེད། གེ་སར་དེ་ད་འབྲུག་མོ་གཉིས་གི་དེ་ད་འདི་འདྲ་མ་འདྲ་ཉན་དེ་ད་གང་ལྟར་རེ་ཀ་ལས་ས་དེ་འདི་ན་བ་ལེ་རེད། ད་འདི་ནས་མར་དེ་ནས་ང་ཚོ་གི་སྐྱེ་འགྲོ་ཨ། འོང་སོང་། དེ་སྐྱ་ལོ་ཡིད་ཆེས་ཤིང་བླ་མས་གསུང་བ་མི་བསླུ་བའི་ད་སྐྱ་ལོ་ཤིན་ཏུ་ནས་ཁྱོད་ཚུགས་པོ་དྲང་བོ་ཟིག་རེད་སོང་ལེ་རེད། ཨོ་རྒྱན་རིན་པོ་ཆེ་གི་འདི་ར་རྫི་གཞུང་གི་ལེ། ད་ཁྱོད་མཚོ་སྐྱ་རིང་ཁ་རྫོགས་ཀྱི་དེ་ལ་སྐྱ་ལོ་ཁྱོད་བསྡད་ད་སྲིད་པ་གསུམ་གྱི་ནོར་གྱི་བདག་པོ་དེ་འདྲ་གི་ཁྱོད་ཚུགས་པོ་ཚུགས་ཐོག་ཆེན་པོ་ཟིག་ལ་འགྱུར་འགྲོ་སོང་། ཨོ་རྒྱན་རིན་པོ་ཆེ་གི་དེ་ལུང་བསྟན་བརྩིས་ཚང་དེ་ཟེར་ལེ། དེ་ནས་སྐྱ་ལོ་ཁོ་རང་ཡིན་ན་ག་ཡིད་ཆེས་སྐྱེ་ཡ་དེ་རེད་ལེ་རེད། དེ་ཡིན་དུས་དེ་ལ་ད་སྐྱ་ལོ་ཚོ་རྒྱུ་ཆེན་དུ་དགོས་ལེ་རྒྱུ་མཚན་དེ་འདྲ་ཟིག་རེད། གྲོ་ལོ་དང་སྔོ་ལོ་གཉིས་ཐེ་ཚོམ་ཟ་ཞོར་དེ་ཟེར་ལེ་རེད། ད་སྐྱ་ལོ་དེ་ནི་ཡིད་ཆེས་སྐྱེ་ལེ་རེད། གྲོ་ལོ་སྔོ་ལོ་གཉིས་ཐེ་ཚོམ་ཟ་སོང་ལེ་རེད། དེ་གི་ད་གྲོ་ལོ་སྔོ་ལོ་གཉིས་ཤེས་ར་རྩུབ་པོ་མ་རེད་ཡིན་ས་གི་སྐྱ་ལོ་ཚོ་རྩུབ་པོ་ཆེན་པོ་ཟིག་རེད་ལེ་མ་ཟེར། ད་གང་ལྟར་དེ་འདྲ་ཟེར། ཁོང་ས་མཚོ་ཁར་སོང་སྟེ་སྐྱ་ལོའི་བླ་མའི་གི་གསུངས་པ་ལས་རྣམས་བསྒྲུབས་ནས་འདི་ཆེས་ལེགས་པར་བརྩིས་ཟེར་ལེ་རེད། ད་སྐྱ་ལོ་གི་དེ་འདི་སྦ་ཕུ་རྒྱུ་མེད་ན་ཕུ་ག་ཙེ། ནོར་བཏགས་རྒྱུ་མེད་ན་གདོང་འཐེན། ད་གང་ལྟར་ཐ་འདི་སྣོད་ཟས་ཟ་རྒྱུ་མེད་ན་སྣོད་འཛུལ་རྒྱུ་མེད་ན་ཐ་ཁ་སྐྱེ་དེ་ནི་ཨོ་རྒྱན་རིན་པོ་ཆེ་གི་གསུངས་པ་ལྟར་དུ་བསྒྲུབས་པ་དེ་ཚེ་ལེ་རེད། ཡིན་ནའང་གྲོ་ལོ་སྔོ་ལོ་གཉིས་ཀྱི་ཐེ་ཚོམ་ཟ་དེ་ནི་ཨོ་རྒྱན་རིན་པོ་ཆེ་གི་གསུངས་པ་ལྟར་དུ་མ་བསྒྲུབས་དུ་ད་ཁོ་གཉིས་ཀ་ཤེས་ར་ཡག་པོ་ཅིག་མ་རེད་ཡིན་བསམ་གི། གཞན་གཉིས་ལས་འཕྲོ་མེད་པའི་དོན་མེད་ཀྱི་ལས་རྣམས་དཀའ་ལས་ཆེན་པོར་འདོད་དེ་བན་གྱི་གཏམ་ལ་ཆ་འཇོག་མེད་བསམ་ནས། ད་སྐྱ་ལོ་འདྲ་ཡིན་ན་ཡིད་ཆེས་སྐྱེས་དེ་ནི་ད་ག་ད་གཟོད་དེ་འདི་བན་གྱི་དེ་གི་བན་གྱི་དེ་ཨོ་རྒྱན་རིན་པོ་ཆེ་གི་སྤྲུལ་པ་ཡིན་ལ་རེད་ཡིན་རྒྱུ་དེ། ཡིན་ནའང་ད་གང་ལྟར་དེ་འདི་འདི་སྐྱ་ལོ་དེ་ནི་ཡིད་ཆེས་ཆེན་པོ་སྐྱེས་དེ་ནི་ད་ད་གཟོད་བན་གྱི་དེ་གི་གསུངས་པ་ལྟར་དུ་ཁུར་གི་དེ་འདི་དེ་མཚོ་སྐྱ་རིང་ཁ་ལ་བསྡད། དེ་ནས་སྦ་ཕུ་རྒྱུ་མེད་ན་ཕུ་ག་གདོང་གཏུག་རྒྱུ་མེད་ན་ད་གང་ལྟར་ཟོག་བཏགས་རྒྱུ་མེད་ན་གདོང་པས་ད་ཁྱེད་ཐག་བཙུགས་རྒྱུ་མེད་ན་ཐག་རྡོ་འཕངས་དེ་ནི་དེ་བྱས་ལེ་རེད། ཡིན་ནའང་ད་གྲོ་ལོ་སྔོ་ལོ་གཉིས་ཀྱི་དེ་འདི་ཐེ་ཚོམ་ཟ་དེ་ནི་ད་བན་གྱི་དེ་འདི་ཆགས་སྟངས་ལ་ཁྱེད་ཉན་གྱི་མེད་བསམ་དེ་ནི་ཉལ་བསྡད་ལེ་རེད། དེ་ཟེར་བ་ལེ་རེད། ཨ་ཡ་ཉལ་བསྡད་ལེ་རེད། ཉལ་བསྡད། དེ་ན་མུ་གེ་དཀར་པོ་མཐོང་ནས་ཁོང་སངས་རྒྱས་ཀྱི་ལས་འཕྲོ་སུ་བཟུང་མྱང་ཚད་ཀྱི་ལེན་དགོས་བསམ་ནས་ཟེར་ལེ་རེད། ད་ཨོ་རྒྱན་རིན་པོ་ཆེ་གི་ད་གཟོད་ ཀླུ་གི་ནོར་དང་གཏེར་ཟོག། དེ་ནས་ང་ཚོ་གཡུ་སྦྲ་མཐིང་ཤོག་གང་གི་ལ་སོགས་པ་དེ་ཚོ་ཐམས་ཅད་ད་གང་ལྟར་དེ་འདྲ་ཀླུ་མང་གི་དཀར་པོ་རྫོགས་ཀྱི་དེ་གི་ད་སྡིག་པ་ཅན་འཇིག་རྟེན་ལ་མི་སྲིད་པ་ཙི་རུ་ཚེ་དཔག་མེད་གི། དེ་ནས་ང་ཚོ་དྭངས་ཀྱི་རྗེ་བཙུན་སྒྲོལ་མ་ལ་སོགས་པ་འདྲ་མི་འདྲ་ཉིད་དུ་ཀླུ་ཚང་གི་ཡ་ཨོ་རྒྱན་རིན་པོ་ཆེ་ལ་ཕུལ་བ་དེ་ཚེ་ཡོད་དེ་ལས། དེ་ཕུལ་ཡག་སོ་ཡོངས་སུ་རྫོགས་པ་དེ་ཨོ་རྒྱན་རིན་པོ་ཆེ་གི་ད་ཁོང་གི་དེ་ད་འདི་ཀླུ་མང་གི་དཀར་པོ་རྫོགས་ཀྱི་དེ་ལ་ཉ་ར་བལྟས་དེ་ནི་མ་འོངས་པ་ལ་ཁོང་གི་མྱི་སང་དེ་འདི་ཁྲ་མོ་གླིང་གི་ས་ཆ་ཡིན་ན་ད་གང་ལྟར་དེ་འདྲ་ཟིག་གི་ས་ཆ་ཟིག་ལ་མྱི་སང་ཁོང་གི་བརྟག་དཔྱད་བྱས། གང་ལྟར་མྱི་སང་དེ་འདྲ་ཚོ་མངགས་ཡོང་། དེ་ནས་དེའི་སྐབས་སུ་དེ་གི་ནང་ནས་ཀྱི་བརྟག་དཔྱད་བྱས་དེ་ནི་རྟེན་འབྲེལ་སུ་ཡག་ཚང་ན་དེ་ལ་དེ་འདྲ་དེ་རྒྱུ་འདི་བལྟས་ཤོག་ཟེར། ད་མི་འདི་ཀླུ་མང་གི་དཀར་པོ་ལ་ཨོ་རྒྱན་རིན་པོ་ཆེ་གི་དེ་གསུངས་ཡོད་ལེ་རེད། གསུངས་དུས་དེ་ལ་དེ་ནས་ད་རེས་ད་དེ་སྐྱ་ལོ་སྔོ་ལོ་གྲོ་ལོ་སང་དེ་ཨོ་རྒྱན་རིན་པོ་ཆེ་གི་རྟེན་འབྲེལ་བརྟག་པ་གི་མྱི་སང་དེ་མཚོ་སྐྱ་རེ་སྔོ་རེ་གྲོ་རེ་སང་ཁ་དེ་ལ་མངགས་འདི་དེ་ལ། ད་དེ་གི་ནང་དེ་ནས་དེ་ནས་སྐྱ་ལོ་རྫོགས་ཀྱི་འདི་ལ་རྟེན་འབྲེལ་འགྲིག་སོང་ལེ་རེད། ད་རྟེན་འབྲེལ་འགྲིག་ལུགས་དེ་ད་གོང་དུ་བཤད་པ་ལྟར་དུ་སྐྱ་ལོ་གི་དེ་འདི་བོན་གྱི་དེ་གི་བསང་ལ་ཉན་གྱི་གི་བསང་དེ་ནས་ད་དེ་གི་གསུམ་པ་ལྟར་དུ་དགྲ་བོ་དེ་ནི་མཚོ་སྐྱ་རེངས་ཁ་ལ་བསྡད་ལེ་རེད། དེ་ནས་གྲོ་ལོ་སྔོ་ལོ་གཉིས་དེ་འདི་བོན་གྱི་ཁ་ལ་ཉན་གྱི་མེད་བསང་དེ་ནས་དེ་ལྟར་དུ་མ་འགྲིག་དེ་ནི་ཉལ་བསྡད་ལེ་རེད། ད་དེ་ཟེར་བ་ལེ་རེད། དེ་ནས་དེའི་སྐབས་སུ་ཀླུ་མང་གི་དཀར་པོ་གི་ཨོ་རྒྱན་རིན་པོ་ཆེ་གི་ད་མྱི་སང་མངགས་དེ་ནི་མྱང་ཚེ་ལེན་དགོས་དེ་གསུངས་ལེ་རེད། ད་མྱང་ཚེ་ལེན་རྒྱག་འོ་ལེ་རེད། འོ་འདི་དེ་ལ་མཚོ་སྐྱ་རེངས་ཁ་ལ་ལི་གི་སྔོན་པོ་མངགས། སྔོ་ལོ་ཟ་དེ་ཁྱེར་བའི་ཤེས་ནི་འདུག། མཚོ་སྔོ་རེངས་ཁ་ལ་ལི་གི་སྔོན་པོ་མངགས། སྔོ་ལོ་ཟ་དེ་ཁྱེར་བའི་ཤེས་ནི་འདུག། གྲོ་རེངས་ཁ་ལ་ལི་གི་གྲོ་ཡི་མངགས། གྲོ་ལོ་ལེ་ལོ་ཁྱེར་བའི་སྐྱུར་ནི་བཞག། སྐྱ་རེངས་ཁ་ལ་ལི་གི་སྐྱ་ཡི་མངགས། སྐྱ་ལོ་ཟོ་ཚི་ཁྱེར་བའི་སུག་ནི་འདུག་ཟེར་ལེ་རེད། འོ་ཡ། ད་དེའི་སྐབས་སུ་ཀླུ་མང་གི་དཀར་པོ་རྫོགས་ཀྱི་དེ་ཨོ་རྒྱན་རིན་པོ་ཆེ་གི་ད་གཟོད་གོང་དུ་བཤད་པ་ལྟར་དུ་རྟེན་འབྲེལ་བརྟག་དགོས་དེ་གསུངས་ལེ་རེད། ཀླུ་མང་གི་དཀར་པོ་རྫོགས་ཀྱི་དེ་འཇིག་རྟེན་ཁམས་ལ་འོང་དེ་ནི་མཚོ་སྐྱ་རེངས་སྔོ་རེངས་གྲོ་རེངས་སང་གི་ཁ་ད་ན་ད་གུ་རུ་རིན་པོ་ཆེ་གི་མྱི་སང་མངགས་ཟེར་དེ་གི་ཁ་ད་ན་སོང་དེ་རྟེན་འབྲེལ་བརྟག་དེ་བྱས་དེ་དེ་ལ་ད་ལི་གི་སང་མངགས་ལེ་རེད་དེ་ཟེར་བ་ལེ། འོ་ཡ། ད་ལི་གི་སང་མངགས་ཟེར། མངགས་དེ་དེ་ལ་ད་ཐོག་མར་དེ་ནི་འདི་མཚོ་སྔོ་རེངས་རྫོགས་ཀྱི་དེ་གི་ཁ་ད་ལ་ལི་གི་སྔོན་པོ་ཟིག་མངགས་དེ་ནི་ད་ཀླུ་མང་གི་དཀར་པོ་གི་གང་ལྟར་རྟེན་འབྲེལ་བརྟག་དེ་མཚོ་སྔོ་རེངས་གི་ཁ་ད་ལ་སྔོ་ལོ་བསྡད་བ་ལེ་རེད། ད་རེད་ད་ད་ཟེར། སྐྱ་ལོ་སྔོ་ལོ་གྲོ་ལོ་སང་དེ་རིམ་པ་བཞིན་དུ་དེ་ཡིན་དུ་དེ་ལ་མཚོ་དེ་སྔོ་རེངས་རྫོགས་ཀྱི་ཁ་ད་ལ་ལི་གི་སྔོན་པོ་ཟིག་མངགས་དེ་ནི་དེ་བྱས་ལེ་རེད། དེ་ཀླུ་མང་གི་དཀར་པོ་མངགས་ལེ་རེད། མངགས་དེ་དེ་ལ་དེ་ནི་ད་མཚོ་སྔོ་རེངས་ཁ་ད་ལ་སུ་བསྡད་དོ་ལེ་རེད་ཟེར་ན། ད་ད་ཟེར་སྔོ་ལོ་རྫོགས་ཀྱི་དེ་སྤྲང་པོ་སང་གི་དེ་ནི་སྔོ་ལོ་རྫོགས་ཀྱི་དེ་མཚོ་སྔོ་རེངས་ཁ་ལ་བསྡད་བ་ལེ་རེད། འོ་དེ་དེ་ལ་དེ་ནི་ཁུར་ད་ཟ་འདི་ཤིན་ཏུ་ནས་ཀྱི་ཆེན་པོ་ཟེར་ན་ལི་ཤ་ཟ་འདི་དེ་རེད། དེ་ད་ལི་གི་དེ་ཤི་དེ་ནི་ག་ལེ་ཟོས་ཡོད་ལེ་རེད་ཟེར། སྔོ་ལོ་གི་དེ་འདྲས་ཟེར། ད་གྲོ་ལོ་རེད། དེ་ནས་ཨོ་རྒྱན་ད་འདི་ཚོ་ཀླུ་མང་གི་དཀར་པོ་གི་མཚོ་གྲོ་རེངས་གི་ཁ་ད་ན་ལི་གི་གྲོ་ཡིས་མངགས་དེ་ནས་དེ་བྱས་དེ་དེ་ལ། དེ་ནས་འདི་གྲོ་ལོ་ཤིན་ཏུ་ནས་ཀྱང་ད་དེ་མཚོ་གྲོ་རེངས་ཁ་ལ་ད་ལ་ད་སྐྱ་ལོ་སྔོ་ལོ་གྲོ་ལོ་སང་གི་ནང་ནས་གྲོ་ལོ་བསྡད་བ་ལེ་རེད། གྲོ་ལོ་ཤིན་ཏུ་ནས་ཀྱང་ད་མྱི་ལེ་ལོ་ཆེན་པོ་དེ་འདྲ་སྤྲང་ཟིག་ཡིན་ལེ་རེད། ད་མྱི་གཡོ་ཅན་དེ་འདྲ་ཟིག་ཡིན་ལེ་རེད། དེ་འདི་དེ་ལ་ད་ཁུར་དེ་ནི་ལི་གི་གྲོ་ཡིས་ཟེར་ཡིན་འདི་དེ་ལ་ད་བཅུག་ཡོད་ལེ་རེད་ཟེར། གང་ལྟར་དེ་ད་དེ་ཡ་ཟླ་ཕོ་འདྲ་རྒྱལ་ཡོང་མ་ཡིན་དེ་ནི་བཅུག་ཡོད་ལེ་རེད་དེ་ཟེར། ད་མཚོ་སྐྱ་རེངས་རེད། མཚོ་སྐྱ་རེངས་གི་ཁ་ད་ན་ལི་གི་སྐྱ་ཡིས་མངགས་ལེ་རེད་དེ་ཟེར་ལེ་རེད། དེ་ནས་ད་མཚོ་སྐྱ་རེངས་ཁ་ལ་སུ་བསྡད་དོ་ལེ་ཟེར་ན། ད་ད་ཟེར་ཨོ་རྒྱན་རིན་པོ་ཆེ་གི་སྐྱ་རེངས་ཁ་ལ་སྐྱ་ལོ་བསྡད་དེ་ཟེར་ལེ་རེད། སྐྱ་ལོ་ཤིན་ཏུ་ནས་ཀྱང་མྱི་ཟོག་ཚི་ཆེན་པོ་དེ་འདྲ། ད་གང་ལྟར་དེ་འདྲ་ད་གཟོད་སེམས་ཅན་གང་དང་གང་ཡིན་ན་ག་ད་གང་ལྟར་དེ་འདྲ་དེ་ལ་རྒྱུ་ཆ་རྫོགས་རེད། དེ་འདྲ་བདག་འཛིན་འདྲ་སྤྲང་བོ་བཙན་འདེད་མཁན་དེ་འདྲ་མྱི་ཟིག་ཡིན་པའི་ཕྱིར་ན། ད་ནི་དེ་ལི་གི་དེ་སུ་དེ་ནི་ད་བདག་པོ་རྒྱག་བསྡད་དེ་ལེ་རེད། བདག་པོ་སུ་ནི་འདའ། དེ་རྣམས་ཀྱི་རྩ་བ་ཀླུ་ཐོག་ནས་ལེ་ལོ་ཅན་ན་ལྷ་ཡི་མི་ཁྱབ་བརྩོན་འགྲུས་ཅན་ལ་འཕགས་པའི་ནོར་དེ་འཁོར་ཟེར་བའི་དཔེ་ཡིན་པས། ལན་གྲུ་སྐྱ་རེངས་ཁ་ཡི་མི་ལ་ཡོད་བསམ་ནས། བླ་མ་གི་དབང་ཡི་ཀླུ་ཡི་གི་ལས་གཟུགས་རྣམས་དོན་ལ་སྤྲད་ཟེར་ལེ་རེད། ད་དེའི་སྐབས་སུ་ཀླུ་མང་གི་དཀར་པོ་རྫོགས་ཀྱི་དེ་གི་ད་གོང་དུ་བཤད་པ་ལྟར་དུ་མཚོ་སྐྱ་རེངས་འདི་མཚོ་སྔོ་རེངས་ཁ་ལ་ལི་གི་སྔོན་པོ་མངགས། དེ་ནས་འདི་མཚོ་གྲོ་རེངས་ཁ་ད་ལ་ལི་གི་གྲོ་ཡི་མངགས། མཚོ་སྐྱ་རེངས་ཁ་ད་ལ་ལི་གི་སྐྱ་ཡི་མངགས། དེ་ནས་དེ་བྱས་ལེ་རེད། དེ་གསུམ་གི་ནང་ནས་ནི་ད་གང་ལྟར་མྱི་ལེ་ལོ་ཅན་སྔོ་ལོ་གྲོ་ལོ་གཉིས་དེ་འདྲ་ལི་གི་དེ་བདག་པོ་མ་ཕོད་རེད། དེ་ནས་སྐྱ་ལོ་ལྟ་བུ་ཟེར་ན་ལི་གི་བདག་པོ་རྒྱག་དེ་ཟེར་ཟིན་ན་དེ་ལ་དེ་ནས་ཀླུ་མང་གི་དཀར་པོ་གི་ད་མྱི་ལེ་ལོ་ཅན་རྫོགས་ཀྱི་དེ་དེ་འདྲ་ལྷ་ཡི་གི་སྐྱོབ་མི་ཐུབ་ཟེར། འོ་ད་ང་ཚོ་གི་དེ་འདྲ་གོ་རྒྱུ་བོ་ལེ་རེད་ཨ། མྱི་ལེ་ལོ་ཅན་རྫོགས་ཀྱི་དེ་ལྷ་གི་མི་སྐྱོབ་དེ་ཟེར་ལེ་རེད། ད་འཇིག་རྟེན་འདི་གི་སྟེང་ནས་མྱི་སུ་དང་སུ་ཡིན་ན་གོ་བརྩོན་འགྲུས་འོ་ནི་བཟང་སྟེ་ད་རང་རང་སོ་སོ་གི་ལས་དང་རྩ་བ་འགྲུབ་ལེ་རེད། དེ་ནས་ད་བརྩོན་འགྲུས་རྩ་བ་ཉིད་ནས་མ་བྱས་དེ་དེ་ནི་ང་ལྷ་གི་སྐྱབས་འགྲོ་སོང་ནོ་ཤོག་ད་གང་ལྟར་ལྷ་ལ་གསོལ་བ་དང་སྐྱབས་འགྲོ་ཚེ་གསོལ་འདེབས་ཚེ་དེ་ཟེར་ན་ག་མ་ཕན་གྱི་མ་རེད། ད་མྱི་རང་རང་སོ་སོ་གི་བརྩོན་འགྲུས་མ་བྱས་ནི་བཟང་སྟེ་ལྷ་གི་དེ་ནི་མགོན་སྐྱབས་མི་བརྩི་རྒྱུ་ད་འདི་ན་དེ་ཟེར་དགོས་ལེ་རེད། ཀླུ་མང་གི་དཀར་པོ་རྫོགས་ཀྱི་དེ་དུས་རྒྱུན་པ་ང་ཚོ་གི་ལྷ་རེད། ཀླུ་མང་གི་ད་ཀླུ་རྒྱལ་དེ་ནི་ཀླུ་མང་གི་དཀར་པོ་ཚོ་ངུ་དུ་དུས་རྒྱུན་པ་སྐྱབས་འགྲོ་དུ་སྐྱབས་འགྲོ་ཟེར་ན་ད་གསོལ་འདེབས་ཚེ་འདི་ས་ཟེར་ན་ད་གང་ལྟར་ཡར་གསུང་ཆོས་ཚེ་འདི་ས་དེ་འདྲ་ཟེར་རེད། དེས་ན་ཀླུ་མང་གི་དཀར་པོ་རྫོགས་ཀྱི་དེ་གི་ཁྱེད་ཟེར་བ་རེད། ཡང་ལེ་ལོ་ཅན་དེ་ལྷ་ཡི་མི་སྐྱོབ་དེ་ཟེར་བ་ལ་རེད། འོ་ཡ། ད་བརྩོན་འགྲུས་ཅན་དེ་ལྷ་ཡི་སྐྱོབ། བརྩོན་འགྲུས་ཅན་ལ་དེ་འདྲ་འཕགས་པའི་ནོར་རྫས་མཛོད་ཀྱི་དེ་ཁོ་རེད་ཟེར་དཔེ་ཡིན་པའི་ཕྱིར་ན། ད་ད་ཟེར་དེ་ནི་ཀླུ་གི་གཏེར་གཟུགས་འདྲ་མི་འདྲ་ཡོངས་སུ་རྫོགས་པ་དེ་ཨོ་རྒྱན་རིན་པོ་ཆེ་གི་ད་ལན་འཕྲོ་ཅན་གྱི་མྱི་ཟེར་ལ་གཏད་དགོས་ཟེར་དེ་ནི་ཀླུ་མང་གི་དཀར་པོ་ལ་གཏད་ཡོད་རེད། ད་ཀླུ་མང་གི་དཀར་པོ་གི་ད་ཟེར་ཨོ་རྒྱན་རིན་པོ་ཆེ་གི་ད་དེ་ཀླུ་ཨོ་རྒྱན་རིན་པོ་ཆེ་ལ་ཡང་ཀླུ་གི་དེ་ནི་གཏེར་གཟུགས་འདྲ་མི་འདྲ་དེ་འབུལ་བ་རྒྱག་ཟེར་དེ་ཀླུ་མང་གི་དཀར་པོ་གི་ཉ་ར་བཙལ་རྒྱུ་ཡོངས་སུ་རྫོགས་པ་དེ་ད་སྐྱ་ལོ་ལ་ཡན་ཡོད་ལེ་རེད་དེ་ཟེར་བ་ལ་རེད། འོ་ཡ། ད་སྐྱ་ལོ་ཚབ་གི་སྡེ་བ་ཚོ་དེ་སྐྱ་ལོ་རྫོགས་ཀྱི་དེ་ཚུགས་པོ་རེད་སོང་ལ་གི་རྒྱུ་མཚན་དེ་ད་ད་ཟེར་ཀླུ་མང་གི་དཀར་པོ་གི་ནོར་བུ་ཡོངས་སུ་རྫོགས་པ་དེ་ཁོར་རྟེན་འབྲེལ་གྱི་ཆེད་དུ་ད་དེ་ལ་ཡན་ཡོད་ལེ་རེད། དེ་གི་རེད་དེ་ཟེར་ལེ་རེད། སྐྱ་ལོ། བླ་མ། བླ་མ་དབང་ཡོན་གྱི་ཀླུ་ཡི་ལས་གཟུགས་རྣམས་དེ་ལ་སྤྲད། སྐྱ་ལོ། བཙོང་བཟའ་བསུ་ནས་སྦྲང་དཀར་སྐྱེ་བོ་སྤྲུལ་བ་འབྲི་མོ་འཕྲང་དེ་ཟེར་ལེ་རེད་བ་ཡ། ད་དེ་རེད་དེ་འདུག་བླ་མ་གི་དབང་ཡོན་ད་ཀླུ་ཡི་ལས་གཟུགས་ཡོངས་སུ་རྫོགས་པ་དེ་སྐྱ་ལོ་ལ་སྤྲད་དེ་དེ་ལ། དེ་ནས་སྐྱ་ལོ་རྫོགས་ཀྱི་ད་ད་ཟེར་སྐྱ་ལོ་མཚོ་སྐྱ་རེངས་ཁ་གི་སྐྱ་ལོ་གྲོ་ལོ་སྔོ་ལོ་གསུམ་གི་ནང་ནས་སྐྱ་ལོ་རྫོགས་ཀྱི་དེ་གི། བཙོང་བཟའ་བཟོ་གི་ད་དེ་འདྲ་གི་བུ་མོ་ཟིག་མནའ་མ་བསུ་ལེ་རེད་ཟེར། ཁོ་རང་གི་ད་ས་ཆ་ག་ནས་བསུ་ལེ་ན་གང་ལྟར་འདི་གི་ནང་དེ་ལ་རྒྱས་པ་ཅིག་ཤེས་མ་གི། ད་བཙོང་བཟའ་བཟོ་གི་དེ་འདྲ་གི་དེ་འདྲ་བུ་མོ་ཟིག་མནའ་མ་བསུ་བ་དེ་ཟེར་དུས་དེ་ལ། ད་སྒྲོལ་མ་དཀར་མོ་གི་སྤྲུལ་བ་དེ་ན་ལྷ་སེང་ལྕམ་འབྲུག་མོ་བཟོ་གི་དེ་འཁྲབ་འོང་ལེ་རེད་དེ་ཟེར་ལེ་རེད། ཨ་ཡ། ད་ང་ཚོ་གི་སེང་ལྕམ་འབྲུག་མོ་གི་ལོ་རྒྱུས་གི་ནང་དེ་ན་ད་གང་ཟག་སེང་ལྕམ་འབྲུག་མོ་ང་གཡག་ལ་མ་སྐྱེས་རྒན་ལ་སྐྱེས། རྒན་སྟག་ཡོས་གཉིས་ཀྱི་མཚམས་ནས་སྐྱེས། ཁྱེད་ཨེ་ཡོང་གི་དོན་དུ་ཨ་ངའི་ནང་ནས་འབྲོག་གི་བྲག་དཀར་ཡག་གོང་ནས་སེང་གི་འགྱིང་ཨེ་ཡོང་གི་དོན་དུ། ད་ནི་དྭངས་མོ་ས་ལ་རྐྱང་གཅིག་སྐྱེས་ཨེ་རོག་གི། ད་གང་ལྟར་སེང་ལྕམ་འབྲུག་མོ་དེ་ནི་ཐུག་འདྲ་ཚོ་ད་འབྲུག་མོ་གི་གང་ལྟར་སྐྱེས་བཤད་རྒྱུ་ད་དེ་རེད། དེ་ད་སྐྱ་ལོ་ཚང་ལ་ད་བཙོང་བཟའ་བཟོ་གི་དེ་མནའ་མ་བསུས་དེ་ནི་དེ་ཟེར་དུས་དེ་ལ་ད་སྒྲོལ་མ་དཀར་མོ་གི་སྤྲུལ་བ་ང་ཚོ་འབྲུག་མོ་འཁྲབ་འོང་ལེ་ཟེར་ལེ་རེད། ད་འཁྲབ་ས་གང་ལ་འཁྲབ་ལེ་རེད་ཟེར་ན། ད་སྐྱ་ལོ་ཚོ་འདུ་ས་གང་དུ་ཤེས་པ་ད་མཚོ་སྐྱ་རེངས་ཁ་ལ་རེད་འདུག་ག་ལེ། དེ་ཡིན་དུས་དེ་ལ་ད་མཚོ་སྐྱ་རེངས་ཁ་ལ་འཁྲབ་ལེ་རེད་འབྲུག་མོ། ད་དེ་འདྲ་ཟེར་བ་ལེ་རེད། གང་ལྟར་འདི་གི་ནང་དུ་ལ་ཤེས་ན་ད་དེ་འདྲ་ཟེར་བ་ལེ་རེད། དེ་ནས་ང་ཚོ་གི་ད་གང་ལྟར་མང་པོ་ཅིག་ཤེས་དགོས་ལེ་མ་རེད། དེ་འདྲ་ཟེར་བ་ལེ་རེད། སྒྲོལ་དཀར་གྱི་སྤྲུལ་བ་འབྲུག་མོ་འཁྲབ། དེ་བས་ཀྱང་མགར་ལས་འཕྲོས་པའི་མགར་མོ་གླིང་ལ་འཁྱར་ཟེར་ལེ་རེད། ད་འདི་རེད་གོ། ད་གང་ལྟར་དེ་ང་ཚོ་གི་ད་དེ་མགར་ལས་འཕྲོས་པའི་མགར་མོ་གླིང་ལ་འཁྱར་ཟེར་ལེ་རེད། ད་འདི་མགར་ལས་གཉིས་གང་ལྟར་འཁྲུག་པ་ད་དེ་མ་མགར་མོ་དེ་གི་ཀླུ་ཡུལ་ནས་ཡར་ཡོང་ས་གང་ལྟར་ལོ་རྒྱུས་དེ་ད་གཟོད་གོང་དུ་ཡོང་རྒྱུ་མདོར་བསྡུས་ཀྱི་བཤད་ཡོད། ད་དེ་འདྲ་ཟིག་རེད། དེ་ཡིན་དུས་དེ་ལ་དེ་ནི་ད་འདི་མ་མགར་མོ་དེ་གང་ལྟར་ཀླུ་གི་བུ་མོ་དེ་འདྲ་ཟིག་ཡིན་ལེ་རེད། ཡིན་དུས་དེ་ལ་ཨོ་རྒྱན་རིན་པོ་ཆེ་གི་འཇིག་རྟེན་མི་ཡུལ་ལ་མངགས་དེ་ནས་ད་ཁོང་རང་ཞྭ་དེ་ཕར་ཁྲ་མོ་གླིང་གི་ས་ཆ་ལ་བཙོང་ཚུལ་འཕངས་དེ་ནས་ད་དེ་ཞྭ་དེ་རྗེས་བཟུང་བ་བྱས་ནས་མགར་བསྟན་པ་རྒྱལ་མཚན་སོགས་གཡོག་མོ་བཙལ་དེ་འདྲ་ཟིག་བསྡད་ལེ་རེད། དེ་ནས་ད་མགར་ལས་འཁྲུག་པ་དེ་དེ་རེད། མགར་ལས་འཁྲུག་དུས་དེ་ལ་ད་མ་མགར་མོ་དེ་དེ་གླིང་ལ་ཁུར་སོང་ས། ད་དེ་ང་ཚོ་མགར་ལས་དབྱིན་ཇི་གི་ནང་ལ་ལྟ་དགོས་ལེ་རེད། དེ་འདྲ་ཟིག་རེད། གླིང་ལ་འཁྱར་ཟེར། ད་དེ་གི་ལོ་རྒྱུས་དེ་གང་ལྟར་མང་པོ་ཟིག་ཤེས་དགོས་ལེ་རེད། དེ་གི་ནང་དུ་ད་འདི་མ་མགར་ལས་འཁྲུག་འདི་མགར་བསྟན་པ་རྒྱལ་མཚན་ཚོ་དེ་འདྲ་གླིང་གི་དགྲ་རྒྱལ་ཡིག་ཚོ་བྲོས་སོང་ནི་རེད། བྲོས་སོང་དུས་དེ་ལ། མགར་བསྟན་པ་རྒྱལ་མཚན་ཚོ་བྲོས་སོང་ལེ་རེད། བྲོས་འགྲོ་དུས་ད་མཛོ་མོ་འདྲ་ཅིག་ལྷག་སོང་ལེ་རེད། གང་ལྟར་དེ་འདྲ་མཛོ་མོ་ཟིག་ཁ་ཤས་ཅིག་ལྷག་སོང་དུས་དེ་ལ། དེ་ནས་མགར་བསྟན་པ་རྒྱལ་མཚན་ཚོ་ཚུར་འོང་མ་ཕོད་རེད། ད་གང་ལྟར་དེ། མགར་བསྟན་པ་རྒྱལ་མཚན་ཚང་གི་དེ་ཁྲོ་ཐུང་གི་ཤ་ཉེ་འདྲ་ཁྱེར་ད་བདུད་པ་ཅིག་དགྲ་བོ་རྒྱག་དེ་ནི་དེ་འདྲ་བརྩིས་ཡོད། ཕལ་ཆེར་དེ་འདྲ་ཟིག་ཡིན། དེ་ཡིན་དུས་དེ་ལ་ད་ཁྲོ་ཐུང་གང་ལྟར་རྒྱག་ཡོད་དུས་དེ་ལ་དེ་ནས་གླིང་ཚོ་ད་གང་ལྟར་མྱི་དགྲ་བོ་ཟིག་ལ་རྒྱལ་ཚོ་ཁྲོ་ཐུང་ཤ་ཉེ་རྒྱལ་ཚོ་དེ་དགྲ་བོ་རྒྱལ་ཚོ་ལེ་རེད། དེ་ནས་མགར་བསྟན་པ་རྒྱལ་མཚན་ཚོ་གང་ལྟར་བྲོས་སོང་ལེ་རེད། བྲོས་འགྲོ་དུས་མཛོ་མོ་ཟིག་དེ་ལ་ཕལ་ཆེར་ལྷག་སོང་ལེ་ཡིན། དེ་འདྲ་ཟིག་ཡིན་དུས་དེ་ལ་མགར་བསྟན་པ་རྒྱལ་མཚན་ཁོ་ཚོ་གཉིས་ད་མྱི་ཆེ་ཡ་ནོ་ཅིག་འོང་མ་ཕོད་རེད། མ་ཕོད་དུས་ཁོ་ཚོ་གི་གཡོག་མོ། ད་གཡོག་མོ་ཟེར་ལ་དེ་ནི་མ་མགར་མོ་དེ་ཁོ་ཚོ་གི་གཡོག་མོ་བཙལ་བསྡད་འདུག་ལེ་རེད། དེ་དེ་ནི་དེ་མཛོ་མོ་དེ་ཡར་ཁྲིད་ཤོག་ཟེར་མ་མགར་མོ་མངགས་ལེ་རེད། མ་མགར་མོ་མངགས་དུས་དེ་ལ་དེ་ནི་ཁྲོ་ཐུང་གི་དེ་གི་ཟེར་ནི་མ་དམག་རྒྱག་དེ་བྱས་སོང་དུས་དེ་ལ་དེ་ནི་མ་མགར་མོ་དེ་ད་དེ་ནི་ཐུག་ས་གི་ལོ་རྒྱུས་ད་གང་ལྟར་ཁ་ཚོ་སྔས་མ་ཟེར་ལ་ཤེས་དེ་ལ་ད་ངས་དྲང་དྲན་མ་དེ་གང་ལྟར་དེ་འདྲ་ཟེར་རེད། དེ་ནི་ད་རུང་དེ་ནི་མ་མགར་མོ་གླིང་ལ་ཁྲིད་སོང་ལེ་རེད། གླིང་ལ་ཁྲིད་ཚར་དུས་ད་སེང་བློན་ཚོ་གི་ཏིག་དེ་ནི་མནའ་མ་བྱས་སོང་ལེ་རེད། ད་སེང་བློན་ལ་སྤྱིར་བཏང་གི་དེ་ནི་བཙུན་མོ་གསུམ་ཡོད་ལེ་རེད། ད་ང་ཚོ་གི་དེ་ནི་འདི། རྒྱ་ཚ་གི་མ་ད་ང་ཚོ་རྒྱ་བཟའ་དེ་སྐྱེས། དེ་ནས་འདི་གེ་སར་གི་མ་མགར་མོ་དེ་གཉིས། དེ་ནས་ད་འདི་རོང་བཟའ་ཡིན་གི། ད་གང་ལྟར་དེ་འདྲ་གི་བཙུན་མོ་གསུམ་ཡོད་རེད། ད་དེ་གི་ནང་ནས་གེ་སར་གི་མ་མགར་བཟའ་ཚོ་གི་དེ་རེད། དེ་འདི་དེ་ལ་མགར་ལས་འཁྲུག་པའི་སྐབས་སུ་ད་ཡར་དེ་ནི་གླིང་ལ་འཁྱར་སོང་ནི་རེད་ཟེར་དེ་འདྲའི་ཤེས་ཡོད་ལེ་རེད། གླིང་ལ་འཁྱར། སེང་བློན་གྱི་བྱ་མི་ཚུལ་དུ་གནས་སྐབས་རྒྱ་བཟའ་ལྷ་གཅིག་སྒྲོལ་མ་དེ་རྒྱ་བཟའ་གི་སྟེང་ལ་མགར་བཟའ་མི་འགྲིག་དགའ་བའི་གཞི་མ་ཡིན་ཟེར་ནས་མཛད་ལེ་རེད། ད་འདི་རྒྱ་ཚ་གི་མ་དེ་ནི་རྒྱ་བཟའ་ཚོ་གི་འདི་རྒྱ་བཟའ་ལྷ་གཅིག་སྒྲོལ་མ་ཚོ་གི་དེ་གི་ད་མ་མགར་མོ་གི་སྟེང་ལ་མི་དགའ་ད་དེ་བྱས་ལེ་རེད། ད་སྤྱིར་བཏང་གི་དེ་ནི་མི་དགའ་ད་ལས་ཀྱི་རྒྱུ་མཚན་དེ་གོ། ད་དེ་གང་ལྟར་འདི་སེང་བློན་ལ་བཙུན་མོ་གསུམ་ཡོད་ལེ་རེད། ད་བཙུན་མོ་ནང་ཚུན་ཕན་ཚུན་གི་མི་དགའ་གི་དེ་འདྲ་ཡོད་ཀྱི་རེད། དེ་ཡིན་དུས་དེ་ལ་དེ་ནི་ད་རྒྱ་བཟའ་དེ་དེ་འདི་གང་ལྟར་དེ་ནི་མ་མགར་མོ་གི་ད་དེ་གང་ལྟར་རྒྱ་བཟའ་ལ་ཅི་བྱས་ཡོད་ནི་མ། གང་ལྟར་རྒྱ་བཟའ་གི་ད་མ་མགར་མོ་ལ་མ་དགའ་དེ་དེ་བྱས་ལེ་རེད་ཟེར། མི་འགྲིག་དགའ་རུ་གཞི་མ་ཡིན་ཟེར་ནས་བདུད་རྩི་ནམ་མཁའ་སྤྲིན་ནག་ཚུབ་ཚུབ། རྐང་ཐང་སྔགས་པའི་དྲག་སྔགས་འདོན་འདོན། ཀོ་ཆུ་ར་གན་འཁྱེར་བའི་འདོན་འདོན། ལ་མདའ་ཨ་མྱེས་དར་ནག་འདོན་འདོན། ཞེ་སྡང་སྦྲུལ་ནག་ཐུར་དུ་རྒྱུག་འདྲ། ད་དེ་རྒྱ་བཟའ་གི་དེ་བྱས་ལེ་རེད། རྒྱ་བཟའ་ཚོ་གི་འདི་དེ་རྒྱ་ཚ་གི་མ་རེད། རྒྱ་ཚ་གི་མ་དེ་གི་ད་དེ་མི་དགའ་ད་དེ་བྱས་འདི་ལེ་རེད། རྒྱ་ཚ་གི་མ་དེ་འདི་རྒྱ་ནག་རྒྱལ་པོ་གི་བུ་མོ་གསུམ། ད་དེ་འདྲ་འདི་རྒྱ་ནག་རྒྱལ་པོ་གི་བུ་མོ་གསུམ་དེ་ཡར་ད་ང་ཚོ་གླིང་ལ་སྐྱེས་མནའ་མ་མངགས་ལེ་རེད། དེ་ད་ལྟ་འདི་ང་ཚོ་རྒྱ་ཚ་གི་མ་དེ་རེད། དེ་ནས་སྐྱེས་ཕ་ན་ང་ཚོ་འཇང་ས་བདག་རྒྱལ་པོ་གི་བཙུན་མོ་ཡིན་ཟེར་ལེ་རེད། དེ་སྐྱེས་དེ་ཧོར་གུར་དཀར་རྒྱལ་པོ་གི་བཙུན་མོ་རྒྱ་ཨ་ཟི་བུ་མོ་ག་ཟི་ཚོ་གི་ད་དེ་དེ་ནི་བུ་མོ་སྤུན་གསུམ་དེ་འདྲ་ཡར་མངགས་ལེ་ཡིན་ཟེར། ད་དེ་འདྲ་བཤད་སྲོལ་བཟོ་ལེ་རེད། ད་དེ་འདྲ་ཟེར། ཞེ་སྡང་སྦྲུལ་ནག་ཐུར་དུ་རྒྱུག་འདྲ་ཞེས་བྱས་ནས་རེས་འགའ་མགར་མོ་ལ་གྲི་རྩི་གྲབས་བྱས། རེས་འགའ་སེང་བློན་གྱི་ཉག་ལ་འཇུ་གྲབས། རེས་འགའ་མགར་བཟའ་ལ་ཐོན་རྫས་བཏུ་གྲབས། རེས་འགའ་སྲས་ཞྭ་ལུ་གི་དཔུང་པ་ནས་བཟུང་སྟེ་རྒྱ་ཡུལ་དུ་འགྲོ་གྲབས་བྱས་ནས་མི་དགའ་བའི་རྣམ་འགྱུར་མང་པོ་བསྟན་ཟེར། ད་གང་ལྟར་རྒྱ་བཟའ་གི་དེ་འདི་ནང་རེ། ད་མ་མགར་མོ་ལ་རྒྱུ་ཞིག་བྱས། ནང་རེ་དེ་འདི་སེང་བློན་ལ་ཡང་ད་བསྟོད་ཅིག་བྱས། ནང་རེ་དེ་འདི་འདི་ང་ཚོ་རྒྱ་ཚ་གི་དཔུང་པ་ནས་བཟུང་སྟེ་ནི་ད་མོ་དེ་འདྲ་རྒྱ་ཡུལ་མར་རྒྱུག་འགྲོ་ལེ་ཟེར། ད་སྐད་ཆ་འདྲ་མིན་སྣ་ཚོགས་ཉིད་དུ་བཤད་ལེ་རེད་གསུངས། བུ་ཞྭ་ལུ་དཀར་པོ་གསུམ་པ་སྤྱིར་བུད་མེད་ཀྱི་རིགས་ལ་བཟང་པོ་མེད་ཟེར། ད་དེའི་སྐབས་སུ་རྒྱ་ཚ་གི་རྫས་དེ་ནི་སྤྱིར་ན་དེ་ནི་བུད་མེད་ཚོ་གི་དེ་ལ་བཟང་རྒྱུ་མེད་དེ་རྫས་ཟེར། ད་རྒྱ་ཚ་གི་དེ་ནི་དེ་ཁོའི་མ་བུ་གཉིས་ལྟ་བུ་ལེ། རྒྱ་ཚ་མ་བུ་གཉིས་གང་ལྟར་རྒྱ་ཚ་མ་གི་གང་ལྟར་མ་མགར་མོ་ལ་མི་དགའ་ད་དེ་ཚེ་འདི་ལ་རེད། དེ་འདི་དེ་ལ་ད། འོ་དེ་རེད། ད་རྒྱ་ཚ་མ་དེ་ཚོ་མ་འགའ་མོ་ལ་མི་དགའ་ད་དེ་ཚེ་འདི་ལ་རེད། དེ་འདི་ད་རྒྱ་ཚ་གི་སང་དེ་ནི་སྐྱིད་བུད་མེད་ཀྱི་རེད་ལ་བཟང་བོ་མེད། ལྷག་པར་ཨ་མ་ལྷ་གཅིག་སྒྲོལ་མ་འདིས་གཉེན་ཉེ་དུ་འཛོམས་ཀྱི་མི་ཚོ། ལྷ་ཡན་ཆད་དམ་ཚིག་མི་སྲུང་། བསྟེན་ཚེ་རུ་ལ་ཁ་བྲལ་མི་འགྱང་བ་ལས་མ་ཚད། འགག་བཟའ་འདི་ཨ་ཕ་ལ་བརྟེན་པའི་ཉམ་ཆུང་ཡིན་པས་སྡུག་པོ་མི་གཏོང་ཟེར། ད་འགག་བཟའ་སྡུག་པོ་གཏོང་མ་ཤོག་ཟེར། རྒྱ་ཚ་གི་དེ་གསུངས་ནི་རེད་གསུངས། ཁྱེད་རྒྱ་ཡུལ་དུ་འགྲོ་བ་ལ་ང་མི་འགྲོ་སྐྱོན་མ་མེད་གསུངས་ཟེར་དེ་ནི། རྒྱ་ཚ་གི་ཟེར་དེ་ནི་ད་ཨ་མ་ཁྱོད་དེ་དུ་རྒྱ་ཡུལ་འགྲོ་དགོས་ན་སོང་། རྒྱ་ཚ་ཁོ་འགྲོ་ལེ་མེད་ཟེར་དེ་ནི་དེ་ཟེར་ལེ་རེད་གསུངས། ཡ་སེང་བློན་གྱི་གསུང་གཅིག་ཀྱང་མི་འགྱུར་བ་ཞག་འཛིན་མི་ལེན་འདུག་ཟེར་ལེ་རེད། ད་འདི་ཡ་སེང་བློན་རྫོགས་ཀྱི་ད་ཤ་དུ་གནས་ཆུང་ཉིད་དུ་ན་འགྱུར་པ་དྲང་བཟོ་ལེ་རེད། ད་གདོང་དགྲ་བོ་གི་སྟེང་ལ་མར་རྒྱ་སྟག་ལྟ་བུ་ངར་བ། དེ་ནས་ནང་གཉེན་ཉེ་འབྲེལ་གི་སྟེང་ལ་རྒྱ་དར་ལས་ཆུ་འཇམ་པ་དེ་འདྲ་བཟོ་ཡོད་ཟེར་ལེ་རེད། ད་སེང་བློན་རྫོགས་ཀྱི་འདི་ཉིད་འགྱུར་པ་དྲང་བཟོ་ལེ་ཟིག་འོ་དེ་དེ་ལ་དེ་ནས་རྒྱ་བཟའ་གི་ད་གང་ལྟར་དེ་ནི་མ་འགའ་མོ་གི་སྟེང་ལ་མི་དགའ་འདྲ་མི་འདྲ་ཅི་ཟེར་དེ་ན་གོ་སེང་བློན་དགེ་བཤེས་བོ་འདུག་འདི་ལ་རེད། མི་འདྲ་མི་འདྲ་ཅི་མ་ཟེར་རེད་དེ་ཟེར་ལེ་རེད། དེ་ནས་རེ་ཞིག་གི་ཚེ་སེང་བློན་ལ་རྟ་ཁྲ་ཆུང་མང་པོ་ཡོད་པ་ཀླུ་མོ་འགག་བཟའི་ཁྲ་ཕུག་གི་འཛམ་གླིང་ལ་ཀ་ར་དེ་སོང་བའི་ཉིན་ལ་འགག་མོ་ལུས་བདེ་ཞིང་སྣང་བ་གསལ་བོ་ཡོད་པའི་བལ་ས་དམར་བོ་འདྲེས་པའི་ཉམས་སྣང་ལ་མི་ཀ་རྟ་དཀར་འཁོར་སང་ཆེད་དུ་ལྡན་པ་ཞ་ཡི་སྐྱོ་བོ་ནས་ལུས་ལ་ཐོན་པ་གི་སྣང་བ་ཙམ་མནའ་སྲིད་པའི་ཚེ་ཅི་ཡང་མི་འདུག་དེ་ནས་བཟུང་རང་ལུས་བདེ་ཞིང་སེམས་སྐྱིད་པ་སེམས་ཅན་ལ་མི་དམིགས་པའི་བྱམས་དང་སྙིང་རྗེ་ཚད་མེད་པ་སྐྱེས་ཟེར་ལེ་རེད། ད་ནང་ཉིན་པ་ཟེར་ལ། ད་ང་ཚོ་གི་འདི་མ་འགག་མོ་གི་ད་མངལ་རྫོགས་ར་མ་འགག་མོ་གི་ལུས་དེ་ལ་ད་གེ་སར་དུ་ཐོག་མར་མ་ཁྲང་ཞིག་ད་གང་ལྟར་མངལ་ཆགས་དེ་རེད་འདུག་དེ་ལ་མ་འགག་མོ་ལ་ད་རྟགས་མཚན་མ་འདི་འདྲ་ཙམ་བ་རེད་སོང་། རྟགས་མཚན་མ་ཅི་འདྲ་ཙམ་ལ་རེད་ཟེར་ན། ཉིན་མཚན་མ་འགག་མོ་དེ་ཡར་རི་མགོ་ཟེར་ལ་ད་འདི་སེང་བློན་ཚང་གི་རྟ་མང་པོ་ཟིག་མར་རྟ་རྫི་འདྲ་ཅིག་འགྲོ་འདུག་དེ་ལ་རྟ་མང་པོ་ཟིག་ཡར་རི་མགོ་དེ་འགྲོ་འདུག་དེ་ལ། དེ་ནས་འདི་ཁྲ་ཕུ་འཛམ་གླིང་ལ་ཁ་རྫོགས་ཀྱི་དང་འདྲ་ལ་མཐོན་པོ་དྲང་བཟོ་ལེ་རེད། དེ་ནས་མ་འགག་མོ་རྟ་མང་པོ་ཟིག་དེ་དེ་ནས་ཁྲ་ཕུ་འཛམ་གླིང་ལ་ཁ་རྫོགས་ཀྱི་དང་ལ་ཐང་དུས། དེ་ནས་གློ་བུར་དུ་ད་མི་རིགས་ཀྱི་ལུས་པོ་དེ་ལ་ཆེ། ད་ཅི་བདེ་བ་གི་སྣང་བ་འདྲ་རྫོགས་ར། སྔན་ཆད་ནང་མི་འདྲ་བ་ད་བལ་ས་དམར་བོ་འདྲེས་པའི་གི་ཉམས་སྣང་རྫོགས་དུ་སྤྱི་བཏང་གི་ད་ང་ཚོ་གི་འདི་གཞུང་ལུགས་ཆེན་པོ་གི་ནང་ནས་བཤད་ན་བལ་ས་དམར་བོ་འདྲེས་པ་ཚོ་ད་སུ་ཡིན་ན་གོ་གང་ལྟར་ཤེས་ཟིན་ན་ད་གང་ལྟར་ཧ་ལམ་ལ་ད་དཔེ་ཐོག་ནས་གང་ལྟར་གོ་འདི་གི་དེ་འདྲ་ཟིན་ལེ་རེད། ད་བལ་ས་དམར་བོ་འདྲེས་པ་ཚོ་གི་དོན་གཅིག་ན་ཁོར་གོ་བ་ལེན་དཀའ་མོ་དེ་འདྲ་ཟིན་ལེ་རེད་གོ། ཡིན་ནའང་ད་ང་ཚོ་སྤྱི་བཏང་གི་དབང་དུ་བྱས་ནས་བཤད་ན། ད་བལ་ས་དམར་བོ་འདྲེས་རྫོགས་ཀྱི་གང་ལྟར་ལུས་དང་སེམས་ཡོངས་སུ་རྫོགས་པ་ལ་ད་བདེ་བ་གི་ཆགས་འགྲོ་རྒྱུ་དང་ཤིན་ནས་ཆུ་དང་འདྲ་གི་ད་ཅི་བདེ་མ་ར་དེ་ན་བདེ་སྣང་གི་ཁྱད་པར་དུ་ད་ཟག་མེད་ཀྱི་བདེ་བ་ཆགས་འགྲོ་རྒྱུ་དང་འདྲ་འོ་ལེ་རེད། དེ་ལ་བལ་ས་དམར་བོ་འདྲེས་པ་རྫོགས་ལེ་རེད། སྔན་ཆད་ཀྱི་དེ་ན་བླ་མ་མང་པོ་གི་རྣམ་ཐར་ནང་དུ་ལ་དེ་ནས་ད་བུ་དེ་ཚོ་ཐམས་ཅད་མར་སྐྱེས་ཡིན་ན་ཡིན་ན་རེད། དེ་ནས་བུ་དེ་མངལ་དུ་མར་བཞག་འོང་དུས་དེ་ལ་དེ་ནས་མ་མང་པོ་ཟིག་གི་ད་ལུས་ལ་དེ་ནས་བལ་ས་དམར་བོ་འདྲེས་པ་དེ་དེ་ནས་ཡོད་ཟེར་འདི་འདྲ་ཟིག་བཤད་རྒྱུ་ལེ་རེད། དེ་ནང་བཞིན་དུ་ང་ཚོ་བོད་ཀྱི་ད་ན་བླ་མ་མང་པོ་ཟིག་མར་མྱ་ངན་ལས་འདས་རན་ཁ་གི་བལ་ས་དམར་བོ་འདྲེས་པ་ད་མང་པོ་འོ་ལེ་རེད། དེ་ནང་བཞིན་དུ་ད་མདོ་དེར་ཁ་ཚོ་ང་ཚོ་ཡིན་ན་གོ་དེ་འདྲ་འོ་ལེ་རེད། སྔན་ཆད་ཀྱི་བླ་མ་ནང་བཞིན་དེ་འདྲ་འོ་ལེ་རེད། ད་བླ་མ་གདུང་བཞག་དུས་ཀྱི་ཚོ་གང་ལྟར་བླ་མ་མར་འདས་ཚར་དུས་དེ་ལ་ཉི་མ་མང་པོ་གི་བར་དུ་སྙིང་ཁ་ལ་དྲོད་འདུག་འོ་དེ་འདྲ་འོ་ལེ་རེད། ད་དེ་ཡིན་ན་གོ་དེ་ན་བལ་ས་དམར་བོ་འདྲེས་པ་ཚོ་ད་དེ་འདྲ་རྫོགས་འདི་ལེ་རེད། དེ་ཡིན་དུས་དེ་ལ་ད་མ་འགག་མོ་ཡིན་ན་གོ་ད་ཉི་མ་སྐྱེ་ལ་དེ་དེ་ཁྲ་ཕུ་འཛམ་གླིང་ལ་ཁ་རྫོགས་ཀྱི་དེ་ལ་མི་ལུས་དེ་ན་སེང་བློན་ཚང་གི་རྟ་མང་པོ་ཟིག་དེ་དེ་ན་མི་རྟ་རྫི་འགྲོ་བའི་སྐབས་སུ་དེ་བལ་ས་དམར་བོ་འདྲེས་ད་དེ་འདྲ་ཟིག་རེད་ལེ་རེད་དེ་ཟེར་བ་ལེ། བལ་ས་དམར་བོ་འདྲེས་པ་གི་ཉིན་ལ། ད་དེ་ཚོ་ཐམས་ཅད་སྔན་ཆད་བླ་མ་གི་དེ་ང་ཚོ་ཀརྨ་པ་ཡིན་གི་དོན་གྲགས་གི་ད་རྣམ་ཐར་འདྲ་ཁོང་རྣམ་པ་ཅིག་བཤད་ཀྱི་གི་སྔན་ཆད་ཟིག་ལ་བླ་མ་ཁོང་ར་ད་གཟིམ་ཁང་ཟིག་གི་ནང་ཐ་ལ་བཞུགས་འདུག་དོན་གྲགས་གི་ད་ཉམས་སྣང་འདྲ་མི་འདྲ་དྲང་བལ་ས་དམར་བོ་འདྲེས་རྫོགས་ཀྱི་དེ་ངོ་མ་ད་བླ་མ་འགྱུར་བ་དོན་གྲགས་གི་ཆེད་དུ་རྩ་འདྲ་འདྲ་ལ་ཁྱོད་ར་བལ་ས་དམར་བོ་འདྲེས་རྫོགས་དོན་གྲགས་འོ་རེད་རྫོགས་ད་ངས་བཤད་ཀྱི་གི་དེ་ནས་སྔན་ཆད་དགེ་པ་དོན་གྲགས་ཐམས་ཅད་གི་གནའ་སྔ་སེ་དེ་ནས་གནའ་ར་གི་ད་གནའ་སྔ་སེ་རྫོགས་གི་ར་སྔན་ཆད་གི་དེ་ནས་ཀརྨ་པ་ད་དེ་གང་ལྟར་གནའ་སྔ་མོ་སྔ་མོ་རྫོགས་འདི་ལ་རེད་གོ། ཀརྨ་པ་ཁོང་རང་ཚོ་བཞུགས་འདུག་དེ་ལ་ཁོང་རང་གི་གཟིམ་ཁང་གི་ད་དེ་རྩྭ་དེ་ཚོ་ཐམས་ཅད་རེད། ད་དེ་ཤིང་སྡོང་འདྲ་འདྲ་ཡག་སྐྱེས་དེ་ཚོ་དོན་གྲགས་གི་དེ་ལ་རྩྭ་བབས་འདུག་དེ་ལ་རྩྭ་དེ་ཚོ་ཐམས་ཅད་ཉི་མ་བདུན་རེ་བརྒྱད་རེ་ལ་མ་ཚང་མགོ་བོ་ཆུ་ཆུ་མི་ཚེ་ཕར་ལྟ་དེ་དེ་ལ་སྒང་རྒྱག་དེ་ལ་ངང་འདྲ་ཚེ་དེ་ཀརྨ་པ་ཁོང་རང་གཟིམ་ཁང་གི་སྒོ་དེ་ཚོ་ཐམས་ཅད་ལ་རྩྭ་དེ་རེ་ཚེ་བབས་འདུག་འདི་རེད་ཟེར། ད་ང་ཚོ་བལ་ས་དམར་བོ་འདྲེས་པ་ལྟ་བུ་ད་ཡིན་ན་ཐང་དེ་ལ་སྒང་ཐད་དེ་ནི་ད་གང་ལྟར་བལ་ས་དམར་བོ་འདྲེས་ཟིན་ལ་འདི་ཅི་མི་ཤེས་དེ་གང་ལྟར་དེ་ལྟ་བུ་ད་འོ་ལེ་རེད། ད་དེ་ཚོ་ཐམས་ཅད་ལ་ད་གང་ལྟར་ད་ང་ཚོ་གི་དུས་རྒྱུན་པ་ཁ་སྐད་བཤད་ན་བལ་ས་དམར་བོ་འདྲེས་པ་ཚོ་དེ་ལྟ་བུ་རྫོགས་ལེ་རེད། མདོར་ཚུལ་དུ་ན་དེ་ནི་སྐྱེས་བུ་དམ་པ་དང་ད་ཁྱད་པར་ཅན་གྱི་མི་སྣ་ལ་མ་གཏོགས་པ་བལ་ས་དམར་བོ་འདྲེས་པ་རྫོགས་ཀྱི་དེ་མེད་དེ་ལེ་རེད་བ་ཡ། ད་དེ་ལྟ་བུ་དེ་ནི་མ་འགག་མོ་རྫོགས་ཀྱི་དེ་ད་ཁྲ་ཕུ་འཛམ་གླིང་ལ་ཁ་ལ་དེ་ནི་སེང་བློན་ཚང་གི་རྟ་དེ་ཡ་རྒྱུག་འགྲོ་དུས་བལ་ས་དམར་བོ་འདྲེས་ཟིན་ལེ་རེད། ད་དེ་འདྲ་ཞིག་ཡོད་ལེ་རེད། བལ་ས་དམར་བོ་འདྲེས་པའི་ཉམས་སྣང་ལ། དེ་ནས་དེའི་སྐབས་སུ་མ་འགག་མོ་མི་རིགས་དེ་འདྲ་ཉམས་སྣང་ལ་སྣང་བ་འདྲ་ཟེར་ལ། ད་གཉིད་སད་ལ་ཡིན་ན་གང་ལྟར་ཁྱི་རེད་སད་ལ་ཡིན་ན་གང་ལྟར་མྱི་དཀར་པོ་དེ་ནི་རྟ་དཀར་པོ་ཁྱེར་འདུག་དེ་འདྲ་ཟེར་ལ། དེ་ནས་མདའ་གྲི་མདངས་སུ་ལུས་བཏང་དུ་མ་ཁྲ་མོ་ཁོ་སོང་དེ་འདྲ་གང་འདུག་ཁྱི་དམག་དཔུང་གི་ཚིག་ག་རེད་དེ་ཟེར། ད་དེ་འདྲ་གི་དེ་ནི་མི་ཀ་རྟ་ཀ་ཅན་ཟེར། ད་མི་རིགས་དེ་འདྲ་ལུས་པོ་གི་སྟེང་དེ་ལ་མར་ད་ཁྱི་ཐང་སད་ལ་དེ་འདྲ་གི་ད་སྤྱི་གཙུག་ནས་མར་རྫོགས་གི་ར། མ་འགག་མོ་མི་རིགས་དེ་ནི་མགོ་གི་སྤྱི་གཙུག་ནས་མར་མྱི་དཀར་པོ་རྟ་དཀར་པོ་ཁྱེར་འདུག་ཁྲ་མོ་ཁོ་སོང་དེ་འདྲ་གང་འདུག་དེ་འདྲ་གི་མྱི་ཟེར། མི་རིགས་དེ་ནི་མགོ་ནས་མར་དེ་འདྲ་ཐང་གི་དེ་ལ་དེ་འདྲ་གི་ད་མྱི་ལང་མྱི་ལང་གཉེན་རྫོགས་གི་མར་སྣང་བ་དེ་འདྲ་ཞིག་ཤར་བ་ལེ་རེད། ད་དེ་སྣང་བ་ཤར་བ་དེ་ནས་བཟུང་སྟེ་མི་རིགས་ད་ཀྱི་ལུས་པོ་ལ་སྔན་ཆད་དང་རྩ་བ་ཉིད་ནས་མི་འདྲ་བ། སེམས་ཁམས་ཡིན་ན་གི་ད་བདེ་ཤེས་རེད། ལུས་ཁམས་དེ་ཚོ་ཐམས་ཅད་ཡིན་ན་གི་ད་ཤིན་ཏུ་ནས་ཀྱང་སྔན་ཆད་ན་རྒྱུ་ཚ་རྒྱུ་དེ་ཚོ་ཐམས་ཅད་མེད་པ་རེད། དེ་ནི་ཤིན་ཏུ་ནས་ཀྱང་ད་མ་འགོ་མོ་དེ་བདེ་མོ་སྐྱིད་པོ་དེ་འདྲ་སྤྲང་བོ་ཟིག་རེད་ལེ་རེད་ཟེར། ད་དེ་ཤེས་ཡོད་ལེ་རེད། དེ་ང་ཚོ་སྔན་ཆད་ཀྱི་དེ་འདྲ་ར་ལོ་ཙཱ་བ་གི་རྣམ་ཐར་རེད། རྗེ་བཙུན་མི་ལ་རས་པ་གི་རྣམ་ཐར་ནང་དུ་དེ་འདྲ་ཤེས་ཡོད་མ་རེད། ད་ང་ཚོ་གི་དེ་འདྲ་བླ་མ་མང་པོ་ཟིག་གི་རྣམ་ཐར་ནང་དུ་ལ་ད་དེ་སྐྱེས་བུ་དམ་པ་དེ་ཚོ་ཐམས་ཅད་མ་གི་ལུས་ཀྱི་སྟེང་ལ་ཞབས་འདི་དེ་ལ་ད་དེ་ངོ་འདྲ་རེད་སོང་ཙང་གང་མང་པོ་ཤེས་ཡོང་གི། འོ་ད་རང་རྣམ་ནང་དུ་ལ་དེ་འདྲ་ཤེས་ཡོང་གི། ད་དེ་ཡིན་ན་དེ་ན་མ་འགོ་མོ་ལ་ད་དེ་འདྲ་ཙང་ཟིག་ཨ་ཡ། ད་འོད་གསལ་དེ་འདྲ་ཡ་ར་དེ་ནི་ད་མ་འགོ་མོ་དེ་མ་ར་ཡ་ཅུང་ཟད་གཉིད་སོང་ཟིག་གཉིད་འགྲོ་དུ་ཡ་ར་ད་གཉིད་འདྲ་སི་དེ་རེད་དུ་དེ་ལ་ད་ཁྱེད་ཚོ་ཀྱི་མེད་ཟེར། གང་ལྟར་འདོད་དགོས་གཉིད་ལམ་ལྟ་བུ་དེ་འདྲ་ཟིག་རེད་འདུག་ཟེར། དེ་ནས་བཟུང་ད་མ་འགོ་མོ་དེ་ཤིན་ཏུ་ནས་ཀྱང་ལུས་པོ་བདེ་མོ་སྤྲང་ཟིག་རེད་ཟེར། ད་སྤྱིར་བཏང་གི་དེ་ནི་རྩིས་པ་དེ་ལུས་ལ་ཁོ་འདི་མ་དེ་ལུས་པོ་མི་བདེ་གི་དེ་འདྲ་ཟིག་འོ་གི་རེད་དུ་གང་ཡིན་ནའང་ད་མ་འགོ་མོ་ལྟ་བུ་ཟེར་ན་དེ་འདྲ་མ་ཡིན་པར་ལུས་བདེ་ཞིང་སེམས་སྐྱིད་པ། ད་སྤྱིར་བཏང་གི་དེ་ནི་སྔན་ཆད་དང་མི་འདྲ་བ་སེམས་ཅན་དེ་ཚོ་ཐམས་ཅད་ལ་བྱམས་སྙིང་རྗེ་རང་ཤུགས་ཀྱི་སྒོ་ནས་ད་སྐྱེ་རྒྱུ་དེ་འདྲ་ཟིག་རེད་དུ་ཡོད། དེ་རྗེས་ལ་རེད། སྔན་ཆད་ང་ཚོ་འཇང་གི་ས་སྐྱ་པཎྜི་ཏ་གི་ད་ནི་རྣམ་ཐར་མེད་ནི་སྐྱེ་གི་ནང་དུ་ན་ད་ས་སྐྱ་པཎྜི་ཏ་ཚོ་གི་དེ་མ་གི་ད་འདི་ལུས་ཀྱི་ཞབས་འདི་དེ་ལ་མ་རྒན་དེ་རང་ཤུགས་ཀྱི་སྒོ་ནས་སྔན་ཆད་དང་མི་འདྲ་བ་བྱམས་པ་དང་སྙིང་རྗེ་རྒྱལ་གྱིས་ད་སེམས་ཅན་སུ་དང་སུ་རེད་ན་གི་རང་ཤུགས་ཀྱི་སྒོ་རུ་ངུ་ཤུགས་དགོས་ད་སྙིང་རྗེ་སྐྱེ་དེ་འདྲ་རེད་ཙང་དེ་རྗེས་བ་ལ་རེད། ད་མ་འགོ་མོ་ཚོ་གི་དེ་གི་གེ་སར་ལུས་ཀྱི་སྟེང་ལ་ཞབས་འདི་དེ་ལ། འོ་མ་འགོ་མོ་ཡིན་ན་ག་ཀ་གེ་སར་ལུས་རྟེན་ལ་ཞུགས་དུས་དེ་ལ་ད་མོ་ལ་དེ་འདུག་བྱམས་པ་དང་སྙིང་རྗེ་དེ་ནི་ཚད་མེད་པ་རང་ཤུགས་ཀྱི་སྒོ་ནས་སྐྱེས་འདི་ནི་ད་མོ་དེ་འདྲ་རེད་སོང་ཟེར་ད་དེ་འཛིན་གི། དེ་ནས་ཉི་མ་གཅིག་ལ་ད་མ་འགོ་མོ་མོར་དེ་གཉིད་འདི་དུས་དེ་ལ་ད་མོ་དེ་ནི་གཉིད་ལམ་ངོ་མཚར་ཅིག་དེ་འདྲ་སྤྲང་ཟིག་རྨིས་སོང་སོང་། དེ་ནས་གཉིད་ལམ་ཆི་ཅན་སོང་ཟེར་ན་ད་མ་ར་ད་གོས་ཆེན་གི་གོས་གང་དུ་དེ་འདྲ་འཇའ་འོད་གུར་ཁང་གི་ཀློང་ན་མཁའ་འགྲོ་མ་ཤིན་ཏུ་ནས་ཀྱང་ད་མཛེས་ཤིང་ལྟ་ན་སྡུག་པ་ཕ་བལྟས་པ་ཙམ་གྱི་སྒོ་ནས་ཡིད་རང་དབང་མེད་པར་འཕྲོག་འགྲོ་དེ་འདྲ་གི་དེ་འདྲ་མཁའ་འགྲོ་མ་ཟེར་དེ་ནི་མ་འགོ་མོ་མོར་གི་དེ་འདྲ་རྒྱབ་ལ་ཕེབས་དེ་ནས། ད་དེ་དེ་ནི་མཁའ་འགྲོ་མ་དེ་གི་ད་མ་འགོ་མོ་མོར་གཉིད་ལམ་རྨིས་འདི་ལ་རེད་གོ། དེ་ནས་གཉིད་ལམ་གི་ནང་ན་ད་དེ་མཁའ་འགྲོ་མ་དེ་གི་ཆི་ཟེར་ཟེར་ཟེར་ན། ད་སང་ཉིན་དེ་ནི་ཉི་མ་ཡ་ཤར་དུས་དེ་ལ། གླིང་ཡ་ཀ་ལ། ཅི་མ་ཀ་ལ་ཟེར་སྐྱི་སེར་སྟག་མོ་ཁ་གདོང་། སྤང་སྟག་གཟིག་འདྲ་བའི་གོང་བ། རི་ལྷ་ཤུག་འདྲ་བའི་མ་ཤང་། ཤི་པ་རྔ་ཡབ་འདྲ་བའི་གཡས་ཟུར། བྲག་མདའ་སྒྲོ་འདྲ་བའི་གཡོན་ཟུར། ཆུ་མིག་ཕོ་ཁ་འདྲ་བའི་གོང་བ་ལ་དགྲ་ཕོག་ཚེ་ས་བཟང་དང་སྐྱིད་པོ་འོང་གསུངས་ནས་འཇའ་ཡལ་བ་ལྟར་སོང་ངོ་ཟེར་དེ་ནི། ད་མ་འགོ་མོ་མོར་དེ་ནི་གཉིད་ལམ་ཟེར་གི་ནང་དུ་ཤིན་ཏུ་ནས་ཀྱང་མཁའ་འགྲོ་མ་ཡིད་དུ་འོང་བ་ད་གོས་ཆེན་གི་གོས་གང་དུ་འཇའ་འོད་གུར་ཁང་གི་རྒྱབ་ནས་མར་ཕེབས་དེ་ནི་ད་མ་འགོ་མོ་ལ་ལུང་བསྟན་དེ་བྱས་དེ་ནི་ད་ནངས་ང་ཡར་ཁྱོད་ཉི་མ་ཤར་དུས་དེ་ལ་གླིང་ཡ་ཀ་གི་དེ་ནི་ཡ་ཀ་སྐྱིད་དེ་ན། དེ་ནས་ད་སྐྱི་སེར་སྟག་མོ་ཁ་གདོང་རྫོགས་ཀྱི་དེ་ན། འདི་སྤང་སྟག་གཟིག་འདྲ་བའི་གི་དེ་འདྲ་གོང་བ། རི་ལྷ་ཤུག་འདྲ་བའི་གི་དེ་འདྲ་རི་ཟིག་གི་ཤི་ན་ཤི་པ་དེ་ནི་གཡང་ང་འདྲ་བ་ཤུ་པ་སྐྱེས་དེ་ས་གི་དེ་བྲག་མདའ་སྒྲོ་འདྲ་བའི་གི་དེ་ཟིག་དེ་ནས་ཆུ་མིག་ཕོ་ཁ་འདྲ་བ་ཁྱོད་ད་ཆུ་མགོ་ཟིག་ལ་ཁྱེད་ཕོ་ཁ་འདྲ་བ་དེ་འདྲ་ཟིག་འགའ་ཏིག་ཙག་ད་ན་ཁྱོད་གི་སྦ་ཕོག་དེ་ནི་ད་ཁྱོད་གི་དེ་ནས་ཁོ་བ་འདྲ་བཟང་ཁྱོད་གི་ཚེ་ས་དེ་དེ་ལང་ཅིག་གྱིས་ད་ད་ཤིན་ཏུ་ནས་ཀྱང་མ་འོངས་པ་ལ་ཁྱོད་སྐྱིད་པོ་ཟིག་ཡོང་ས་རེད་ཟེར་ནས་ད་མཁའ་འགྲོ་མ་དེ་གི་དེ་ནི་མ་འགོ་མོ་མོ་ལུང་བསྟན་དེ་འདྲ་བྱས་དེ་ནི་འཇའ་ཡལ་བ་ལྟར་དུ་རྒྱོབ་སོང་དེ་ཟེར་བ་ལས་རེད། ད་སྤྱིར་བཏང་གི་ང་ཚོ་འདི་ནས་མར་བཤད་དུས་དེ་ལ་མ་འགོ་མོ་རྫོགས་ཀྱི་འདུག་དེ་ནས་ཡག་སེང་གླིང་གི་ད་ཁོང་རང་གི་ཆུང་མ་འདྲ་བྱས་དེ་འདྲས་ཚེ་བདེ་འོ་ལེ་རེད། དེ་རེད་དོ་གང་ཡིན་ནའང་ད་འདི་མ་འགོ་མོ་དེ་འདི་སེང་གླིང་གི་རྩ་ནས་འདུག་འདི་དེ་ལ་ད་རྒྱ་བཟའ་གི་དེ་འདི་རྒྱ་བཟའ་ཚོ་རྒྱ་ཚ་གི་དམག་དེ་ཚོ་འདི་ལ་རེད། ད་རྒྱ་ཚ་གི་དམག་དེ་གི་དེ་འདི་ཕྲག་དོག་བྱས་དེ་བྱས་འདི་དེ་ལ་དེ་ནས་མ་འགོ་མོ་དེ་འདི་སུ་ཚོ་རུ་གི་སེང་གླིང་གི་རྩ་ལ་འདུག་མ་བྱེད་ཟེར། འདུག་མ་བྱེད་དེ་དེ་ནས་ཟུར་དུ་དཀྲུག་ཡོད་ལེ་རེད། ད་དཀྲུག་ཡོད་དེ་དེ་ལ་ད་མི་རུ་དེ་ནི་འདི་རང་བརྫིས་ཡོད་པ་ལྟ་བུ་རེད། ད་མི་རུ་དེ་འདི་ཟུར་དུ་ཁྱོད་སྦ་ཕོག་བསྡད་དེ་དེ་ལ་ད་ཁྱོད་ཤིན་ཏུ་ནས་ཁྱོད་མ་འོངས་པ་ལ་སྐྱིད་པོ་ཟིག་ཡོང་ས་རེད་ཟེར་དེ་འདྲ་བརྫིས་འདུག་དེ་ཡིན་དེ་དེ་ལ་ད་དེ་མཁའ་འགྲོ་མ་གི་ལུང་བསྟན་ལྟར་དུ་དེ་ནས་མ་འགོ་མོ་དེ་མི་རུ་ད་ཟུར་བསྡད་ཡོད་ལེ་རེད། ད་གང་ལྟར་འདི་སེང་གླིང་གི་མྱང་སྐྱེས་དེ་དུ་ཚོང་སྐྱེས་ཚད་བསྡད་མེད་ལེ་རེད། ད་དེ་དེ་འདྲ་ཟིག་གོ་དགོས་ལེ་རེད། དེ་འདི་དེ་ལ་ད་ང་ཚོ་གི་དུས་རྒྱུན་པ་ད་གླིང་སྒྲུང་གི་ནང་ལ་བཤད་འདི་དེ་ལ་མ་འགོ་མོ་གི་ལོ་རྒྱུས་དེ་མང་པོ་ཟིག་བཤད་འདི་རྒྱུ་རེད་མ་གཏོགས་པ་གེ་སར་གི་ཕ་གི་ལོ་རྒྱུས་དེ་ཤེས་རེ་སྤྲང་མ་མི་ཤེས་རེད། དེ་མི་ཤེས་ལ་རྒྱུ་མཚན་ད་གེ་སར་ཆུང་དུས་དེ་ཕ་ལ་ཤེས་རེ་སྤྲང་མ་བསྟན་མེད་ལེ་རེད། དཔེ་ཁྱེད་དང་འདྲ་ཆགས་ཡོད་ན་ད་མ་འགོ་མོ་དེ་མར་གེ་སར་སྐྱེས་འདི་ཡིན་ན་གི་མ་འགོ་མོ་མུར་མུར་ཚེ་བསྡད་དོ་ལེ་རེད། མ་སེང་གླིང་སོང་ལ་བསྡད་མེད་ལེ་རེད། དེ་ནས་རྗེས་ནས་གེ་སར་མ་སྐྱེས་ཚར་བའི་རྗེས་སུ་ཡིན་ན་མ་འགོ་མོ་མ་བུ་གཉིས་དེ་རྨ་སྨད་ཀྱི་ས་ཆ་ལ་དཀྲུག་འགྲོ་དེ་ཡིན་ན་གི་སེང་གླིང་གི་བཀའ་ཁུ་དང་ལྟ་ས་དེ་འདྲ་ཅིག་མེད་ལེ་རེད། མ་འགོ་མོ་མ་བུ་གཉིས་ཤིན་ཏུ་ནས་ཁྱོད་སྡུག་བསྔལ་སྤྲང་བོ་ཟིག་མྱོང་དེ་ན་ད་རྨ་སྨད་གཡུ་ལུང་སོང་དུ་རྫོགས་ཀྱི་དང་ལ་སྦ་རི་ཧྲ་ཚ་ཟིག་ཕོག་དེ་ནི་ད་གེ་སར་དེ་འདི་ཨ་ར་འདྲ་ཟེར་ཁི་གཉིས་ཨ་ཤ་འདྲ་ཟོས་བ་འདུག་འདུག་རྒྱུ་མ་གཏོགས་པ་ཟ་རྒྱུ་འཐུང་རྒྱུ་གི་འཚོ་བ་གི་ཐད་ནས་གོ་ཤེས་རེ་སྤྲང་མ་ཁྱེད་མེད་ལེ་རེད། དེ་ནས་ང་ཚོ་སེང་གླིང་ཚོང་འདྲ་ཡིན་ན་གི་དུད་ཚང་ཆེན་པོ་རེད། དེ་ནས་རྒྱ་ཚ་ལྟ་བུ་ཟིག་ན་གི་ད་གླིང་གི་དེ་འདི་ང་ཚོ་ངོ་མ་དེ་དམག་དཔོན་ཆེན་པོ་རེད། དེ་ནས་ད་འདི་སེང་གླིང་ཚོ་དུད་ཚང་ཆེན་པོ་རེད། དེ་ག་ཡིན་ནའང་མ་འགོ་མོ་མ་བུ་གཉིས་ལ་ཤེས་རེ་ཁུ་དང་ལྟ་ས་གི་དེ་འདི་ལོ་རྒྱུས་བཤད་ཀྱི་མེད་ལེ་རེད། དེ་རྒྱུ་མཚན་གྱིས་ང་ཚོ་གླིང་སྒྲུང་དུས་རྒྱུན་པ་བཤད་འདི་དེ་ལ་གེ་སར་གི་ཕ་གི་ལོ་རྒྱུས་དེ་ཤེས་རེ་མི་ཤེས་རྒྱུ་དེ་རྩ་བ་ད་དེ་འདྲའི་ཟིག་ལ་ཐུག་འདུག་ལེ་རེད། ད་དེ་རེད། ད་ལྷ་གི་ལུང་བསྟན་ནི་འཇའ་ཡལ་བ་ལྟར་སོང་ངོ་གསུངས། དེ་ནས་མོ་རང་ཟུར་དུ་སོང་ནས། གདན་སེ་སེ་རི་གི་བསྐོར་ཏེ་ལུང་བསྟན་གྱི་སར་དེ་ཕོག་ཟེར་ལེ་རེད། ད་དེའི་སྐབས་སུ་མ་འགོ་མོ་མི་རིགས་དེ་ནི་མདོ་དགོན་གྱི་གཉིད་ལམ་ལྟར་དུ་ད་སྤང་སྟག་གཟིག་འདྲ་བའི་གི་གོང་བ། རི་ལྷ་ཤུག་འདྲ་བའི་གི་མ་ཤང་། ཤུག་པ་གཡང་ང་འདྲ་བའི་གི་གཡས་ཟུར། བྲག་མདའ་སྒྲོ་འདྲ་བའི་གི་གཡོན་ཟུར། ཆུ་མིག་ཕོ་ཁ་འདྲ་བའི་གི་གོང་བ་དང་ལ་མི་རིགས་དེ་འདི་སྦ་འདྲ་ད་སེ་རེ་གི་མགོ་གི་ཧྲ་ཙ་ཟིག་དེ་འདི་སྦ་རི་ཟིག་ཕུ་རྒྱུ་ཟིག་དེ་ད་ད་རིང་གི་དེ་འདི་རི་ལྷ་ཤུག་འདྲ་བ་གི་དེ་གི་ས་དང་ལ་ཕོག་དེ་ནི་ད་མ་འགོ་མོ་དང་ལ་བསྡད་ལེ་རེད་གསུངས། དེ་ནས་ཟངས་ལ་བཀྲ་ཤིས་འཁྱིལ་བ་སོགས་ཐབ་ཀྱི་ནང་རྫས་ལེར་ད་ཅི་ཟངས་ལ་བཀྲ་ཤིས་འཁྱིལ་བ་ཚོ་དུ་མར་ཟངས་ཁ་འདྲ་ཧ་ལམ་ད་ཅི་ཆུང་ཆུང་སུ་དེ་འདྲ་དེ་ཅི་བརྩི་རྒྱུ་བོ་ལས་ས་ཀ་ད་ཅི་ཟངས་ཁ་གཡག་གི་མིག་གང་ཙམ་འདྲ་ཅི་རྫས་ཡོད་གི་གང་ལྟར་དེ་འདྲ་ཅི་དོ་དེ་ནས་མི་རིགས་ཀྱི་ཐབ་ཀྱི་དུས་སུ་ཐང་ཅི་ཐབ་ཀ་འདྲ་ལས་དེ་རྫས་དེ་འདི་ཅི་ལེགས་པར་བརྩིས་དེ་ནི་ད་མི་རིགས་དེ་འདྲ་སྤོང་ད་གཟོད་གོང་དུ་བཤད་པ་ལྟར་དུ་ད་ཤུག་པ་གཡག་རྔ་འདྲ་བ་བྲག་མདའ་སྒྲོ་འདྲ་རུ་གི་ཡིན་ཟེར་ཆུ་མིག་ཕོ་ཁ་འདྲ་རུ་གི་དེ་ཟུར་དུ་ན་མ་མགོ་མོ་གི་དེ་འདྲ་སྦ་རེ་ཧྲ་ཚ་ཟི་ཕོ་དེ་ནི་ད་མི་རིགས་དེ་འདྲ་ཐབ་ཀྱི་དུས་སུ་ཐང་ཅི་གྲ་སྒྲིག་བརྩིས། ད་མི་རིགས་དེ་འདྲ་ཟུར་དུ་བསྡད་འདི་ནི་ད་གང་ལྟར་འདི་སེང་ལེ་ཚང་ལ་མ་བསྡད་མི་རིགས་དེ་ན་བསྡད་ལེ་རེད་དེ་ཟེར་བ་ལ་རེད། འོ་ཡ་ད་གེ་སར་དུ་ལ་འཁྲུངས་ལེ་རེད་ཨ། དེ་ཡང་སྐུ་རྗེ་རིན་པོ་ཆེ་ཀླུ་ཡུལ་དུ་སྐུ་འཁྲུངས་ཚུལ་ཟེར་ལེ་རེད། ད་གེ་སར་འཇིག་རྟེན་ཁམས་ལ་སྐུ་འཁྲུངས་ཚུལ་དེ་བཤད་ལེ་རེད། ད་མ་མགོ་མོ་གི་ད་ཟི་ང་དུ་ཁོ་པ་གི་ནང་དུ་ན་དེ་ནི་གེ་སར་ཞའོ་དེ་ལས་ད་གང་ལྟར་ཐོག་མ། ད་དེ་ཡང་དེ་ནི་ཏི་མ་ལྷ་ནི་མ་སྔགས་ཟེར་ལེ་དེ་ང་ཚོ་ཁ་ཚོན་གོང་དུ་ངས་ལྷ་ལི་ག་ཚིག་དགུ་དགུ་བཟོ་རྒྱུ་དེ་བཤད་ཡག་བོ་དེ་གི་ནང་དུ་ན་ལྟ་དགོས་ལེ་རེད། དེ་ལྷ་ལི་ག་ཚིག་དགུ་དགུ་ནང་ན་གེ་སར་འཇིག་རྟེན་མི་ཡུལ་ལ་ད་མར་ཡོང་ནི་དེ་ནས་ཡོང་དུ་དེ་ལ་ད་མ་དེ་འཇིག་རྟེན་འོ་ཀླུ་ཡིན་ན་ཡང་ཡོང་དགོས་དེ་ཟེར་གེ་སར་ཁོང་རང་གི་དེ་ཟེར་བ་ལེ་རེད། དེ་ནི་ཨོ་རྒྱན་རིན་པོ་ཆེ་གི་ད་ཆེད་དུ་ན་མ་མགོ་མོ་བཟོ་རྒྱུ་དེ་ཀླུ་ཡིན་ན་ཡང་གདན་འདྲེན་ཞུ་ཟེར་དེ་འདྲ་གི་ད་ལྷ་མོ་ཟིག་ཡིན་ལེ་རེད། དེ་ཡིན་དུ་དེ་ལ་ད་འདི་ར་རྟེན་འབྲེལ་འདྲ་ཡིན་དུ་དེ་ལ་ད་མ་མགོ་མོ་གི་ཁོག་དེ་ན་གེ་སར་མར་དེ་ན་ལྷ་ལི་ག་ཚིག་དགུ་དགུ་གི་ཚོ་གི་སྒོ་ནས་ཏི་མ་ལྷ་ཡི་ཡུལ་ནས་ལྷ་ཆེན་ཚངས་པ་དཀར་པོ་གི་བུ། ད་15་འདྲ་སྐྱེས་གི་ནང་ནས་ཆུང་བ་དེ་ན་ལྷ་བུ་དམ་པར་ཏོག་ག་རྫོགས་ཀྱི་དེ་འཇིག་རྟེན་མི་ཡུལ་ལ་ཕེབས་དེ་ན་མ་མགོ་མོ་གི་མངལ་དུ་ཞུགས་པ་དེ་རེད། དེ་ནི་མ་མགོ་མོ་དེ་འོ་ཀླུ་ཡིན་ན་ཡང་ད་གདན་འདྲེན་ཞུ་ཟེར་དེ་འདྲ་ཟིག་ཡིན་ནི་རེད། དེ་ཡིན་དུ་དེ་ལ་ད་གེ་སར་སྐུ་འཁྲུངས་ཚུལ་འདི་ནས་མར་ཤེས་ལེ་རེད། ད་ཆོས་སྐུ་རྡོ་རྗེ་འཆང་གི་ལུང་བསྟན་ལ་དུས་ནམ་ཞིག་བཀྲ་ཤིས་པའི་ཉི་མ་ལ། ཁྱོད་ཕ་རིགས་སེང་ལ་མ་རིགས་ཀླུ། བུ་རིགས་འོད་གསལ་ལྷ་ནི་སྐྱེས། ཕྲ་མེན་འདུས་པའི་རྩིས་པ་ཞིག་སྐྱེ་བ་མདོ་ཁམས་གླིང་ལ་སྐྱེས། རུ་ནི་སྨུག་པོ་གདོང་ལས་སྐྱེས། མིང་ལ་གེ་སར་རྒྱལ་པོ་གྲགས། ལོ་རྒྱུས་ལོ་ངོ་མ་ལེན་པ། ཆོ་འཕྲུལ་སྒོ་ངའི་སྦུབས་ལ་སྦས། ལོ་རྒྱུས་ལོ་ངོ་ལེན་པ་དང་། ཆོ་འཕྲུལ་སྟོང་སང་ཀན་ལ་ཁྱབ། སྨན་ཡང་ཤེས་ཀྱི་གཏེར་སྒོ་དེ། མགྱོགས་པའི་འབྲས་ཀྱི་སྣང་ལས་ཡང་ཞེས་གསུངས་པ་ལྟར། ད་ཟེར་ལེ་རེད། ད་འདི་སྤྱིར་བཏང་གི་དོན་དུ་འདི་རྡོ་རྗེ་འཆང་གི་དོན་དག་ལུང་བསྟན་བཟོ་ལེ་རེད། རྡོ་རྗེ་འཆང་ཚོ་དེ་ང་ཚོ་གསང་སྔགས་ཀྱི་དོན་དག་ལྷ་ཟིག་རེད་དོ་ལེ་རེད། དེ་བ་གི་དོན་དག་ལུང་བསྟན་ཟིག་གི་ནང་དུ་ན་ཆི་ཟེར་བ་ལེ་རེད་ཟེར་ན། ད་དུས་ནམ་ཞིག་བཀྲ་ཤིས་པའི་ཉི་མ་ཟེར་ལ། ཁྱོད་ཕ་རིགས་སེང་ལ་མ་རིགས་ཀླུ་ཟེར་ལེ་རེད། ད་ང་ཚོ་ཡབ་སེང་ལེ་ཚོ་གི་དེ་གང་ད་ཕ་གི་རེད། སེང་གེ་ལྟ་བུ་ཟེར་དང་མ་ཀླུ་གི་རེད་དང་བུ་འོད་གསལ་ལྷ་ནི་སྐྱེས་པ་ད་གེ་སར་རེད། ད་འདྲ་ཟེར་ལ། ཕྲ་མེན་འདུས་པའི་རྩིས་པ་ཞིག་ཟེར་ལེ་རེད། ད་ཕྲ་མེན་མ་ཚོ་གི་སྤྱིར་བཏང་གི་ང་ཚོ་ཕྲ་མེན་གི་རེད་ཚོ་གི་དེ་འདྲེ་གི་རེད་གི་འོ་ལེ་རེད། ཕྲ་མེན་གི་རེད་འདི་ལ། དེ་ནས་ཕྲ་མེན་གི་རེད་འདི་ལ་ཁྱེད་ཚོ་རུ་ད་གང་ལྟར་མཐུ་རྫུ་འཕྲུལ་ལ་མངའ་བརྙེས་པ་དང་འདྲ་འདྲ་མི་འདྲ་གི་འགི། དེ་ནས་ལ་ལ་གི་ད་ང་ཚོ་ཕྲ་མེན་མ་ཚོ་གི་དེ་ཡོངས་རྫོགས་པ་གི་འདྲེ་དེ་ཨེ་ཡིན་ད་དེ་སོང་འདི་གི་འོ་ལེ་རེད། ད་ཕྲ་མེན་དེ་གང་ལྟར་དེ་ང་ཚོ་འདྲེ་ཡིན་དགོས་ལ་ངེས་པ་མེད་ལེ་རེད། གེ་སར་ཚོ་གི་འདི་གི་ད་གང་ལྟར་དེ་འདི་ཕྲ་མེན་གི་རེད་ཡིན་དང་འདྲ་རྫས་རྒྱག་ས་གི་གང་ལྟར་སྒྲུང་མང་པོ་ཟིག་གི་ནང་ལ་རེད་ཀྱི་འདུག་དེ་འདི་དེ་ལ་ང་ཚོ་གི་སྤྱིར་བཏང་གི་དེ་དུས་རྒྱུན་པ་ང་ཚོ་གི་འདྲེ་སྒྲུང་འདྲ་འདྲ་མི་འདྲ་ངེས་གི་ད་བཤད་འདི་ལ་རེད། བཤད་དུས་དེ་ལ་ང་ཚོ་གི་འདི་སྒང་ཆེ་དང་འདྲ་འགྲོ་འདི་གི་དང་འདྲ་འདྲེ་མོ་གི་རེད་འདྲ་མི་འདྲ་ད་གང་ལྟར་བོད་གི་ས་ཆ་སྟོད་སྨད་བར་གསུམ་ལ་ད་འདྲེ་ན་འདྲེ་མོ་ཕང་ཞིག་ཅན་ཟེར་ན་འདྲ་མི་འདྲ་བཤད་རྒྱུ་ལེ་རེད། དེ་ནང་གི་ས་ཆ་འབའ་མོ་རྫས་རྒྱག་ས་འདི་ལ་བཤད་འདུག་ཀྱི་དུས་སུ་ཐང་ཅིག་གི་ཕྲ་མེན་མ་ཅུང་ཅུང་ཡན་ཟེར་བ་ལེ་རེད། དེ་ནང་གི་ད་འདྲེ་མོ་གི་རེད་ཕྲ་མེན་མ་མང་པོ་ཞིག་ཡོད་ལེ་རེད། དུར་ཁྲོད་ཀྱི་ནང་དུ་ན་ད་མཚན་མོ་གནས་སྐབས་ན་མར་སྨྱོ་རོ་ཅུང་ཅུང་ཟ་འགྲོ་འདུག་གི་དུད་འགྲོ་གི་ད་བུད་མེད་ཀྱི་རེད་དུས་སུ་ཐང་ཅིག་ལ་ཕྲ་མེན་མ་ཚོ་དེ་འདྲ་ཅིག་ཤེས་བ་ལེ་རེད། ད་དེ་སྐད་རེད། དེ་ནས་ཚོ་གཉིས་ནས་བཤད་ན་ད་ང་ཚོ་དཔལ་ལྡན་དམག་ཟོར་རྒྱལ་མོ་ཚོ་ད་ང་ཚོ་སྲུང་མ་ཟོར་གྱི་འདི་ཡང་དེ་འདྲ་ཕྲ་མེན་མ་རེད་ཟོར་གྱི་དེ་ཡང་ཡིན་ཟེར་དེར་ཟེར་བ་ལེ་རེད། དེ་ནས་གེ་སར་ཡིན་ན་ག་ད་འདི་ན་ཕྲ་མེན་འདུས་པའི་རྩིས་པ་ཞིག་ཟེར་ད་གང་ལྟར་དེ་འདྲ་ཕྲ་མེན་མ་གི་རེད་དེ་འདྲ་ཤེས་བ་ལེ་རེད་གེ་སར་གོ་ན་ཡ། སྐྱེ་བ་མདོ་ཁམས་གླིང་ལ་སྐྱེས། ད་རྡོ་རྗེ་འཆང་རུ་ནི་སྨུག་པོ་གདོང་ལས་སྐྱེས་ཟེར་ལེ་རེད། ད་ཡ་རུ་ཁྲ་ད་ཟེར་དེ་གདོང་ར་ཁྲ་རྒད་པོ་ཚོ་གི་དེ་དེ་ནི་སྨུག་པོ་གདོང་ལས་སྐྱེས་པ་དེ་ཡིན་ཟེར་དེ་སྨུག་པོ་གདོང་ཚོ་གི་དེ་ང་ཚོ་བོད་ཀྱི་དེ་ན་རུ་ཁང་དེ་འདྲ་རུས་དེ་འདྲ་ད་སྔན་ཆད་དེ་ན་རུས་རྒྱུད་དེ་འདྲ་ཟེར་གི་ནང་ལ་སྨུག་པོ་གདོང་གི་རེད་ཟེར་བ་ལེ་རེད། དེ་ནས་གེ་སར་གི་ད་ཡར་ཡར་ཕ་ཡར་ཡར་བརྩི་འགྲོ་དུས་དེ་ལ་ད་ང་ཚོ་གི་སྨུག་པོ་གདོང་ལས་སྐྱེས་པ་དེ་འདྲ་ཟེར་ཡིན་ལེ་རེད། ར་ཁྲ་རྒད་པོ་ཚོ་གི་དེ་གི་རྒྱུད་པ་ཡིན་དེ་ལ་ད་ཟེར་དེ་འདྲ་ཟེར་རེད། གདོང་ལས་སྐྱེས། མིང་ལ་གེ་སར་རྒྱལ་པོ་གྲགས། ལོ་རྒྱུས་ལོ་ངོ་མ་ལེན་པ། ཆོ་འཕྲུལ་སྒོ་ངའི་སྦུབས་ལ་སྦས་ཟེར་ལེ་རེད། ད་འདི་ཧ་ཅང་གནད་ཆེ། འདི་ང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ངོ་ན་རྣམ་ཐར་གི་ནང་དུ་ན་ད་དེ་འདྲ་གི་དེ་འདི་ང་ཚོ་རྫོགས་པ་ཆེན་པོ་ལ་ཡང་བསྟོད་པ་བཙན་འདི་དེ་ལ་ད་རྩྭ་ཆ་ཆང་གི་སྒོ་ང་གི་ནང་ལ་གནས་པར་ལྟ་དུ་རྫོགས་ཆེན་གི་ཉམས་ལེན་པ་ནང་དེ་འདྲ་ཤེས་བ་ལེ་རེད། ད་དེ་ནང་བཞིན་དུ་རྫོགས་གི་ར་གེ་སར་རྫོགས་ཀྱི་དེ་གི་ད་ལོ་རྒྱུས་མ་ལེན་པ་སྐབས་སུ་རྩྭ་ཆ་ཆང་གི་སྒོ་ང་དེ་མར་ད་དེ་རྩྭ་ཤིང་གི་ནང་ལ་གནས་པར་ལྟ་དུ་དེ་སྒོ་ང་གི་ནང་ལ་གནས་པར་ལྟ་དུ་རེད། ད་དེ་འདྲ་ཞིག་ཡོད་ལེ་རེད། ད་འདི་དེ་ནི་ངོ་མཚར་ཅན་གྱི་ད་དཔེ་ཟིག་ཡོད་ལེ་རེད། རྩྭ་ཆ་ཆུང་ཆུང་གི་སྒོ་ང་རྫོགས་ཀྱི་དེ་སྤྱིར་བཏང་གི་རྩྭ་ལ་རྩ་བ་ཉིད་ནས་འདྲ་ལེ་མ་རེད། མི་འདྲ་ལེ་རྒྱུ་མཚན་ཆི་རེད་ཟེར་ན་སྤྱིར་བཏང་གི་རྩྭ་ཟིག་ཡིན་ན་དེ་སྒོ་ང་དེ་ཚེ་པགས་པ་རེད་ཚོགས་དེ་དེ་ནི་རྩྭ་དེ་དེ་མ་ཐག་ཏུ་ཕུ་མི་ཐུབ་རེད་བ་ཡ། སྒོ་ང་ཚེ་སྒོ་ང་ཤི་རེད་ཚོགས་ན་གི་ད་དུ་གི་ཡག་ཆེ་ཀྱི་ཡ་ད་དེ་ཟླ་བ་ཡ་ཟིག་ཚང་དེ་ནི་ང་བའི་ཕུ་ཐུབ་ཀྱི་རྩྭ་དེ་མི་ཟིག་ན་དེ་འདྲ་ཟིག་ཡིན་ལེ་རེད། རྩྭ་ཆ་ཆུང་ཆུང་རྫོགས་ཀྱི་དེ་འདྲ་འདྲ་ལེ་མ་རེད། ཨ་ན་ཆི་རེད་ཟེར་ན། ད་དེ་རྩྭ་ཆ་ཆུང་ཆུང་གི་སྒོ་ང་དེ་རྩྭ་ཕྲུག་དེ་རྫོགས་གི་ར། སྒོ་ང་གི་ནང་ནས་རྩྭ་ཕྲུག་རྒྱས་འགྲོ་ལེ་རེད། ནང་ཉེས་པ་ཟེར་ལ་སྒོ་ང་དེ་ཚེ་ཁ་ག་ནས་བཟུང་སྟེ་ད་ནི་ནམ་མཁའ་ལ་འཕུར་འགྲོ་ལེ་རེད། འོ་ད་དེའི་ནང་བཞིན་དུ་གེ་སར་རྫོགས་ཀྱི་དེ་ག་གང་ལྟར་ལོ་རྒྱུས་ལོ་ངོ་དེ་ལེན་ཚར་ནས་བཟུང་སྟེ་ད་ནི་རྩྭ་ཕྲུག་ལུས་ལ་འཛོམས་ཏེ་ནི་ད་འཇིག་རྟེན་གྱི་ཐོག་ཐོ་བ་སྲིན་པོ་རྩེ་མོ་ནས། མ་ན་ར་དམྱལ་བ་ཡན་གྱི་སྟོང་སང་གི་འཇིག་རྟེན་གྱི་ཁམས་ཐམས་ཅད་ད་ཁ་ལོ་བསྒྱུར་འགྲོ་དེ་འདྲ་གི་མྱི་ཟིག་ད་རྩྭ་ཆ་ཆུང་གི་སྒོ་ང་གི་ནང་ན་རྩྭ་ཆུང་གནས་པ་ད་དེ་ལྟ་བུ་ཟིག་དེ་འདྲ་ཡོད་ཟེར་དེ་ནི་ད་དེ་རྡོ་རྗེ་འཆང་གི་ལུང་བསྟན་གི་ནང་དུ་ལ་ད་གེ་སར་དེ་འདྲ་ལུང་བསྟན་དེ་འདྲ་བརྩི་བ་ལེ་རེད། སྦུབས་ལ་སྦས། ལོ་རྒྱུས་ལོ་ངོ་ལེན་པ་དང་ཆོ་འཕྲུལ་སྟོང་སང་ཁང་ལ་ཁྱབ་ཟེར། ད་ལོ་རྒྱུས་ཡར་མར་ལེན་ཚར་དུས་དེ་ལ་ད་ཆང་གི་སྒྲོ་དེ་གི་སྟོང་སང་གི་འཇིག་རྟེན་ཁམས་ཐམས་ཅད་ལ་ཁྱབ་དེ་ནི་ད་དེ་ཚོ་ལེ་རེད། ད་ན་སྟོང་སང་གི་འཇིག་རྟེན་གྱི་ཁམས་ཚོ་དེ་ཆུང་ཆུང་རྩ་བ་ཉིད་ནས་མ་རེད། སྟོང་སང་གཙོ་འདི་དེ་ལ་ད་ང་ཚོ་ས་གོ་ལ་འདི་ལྟ་བུ་བྱེ་བ་ཕྲག་བརྒྱ་བ་ལེ་རེད། སྟོང་སང་སྐྱེ་གི་ནང་དུ་ལ་ད་ཤིན་ཏུ་ནས་ཀྱང་འཇིག་རྟེན་རྒྱ་ཆེན་པོ་ཚོ་འདི་ལེ་རེད་ཨ། འོ་ཡ། ད་གེ་སར་ལོ་བརྒྱད། ད་གང་ལྟར་དེ་ལན་ཚོ་ད་སྟོང་གསུམ་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ད་ཆང་གི་དེ་ནི་རྫ་ཆ་ཆང་གི་སྒྲོག་གི་ཁྱབ་པ་ད་ཁྱབ་འོང་དེ་ཟེར་བ་ལེ་རེད། ད་དེ་ཡིན་ན་ང་ཚོ་ཤེས་ད་ནས་ཀྱང་ད་གང་ལྟར་ཁྱེད་ཚོ་གི་རེ་དོན་དག་ཆེན་པོ་ཤེས་འདི་ལ་རེད། འོ་ཡ། ད་སྟོང་གསུམ་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་རྫོགས་དེ་དེ་ལ་འཛམ་གླིང་དེ་ནི་ས་གོ་ལ་འདི་བྱེ་བ་ཕྲག་བརྒྱ་དང་པོ་བ་ལེ་རེད། སྟོང་གསུམ་སྟོང་ཆེན་པོ་འཇིག་རྟེན་ཁམས་ཅིག་གི་ནང་དུ་ན་ད་དེ་འདྲ་རྒྱ་ཆེན་པོ་ཤེས་འདི་ལ་རེད། དེ་རེད། ང་ག་ན་ཆགས། རྨ་ཡང་ཤེལ་གྱི་གཏེར་ཁ་དེ་མགྱོགས་པོ་འགྲོ་གི་གནང་ལ་ལེན་ཟེར་ལེ་རེད། ད་འདི་རྨ་ཤེལ་བྲག་རྫོང་གི་གེ་སར་གི་སྒྲུང་བཟོ་ལེ་རེད། དེ་གང་ལྟར་ངས་འདི་ང་ཚོ་གི་གང་ལྟར་ཤེས་ལེ་ནས་ཆ་བཞིན་ཡོད། རྨ་ཤེལ་བྲག་རྫོང་གི་དེ་ངས་ངེས་པར་དུ་ཤེས་དགོས་ཀྱི་ཟེར་འདི་དེ་རྒྱུ་མཚན་ཅི་རེད་ཟེར་ན། ད་འདི་གེ་སར་སྒྲུང་གི་ནང་དུ་རྨ་ཤེལ་བྲག་རྫོང་ད་ང་ཚོ་གི་དེ་འདི་གེ་སར་སྒྲུང་བཟོ་ལེ་རེད། ད་དེ་ཤ་དེ་ནས་ཀྱང་གླིང་སྒྲུང་ལ་འབྲེལ་བ་ཆེན་པོ་རེད། གླིང་སྒྲུང་གཞན་པ་དེ་ཚོ་ཐམས་ཅད་ལྟ་ན་རྨ་ཤེལ་བྲག་དེ་ངེས་པར་དུ་ལྟ་དགོས་ཀྱི་དེ་འདྲ་གི་སྒྲུང་ཟིག་རེད་འདོད་ལེ་རེད། ད་དེ་གི་ནང་དུ་ང་ཚོ་དུས་རྒྱུན་པ་གླིང་གི་དཔའ་ཐུལ་ནང་གི་དེ་འདི་ཁྲ་མོ་ཁོ་སང་ཟེར་འདྲ། ད་འདི་མདའ་འགྲོ་མཚོན་ཆ་མང་པོ་དེ་ནི་རྨ་ཤེལ་བྲག་གི་སྐབས་སུ་གེ་སར་གི་དེ་འདི་གཏེར་ལོང་དེ་འདྲ་ཟིག་རེད་འདོད་ལེ་རེད། དེའི་ཕྱིར་ན་ང་ཚོ་རྨ་ཤེལ་བྲག་གི་སྒྲུང་དེ་ངེས་པར་དུ་ལྟ་དགོས་ཀྱི་དེ་འདྲ་ཟིག་རེད། དེ་འདི་དེ་ལ་ད་གེ་སར་གི་དེ་ནི་ལོ་བརྒྱད་གི་དེ་ནི་རྨ་ཤེལ་བྲག་གི་གཏེར་སྒོ་ཕྱེ་འོང་ཟིག་དེ་ཟེར་ལེ་རེད། ཞེས་གསུངས་པར་ལྟར་ཉིན་ཞིག་སྐར་མ་རྒྱལ་ལ་བབས་པའི་ཚེ། དྲིན་ཆེན་ཨ་མ་འགོག་མོ་ལ་སྐྱུ་བོ་བདེ་ཆེན་ཕོ་བྲང་ནས་ཕུ་བོ་དུང་ཁྱུང་དཀར་པོ་འཁྲུངས་ཟེར་ལེ་རེད། ད་ཨ་མ་འགོག་མོ་ལ་དེ་འདི་བུ་གཅིག་ཚེ་ལས་མ་རེད། བུ་མང་པོ་འཁྲུངས་ལེ་རེད་དེ་ཟེར་ལེ་རེད། ད་སྲུ་མོ་ཐ་ལེ་བ་དཀར་ཚོ་གི་བུ་མོ་ཟེར་ག་འཁྲུངས་ཀྱི་དེ་འདྲ་ཟིག་ཡིན་ལེ་རེད། ད་མ་འགོག་མོ་གི་ཉི་མ་ཙེ་ལ་ད་ཁྱེད་གནམ་ལ་སྐར་མ་བཟང་ས་ལ་དུས་ཚོད་བཟང་བར་ལ་ལ་ཉིན་བཟང་བ་གི་དེ་ནི་བཟང་བཟང་ཚང་བ་གི་རྟེན་འབྲེལ་འབྲས་བུ་གི་དེ་འདྲ་དུས་ཚོད་ཟིག་གི་སྟེང་དེ་ན། ད་མ་འགོག་མོ་གི་དེ་ནི་སྤྱི་གཙུག་གི་ཡོ་ར་སྟེང་དེ་ནི་སྐྱུ་བོ་བདེ་ཆེན་ཕོ་བྲང་གི་ད་ལྟ་སྐྱུ་བོ་གི་རྩ་བོ་དེ་ནི་ཡར། ད་གེ་སར་གི་ཕུ་བོ་དུང་ཁྱུང་དཀར་པོ་རྫོགས་ཀྱི་དེ་འཁྲུངས་ལེ་རེད། ཕུ་བོ་དུང་ཁྱུང་དཀར་པོ་རྫོགས་ཀྱི་དེ་གེ་སར་གི་ཤ་ཉེ་ཆེ་ཡ་ཡིན་ལེ་རེད། ད་ང་ཚོ་ཁ་སྐད་རྒྱག་ན་རྫོགས་གི་ར། ང་ཚོ་དུས་རྒྱུན་པ་ཕུ་བོ་དུང་ཁྱུང་དཀར་པོ་རྫོགས་འདུག་ཕུ་བོ་རྫོགས་དེ་ཆི་རྫོགས་ལེ་རེད་ཟེར་ན། ད་ང་ཚོ་དུས་རྒྱུན་པ་ཤེས་ན་ཅེ་ཁི་འདྲ་འདྲ་གང་ཡིན་ན་ཁྱེད་ཚོ་ཤ་ཉེ་འདྲ་རྫོགས་རེད་རེད་བ་ཡ། ད་ཤ་ཉེ་ཆེ་ཡ་དེ། གེ་སར་གི་ཤ་ཉེ་ཆེ་ཡ་དེ་ལ་ཕུ་བོ་དུང་ཁྱུང་དཀར་པོ་རྫོགས་ལེ་རེད། དེ་མ་འགོག་མོ་གི་སྤྱི་གཙུག་ནས་ཡར་འཁྲུངས་དེ་ནི་དེ་རེད་ལེ་རེད། དེ་ཡར་ལྷ་ཡུལ་ལ་འཕུར་སོང་ལེ་རེད། ད་གང་ལྟར། ཕུ་བོ་དུང་ཁྱུང་དཀར་པོ་དེ་ལྷ་དམག་བྱེ་བ་འབུམ་གྱིས་བསྐོར་ནས་གོང་མ་ལྷ་ཡུལ་ལ་ཕེབས་སོང་ལེ་རེད། ཡ་ཕུ་བོ་དུང་ཁྱུང་དཀར་པོ་དེ་འདྲ་ཟེར། དེ་ནས་དུས་རྒྱུན་པ་ང་ཚོ་གླིང་སྒྲུང་འོང་འདྲ་ནང་ལ་ཤེས་འདི་དེ་ལ་གེ་སར་ལ་དེ་འདྲ་ཕུ་བོ་དུང་ཁྱུང་དཀར་པོ་རྫོགས་ཀྱི་དེ་གི་ལྷ་དམག་བྱེ་བ་འབུམ་གྱིས་བསྐོར་དེ་ནི་གེ་སར་གི་ད་གེ་སར་ལུང་བསྟན་བྱེད་ཡ་དེ་བྱེད་ལེ་ཡིན་ཚོ་དེ་འདྲ་གི་དེ་འདྲ་སྒྲུང་བཤད་རྒྱུ་ལེ་རེད། དེ་ཡིན་འདི་དེ་ལ་ད་དེ་ཁྱེད་ཚོ་ནི་རེད་ཚོ་གེ་སར་གི་ཤ་ཉེ་གི་དེ་འདྲ་ལྷ་དམག་བྱེ་བ་འབུམ་ཐམ་པ་སྐྱེལ་བསྐོར་དེ་ནི་ད་གེ་སར་ལུང་བསྟན་བྱེད་ས་དེ་རྫོགས་འདི་ལེ་རེད། ལྷ་དམག་བྱེ་བ་འབུམ་གྱིས་བསྐོར་ནས་གོང་མ་ལྷ་ཡུལ་ལ་ཕེབས་སོང་། སྙིང་ཁ་ཆོས་ཀྱི་ཕོ་བྲང་། ད་ང་ཚོ་སྐྱུ་བོ་བདེ་ཆེན་གྱི་ཕོ་བྲང་སྙིང་ཁ་ཆོས་ཀྱི་ཕོ་བྲང་རྫོགས་ལེ་རེད། ད་འདི་གང་ལྟར་ཕོ་བྲང་གསུམ་ཚོ་དེ་འདྲ་བཤད་རྒྱུ་ལེ་རེད། དེ་ནང་གི་ཕོ་བྲང་བཞི་ལྔ་ཚོ་གང་ལྟར་དེ་འདྲ་འདྲ་མ་འདྲ་བཤད་རྒྱུ་ལེ་རེད། དེ་འདི་དེ་ལ་ད་སྐྱུ་བོ་བདེ་ཆེན་གྱི་འཁོར་ལོ་ནས་ཕུ་བོ་དུང་ཁྱུང་དཀར་པོ་འཁྲུངས་ཏེ་ནམ་མཁའ་ལ་ཕེབས་སོང་ལེ་རེད། མ་འགོག་མོ་གི་ད་དེ་སྤྱི་གཙུག་ཁ་དེ་ནས་བུ་ཙེ་སྐྱེས་ལེ་རེད། དེ་རྫོགས་འདི་ལེ་རེད་གོ། དེ་ལྷ་ཡུལ་ལ་འཕུར་སོང་ལེ་རེད། དེ་ནས་སྙིང་ཁ་ནས་མར་བུ་སྐྱེས་ཙེ་སྐྱེས་ལེ་རེད། དེ་ཟེར་ལ་སྙིང་ཁ་ཆོས་ཀྱི་ཕོ་བྲང་ནས་ནུ་བོ་ཀླུ་སྒྲུབ་འོད་ཆུང་རྫོགས་ཀྱི་དེ་འཁྲུངས་ལེ་རེད། ད་ནུ་བོ་ཀླུ་སྒྲུབ་འོད་ཆུང་རྫོགས་ཀྱི་དེ་དེ་ནི་ཀླུ་དམག་བྱེ་བ་འབུམ་གྱིས་བསྐོར་དེ་ནི་འོ་ཀླུ་ཡི་གནས་སུ་བརྫངས་སོང་ལེ་རེད། དེ་གེ་སར་གི་དེ་འདྲ་ཤ་ཉེ་ཆུང་བ་ལྟ་བུ་བརྩི་ལེ་རེད། ད་གང་ལྟར་དེ་ཚོ་གི་ར། ད་དེ་འདྲ་བརྩི་ལེ་རེད། དེ་ནས་ལྟེ་བ་སྤྲུལ་བའི་འཁོར་ལོ་རྫོགས་ལེ་རེད། ད་ལྟེ་བ་སྤྲུལ་བའི་འཁོར་ལོ་རྫོགས་ཀྱི་དེ་གང་ལྟར་འདི་ལྟེ་བ་གི་ཐུག་དེ་ར་ད་ང་ཚོ་ལྟེ་བ་བརྒྱད་དེ་ན་དེ་ནས་རྫོགས་འདི་ལེ་རེད། ད་ལྟེ་བ་སྤྲུལ་བའི་འཁོར་ལོ་རྫོགས་ཀྱི་དེ་ཡོང་དེ་ན་ད་ང་ཚོ་གི་དེ་ན་སྐྱུ་བོ་བདེ་ཆེན་འཁོར་ལོ། སྙིང་ཁ་ཆོས་ཀྱི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། ལྟེ་བ་སྤྲུལ་བའི་འཁོར་ལོ་རྫོགས། འུ་ཚོ་ཐམས་ཅད་རེ་རེའི་ཁ་ལ་ད་ང་ཚོ་གསང་སྔགས་ཀྱི་ལུགས་ལྟར་བྱས་ནས་འགྲེལ་བ་རྒྱག་རྒྱུ་ལེ་རེད། ད་གང་ལྟར་དེ་ན་གེ་སར་གི་སྒྲུང་གི་ནང་ནས་དེ་ཚོ་གསང་སྔགས་ཀྱི་ལུགས་ལྟར་ནས་འགྲེལ་བ་ཤེས་རེ་རྒྱག་མ་རྒྱག་ཁྱད་མང་གི། གང་ལྟར་དེ་རེད། ལྟེ་བ་སྤྲུལ་བའི་འཁོར་ལོ་ནས་སྲས་ལྕམ་ཐ་ལེ་འོད་མའི་འཁྲུངས་ཟེར། ད་སྲས་ལྕམ་ཐ་ལེ་འོད་དཀར་རྫོགས་ཀྱི་དེ་རྫོགས་འདི་ལེ་རེད། དེ་གེ་སར་གི་སྲུ་མོ་རེད། དེ་ང་ཚོ་འདི་སྲས་ལྕམ་ཐ་ལེ་འོད་དཀར་རྫོགས་ཀྱི་དེ་གི་ལུང་བསྟན་ད་ང་ཚོ་ག་ཚོད་འདི་གྲི་གུ་རྫོང་གི་ནང་ནས་བཤད་དེ་ལེ་ན། གྲི་གུ་རྫོང་གི་ནང་དེ་ནས་ད་འདི་ཐོད་རྒལ་རྒྱལ་པོ་རྫོགས་ཀྱི་དེ་དེ་ནས་གེ་སར་གི་རྩ་བ་ཉིད་ནས་དང་ལ་བཏགས་མ་ཐུབ་དེ་རེད། དེ་དེ་ལ་སྲས་ལྕམ་ཐ་ལེ་འོད་དཀར་རྫོགས་ཀྱི་དེ་ད་ལྷ་དམག་འདི་མཁའ་འགྲོ་མ་བྱེ་བ་འབུམ་གྱིས་བསྐོར་དེ་ནས་འདི་ཙ་རུ་གི་ད་འདི་མཁའ་འགྲོ་མ་འདི་རུ་གི་དུར་ཁྲོད་དང་འདྲ་གྲོང་ཟེར་གི་ནང་དུ་ཚོགས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་དེ་ནས་སྲས་ལྕམ་ཐ་ལེ་འོད་དཀར་རྫོགས་ཀྱི་དེ་སྒལ་ཐོང་ཁ་ལ་བཤད་དེ་ནས་མར་ཕུད་དེ་ནས་དེ་ནས་དེ་གི་ནང་དེ་ནས་ད་ཤར་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ་དང་ནི་དཀར་མོ་རྡོ་རྗེ་མཁའ་འགྲོ་མ་རྫོགས་ཀྱི་དེ་ཐོད་རྒལ་རྒྱལ་པོ་གི་བཙུན་མོ་ཚེ་མངགས་མཁན་དེ་སྲས་ལྕམ་ཐ་ལེ་འོད་དཀར་རྫོགས་ཀྱི་དེ་ཡང་དེ་ཟེར་བ་ལེ། སྲས་ལྕམ་ཐ་ལེ་འོད་དཀར་རྫོགས་ཀྱི་དེ་གེ་སར་གི་སྲུ་མོ་ཡིན་ནས་ཟེར། ད་འདི་རང་དེ་ཟེར་ཡོང་། འོ་ལྟེ་བ་སྤྲུལ་བའི་འཁོར་ལོ་ནས་སྲས་ལྕམ་ཐ་ལེ་འོད་དཀར་འཁྲུངས་སོ། མཁའ་འགྲོ་བྱེ་བ་འབུམ་གྱིས་བསྐོར་དེ་ནས་མཁའ་འགྲོ་ཚོགས་བརྒྱ་གྲལ་དུ་ཕེབས་ཟེར་ལེ་རེད། ད་འདི་ང་ཚོ་དུས་རྒྱུན་པ་སྲས་ལྕམ་ཐ་ལེ་འོད་དཀར་ཟེར་འདྲ་མ་ནས་ནི་གནམ་སྨན་དཀར་མོ་ཟེར་འདྲ་ཕལ་ཆེར་འུ་ཚོ་ཐམས་ཅད་དོན་དག་གཅིག་པ་རེད་འདུག་ག། ལ་ལ་ཤེས་ན་སྲས་ལྕམ་ཐ་ལེ་འོད་དཀར་རྫོགས་ཀྱི་དེ་ང་ཚོ་ནང་པ་གི་ལྷ་རེད་མང་གི་ཟེར་ལ་ལས་དེ་རྫོགས་འདུག་འདི་ང་ཚོ་ཐེ་ཚོམ་མི་དགོས་ཨ། སྲས་ལྕམ་ཐ་ལེ་འོད་དཀར་རྫོགས་ཀྱི་དེ་ང་ཚོ་བདེན་པ་རེད། ཁྱེད་རྣམ་པ་ཤེས་པར་ད་ལྟ་ང་ཚོ་གི་ད་ལྟ་གཞུང་ཆེན་པོ་དེ་ཚོ་ཐམས་ཅད་ཀྱི་ནང་ལ་སྲས་ལྕམ་ཐ་ལེ་འོད་དཀར་རྫོགས་གང་ལྟར་ཤེས་རེ་སྤྲང་མ་ཁྱེད་ཚོ་གི་རོགས་ད་འདྲ་ང་ཚོ་གསར་མའི་གི་གཞུང་གི་ནང་ལ་ཤེས་ཡོད་ལེ་མ་རེད་དོ། ཡིན་ནའང་ད་སྲས་ལྕམ་ཐ་ལེ་འོད་དཀར་ཟེར་འདྲ་ད་ནི་ང་ཚོ་འདི་ཚོ་ཐམས་ཅད་ཁྱེད་ཚོ་ཨོ་རྒྱན་མཁའ་འགྲོ་ཚོགས་གྲལ་རྫོགས་ཀྱི་དེ་ནས་ཡན་ཟེར་བ་ལེ། དེས་ན་ང་ཚོ་གསང་སྔགས་རྙིང་མ་གི་གཞུང་དེ་ཚོ་ཐམས་ཅད་ཀྱི་ནང་ན་ཕལ་ཆེར་ཤེས་ཡོད་ས་རེད། ཨོ་རྒྱན་མཁའ་འགྲོ་ཚོགས་གྲལ་དེ་ལ་མཁའ་འགྲོ་མ་བྱེ་བ་འབུམ་ལྡན་མང་པོ་གི་དེ་འདྲ་ཡོད་ཟེར་ལེ་རེད། ཨོ་རྒྱན་མཁའ་འགྲོ་ཚོགས་གྲལ་ད་ལྷོ་ནི་འདི་ཟངས་མདོག་དཔལ་རི་གི་ཕོ་བྲང་རྫོགས་འདི་ལ་རེད་གོ། ང་ཚོ་ཨོ་རྒྱན་རིན་པོ་ཆེ་གི་ད་ཞིང་ཁམས་ཟངས་མདོག་དཔལ་རི་རྫོགས་ཀྱི་བ་ར་དེ་ན་ད་འདི་མཁའ་འགྲོ་མ་བྱེ་བ་འབུམ་ལྡན་མང་པོ་བཟོ་བ་ཟེར་ལེ་རེད། དེ་གི་ནང་ན་ཤར་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ་དེ་གི་ནང་དུ་ལ་སྲས་ལྕམ་ཐ་ལེ་འོད་དཀར་རྫོགས་ཀྱི་དེ་འོ་ལེ་རེད་ཨ། དེའི་ཕྱིར་ན་ནང་པ་གི་ལྷ་ཡིན་མིན་གི་བལྟས་ན་རྩ་བ་ཉིད་ནས་སེམས་ཁྲལ་མི་དགོས། ཁྱེད་རྣམ་པ་དེ་འདྲ་ཟེར། དེ་འདི་སྲས་ལྕམ་ཐ་ལེ་འོད་མའི་གྲལ་མཁའ་འགྲོ་མ་བྱེ་བ་འབུམ་གྱིས་བསྐོར་མཁའ་འགྲོ་ཚོགས་གྲལ་གི་གྲལ་ནས་ཕེབས་སོང་། འཇིག་རྟེན་མི་ཡི་གསུང་ལ་ནི་ལྷ་སྲས་འགོང་མོ་ཇོ་རུ་འཁྲུངས་ཟེར་ལེ་རེད། ད་འཇིག་རྟེན་གྱི་སྤྱིར་བཏང་གི་མྱི་སྐྱེས་ས་མ་གི་མ་འདྲ་ཡིན་ན་ད་གང་ལྟར་ང་ཚོ་སྤྱིར་བཏང་གི་དོན་དུ། འཇིག་རྟེན་གྱི་མྱི་ཟིག་ཡིན་ནས་བཟུང་སྟེ་མ་གི་མངལ་ནས་སྐྱེས་དེ་རེད་སོ་རེད་ལ། ད་ད་གཟོད་དེ་སྐྱེས་སྤྱི་གཙུག་ནས་ཡང་སྐྱེས་དེ་ལ་སྐྱེས་སྙིང་ཁ་ནས་སྐྱེས་ཚང་ལ་སྐྱེས་ལྟེ་བ་ནས་སྐྱེས་དེ་ལ་ད་དེ། བུ་གཉིས་དང་བུ་མོ་སྐྱེས་རེད། ད་གང་ལྟར་སྐྱེས་དེ་དང་གེ་སར་གི་འདི་ཕུ་བོ། ད་ཕུ་བོ་དུང་ཁྱུང་དཀར་པོ་བཟོ་རྒྱུ་དེ་རེད། དེ་ནས་དེ་ལྷ་ཡུལ་ལ་ཕེབས་སོང་ནི་རེད། དེ་ནས་གཉིས་པ་དེ་ད་འདི་ནས་སྙིང་ཁ་ཆོས་ཀྱི་འཁོར་ལོ་ནས་ནུ་བོ་ཀླུ་ཆུ་བལ་ཆུང་བཟོ་རྒྱུ་དེ་རེད། དེ་ནས་ལྟེ་བ་ནས་ད་སྲས་ཆུང་ཐིག་ལེ་བལ་དཀར་བཟོ་རྒྱུ་དེ་རེད། ད་ང་ཚོ་སྤྱིར་བཏང་གི་འཇིག་རྟེན་མྱི་སྐྱེས་ས་ནས་མར་དེ་ནས་མ་གི་མངལ་ནས་མར་སུ་སྐྱེས་ལེ་རེད་ཟེར་ན་ད་གེ་སར་སྐྱེས་ལེ་རེད་ཟེར་དེ་བཟོ་འདི་རེད། གེ་སར་དེ་ནས་མ་གི་མངལ་ནས་སྐྱེས་ལེ་རེད་གསུངས། འཇིག་རྟེན་མི་ཡི་གསུང་ལ་ནི་ལྷ་སྲས་འགོང་མོ་ཇོ་རུ་འཁྲུངས་ཟེར། མགོ་ནག་བོད་ཀྱི་འགྲོ་དོན་མཛད་དེ་ཉིད། འབྲི་མནྡ་ར་མ་ལ་བེའུ་འཁྲུངས། ལྷ་གཡག་རྒན་པོ་བདུད་འདུལ། ལུག་རྒན་སེ་མ་ལ་ལུག་འཁྲུངས་ཟེར་ལེ་རེད། ད་འདི། ཨ་ཡ། ད་དེ་རེད་གོ། དེ་འདི་དེ་ལ་ད་གེ་སར་མར་དེ་ནི་མ་གི་གསུང་ལ་ནི་མར་འཁྲུངས་འདི་དེ་ལ། ད་རྟགས་རྟེན་འབྲེལ་འདྲ་མི་འདྲ་ཆི་བོ་ལེ་རེད་ཟེར་ན། ད་མ་འགོང་མོ་ལ་དེ་ནི་འབྲི་རྒན་སེ་མ་བཟོ་རྒྱུ་དེ་ལ་དེ་ནི་འདི་བེའུ་སི་འཁྲུངས་སྐྱེས་ལེ་རེད། བེའུ་ད་འདི་འབྲི་ལ་བུ་ལ་ཁྲིད་བཟོ་གི་རེད། ད་ང་ཚོ་གི་དེ་འབྲི་རྒན་སེ་མ་ལ་བེའུ་ཁྲིད། འབྲི་རྒན་སེ་མ་ལ་མ་རེད་གོ། འབྲི་མནྡ་ར་མ་ལ་བེའུ་སི་འཁྲུངས། དེ་ནས་ལྷ་གཡག་རྒན་པོ་བདུད་འདུལ་ལུག་རྒན་སེ་མ་ལ་ལུག་སི་འཁྲུངས། དེ་ནས། འདི་རེད་གོ། འདི་ད་གེ་སར་དེ་ནས་མ་འགོང་མོ་གི་དེ་ནས་མངལ་ནས་མར་སྐྱེས་འདི་དེ་ལ་དབུ་ནག་བོད་ཀྱི་འགྲོ་དོན་མཛད་ལེ་རེད། དེ་ནས་དེ་གཉིས་གཉིས་པོ་འབྲི་མནྡ་ར་མ་ལ་བེའུ་སི་འཁྲུངས་རྒྱུ་དེ་ལྷ་གཡག་རྒན་པོ་བདུད་འདུལ་བཟོ་རྒྱུ་དེ་འཁྲུངས་ལེ་རེད། དེ་ཟེར་ལེ་རེད། ད་དེ་ཡོད་ལེ་རེད། སྤྱིར་བཏང་གི་དེ་ནི་སྟོན་པ་ཤཱཀྱ་ཐུབ་པ་བཟོ་རྒྱུ་དེ་འཇིག་རྟེན་ཁམས་ལ་འཁྲུངས་འདི་དེ་ལ། ད་འདི་རེད། འདི་ན་འབྲི་ཐེར་མ་བརྒྱ་ལ་བེའུ་བརྒྱ། ལུག་ཡུངས་དཀར་བརྒྱ་ལ་ལི་ཁྲུང་བརྒྱ། རྟ་དེ་ཀ་ཞིག་ཆེ་ལ་རྟེའུ་ད་འདྲ་མི་འདྲ་ཉིད་དེ་དོན་འདྲ་འཇིག་རྟེན་ཁམས་དེ་ལ་ད་འཁྲུངས་ལེ་ཡིན་ཚུལ་དོན་འདྲ་ཟེར་བོ་ལེ་རེད། དོན་འདྲ་ཡོད་ལེ་རེད། དེ་འདི་དེ་ལ་ད་གེ་སར་དེ་ནི་མ་འགོང་མོ་ལ་འཁྲུངས་འདི་དེ་ལ་ད་འབྲི་མནྡ་ར་མ་ལ་དེ་འདི་བེའུ་སི་སྐྱེས་རྒྱུ་དེ་ལྷ་གཡག་རྒན་པོ་བདུད་འདུལ་བཟོ་རྒྱུ་དོན་འདྲ་དེ་འདི་བེའུ་སི་འཁྲུངས་ལེ་རེད། ལུག་རྒན་སེ་མ་ལ་ལུག་སི་འཁྲུངས་རྒྱུ་དེ་གཡུང་རུ་ལུ་ཀ་གཡུང་རུ་ལུ་ལ་དཀར་ཆུང་བཟོ་རྒྱུ་དེ། གཡུང་རུ་ལུ་ལ་དཀར་ཆུང་བཟོ་རྒྱུ་དེ་གེ་སར་མར་འཁྲུངས་རྒྱུ་དེ་ལ་དེ་མ་འགོང་མོ་ལ་ལུག་རྒན་སེ་མ་བཟོ་རྒྱུ་བཟོ་ད་ན་མ་མོ་བཟོ་ལེ་རེད། དེ་ལ་དེ་འདི་ལུག་གཡུང་རུ་ལུ་ལ་དཀར་ཆུང་བཟོ་རྒྱུ་དེ་འཁྲུངས་ལེ་རེད། དེ་ནས་ད་གེ་སར་མར་སྐྱེས་ཉིན་ཉིན་པ་འདི་རྒོད་མ་གྲོང་རུ་རྒོད་མ་གྲོ་ཇོ་མ་བཟོ་ད་འདི་མ་འགོང་མོ་ལ་དེ་འདི་རྒོད་མ་རྟ་རྒོད་མ་བཟོ་ལེ་རེད། དེ་ལ་དེ་འདི་རྟེའུ་འཁྲུངས་ལེ་རེད། དེ་ག་རེ་ཟེར་ན་རྡོ་རྗེ་གཅོད་སྐུ་ཕེབས་པ་དེ་འཁྲུངས་ལེ་རེད། འོ་ཡ། ད་རྡོ་རྗེ་གཅོད་སྐུ་ཕེབས་པ་དེ་ད་གེ་སར་གཉིས་ལོ་མཉམ་རེད་ག་ལེ། དེ་ཤེས་དགོས། རྟ་འདོ་བ་དེ་ད་གེ་སར་གཉིས་ལོ་མཉམ་རེད། ཨ་མི་འགའ་འགའ་བའང་། འདི་ལྷ་གཡག་རྒན་པོ་བདུད་འདུལ་གཅིག་གཡུང་རུ་ལུ་ལ་དཀར་ཆུང་དེ་གཉིས། འདོ་བ་གཅོད་སྐུ་ཕེབས་པ་དེ་གསུམ། འཛམ་གླིང་གེ་སར་རྒྱལ་པོ་དེ་བཞི། ད་དུས་སུ་ཐམས་ཅད་ཡོངས་སུ་རྫོགས་པ་ལོ་མཉམ་ཡིན་ལེ་རེད། ད་དེ་གཉིས་པ་ཡོངས་སུ་རྫོགས་པ་བཀྲ་ཤིས་པའི་གི་ཉིན་མོ་དེ་ལ་སྐྱེས་ནི་རེད། ཕེབས་པ། དེ་ནས་ཆུ་ནག་སྲུང་མ་ལ་ཨུ་ཡོ་འཁྲུངས་ཟེར་ལེ་རེད། ད་མ་འགོང་མོ་ལ་ཆུ་ནག་སྲུང་མ་ཚ་ཁྱི་བཟོ་ལེ་ཟེར་ག་དེ་ལ་དེ་འདི་ཨུ་ཡོ་འཁྲུངས། ལྷ་ཁྱི་དང་པོ་ཐུག་དཀར་བཟོ་རྒྱུ་དེ་རེད། ཨ་ཡ། གཅིག་མ་ལྔ་བུ་10་གླིང་ལ་འཛོམས་ཟེར་ལེ་རེད། ད་གཅིག་མ་ལྔ་བུ་10་ཟེར་ལེ་རེད། ད་གླིང་ལ་འཛོམས། རྟ་ལ་རྟེའུ་འཁྲུངས། རྟེའུ་ལ་བོང་འཛོམས། བོང་ཁ་ལྷ་ཡི་ཚུལ། མ་ལ་བུ་སྐྱེས། བུ་ལ་གཡང་ཆགས། གཡང་འཕེལ་མ་ཤི་བཅུ། སྤྱན་ལས་གཅིག་གི་གང་བ་དེ་དུས་གསུམ་པ་དང་མ་འགོང་མོ་སྤང་གི་ལྷ་སྲས་དེ་འཛམ་གླིང་ཡོངས་ཀྱི་ད་མ་འགོང་མོ་དེ་འདི་སྤང་ལ་ད་གཟོད་ལྷ་སྲས་སྐྱེས་ཏེ་བུ་ཇོ་རུ་བཟོ་རྒྱུ་དེ་འཁྲུངས་དེ་ལས་དེ་ཆི་རེད་ཟེར་ན་འཛམ་གླིང་ཡོངས་ཀྱི་ལྷ་སྐལ་མགོ་ནག་བོད་ཀྱི་སྐྱབས་གནས་རྒྱལ་སྲས་ལྷ་བུ་སྤྲུལ་བ་དེ་ཁྱུང་སྒོང་གི་ནང་ནས་གཤོག་སྒྲོ་རྒྱས་པ་ཁོག་དབྱིབས་ནས་བལྟས་ན་བན་དེ་འདྲ་བ། ཡ་དབྱིབས་ནས་བལྟས་ན་བན་དེ་འདྲ་བ་བན་དེ་ཤཱཀྱ་ཐུབ་པ་འདྲ་བ། གཡས་ནས་བལྟས་ན་བོན་པོ་འདྲ་བ་བོན་པོ་སྟོན་པ་ཤེས་རབ་འདྲ་བ་ཟེར་རེད། ད་གེ་སར་བཟོ་རྒྱུ་དེ་གཟི་བརྗིད་ཆེ་བ་གི་ཆ་ནས་བཤད་འདི་ལ་རེད་ད། མདུན་ནས་བལྟས་ན་བླ་མ་འདྲ་བ་བླ་མ་ཨོ་རྒྱན་པདྨ་འདྲ་བ། རྒྱབ་ནས་བལྟས་ན་ཟོ་དོར་འདྲ་བ་ཟོ་དོར་རྨ་རྒྱལ་སྤང་ར་འདྲ་བ་ཞེས་ཡིག་པ་དེ་ཟོ་དོར་བཟོ་རྒྱུ་དེ་གཞི་བདག་བཟོ་འདི་ལ་རེད་ཨ། ད་གེ་སར་བཟོ་རྒྱུ་དེ་གང་ལྟར་བལྟས་ན་གཡས་ཕྱོགས་ངོས་ནས་མར་བལྟས་ན་ཤཱཀྱ་ཐུབ་པ་འདྲ་བཟོ་ལེ་རེད། གཡོན་ཕྱོགས་ངོས་ནས་བལྟས་ན་བོན་སྟོན་པ་ཤེས་རབ་ལྟ་བུ་བཟོ་ལེ་རེད། མདུན་ནས་ཡར་བལྟས་ན་ཨོ་རྒྱན་རིན་པོ་ཆེ་ལྟ་བུ་བཟོ་ལེ་རེད། རྒྱབ་ནས་མར་བལྟས་ན་རྨ་ཆེན་སྤང་ར་འདྲ་བཟོ་ལེ་རེད། དེ་ཟེར་ལེ་རེད། ད་གཟི་བརྗིད་ཆེ་བའི་ཆ་ནས་ཡིན་འདི་ལ་རེད་མིན། དེ་མིན་རྨ་ཆེན་སྤང་ར་རྒྱབ་ནས་བལྟས་ན་ཁྱེད་འདྲ་བཟོ་ཅི་མི་ཤེས། དེ་གང་ལྟར་ཡག་ཡོད་པ་དེས། འགོང་མོ་གི་དབུ་སྔས་ལ་ཞབས་རྡོ་རྗེ་སྐྱིལ་ཀྲུང་དུ་བཞག་ནས་ད་གེ་སར་མར་འཁྲུངས་མ་ཐག་ཏུ་མ་འགོང་མོ་གི་སྔས་མགོ་གི་སྟེང་དུ་ན་རྡོ་རྗེ་སྐྱིལ་ཀྲུང་ཞིག་བཞག་དེ་ནས་བསྡད་འོང་ཟེར། ད་གང་ལྟར་དེ་ལྟར་ཨ་ཁུ་ཁྲོ་ཐུང་ཚ་ལེ་རེད་ཨ། ཨ་ཁུ་ཁྲོ་ཐུང་ཕར་རྒྱལ་པོ་ཟེར་དུས་ད་མ་འགོང་མོ་ལ་བུ་འདི་འདྲ་སྐྱེས་དེ་དེ་ལ་ད་100%་དེ་ན་རྒྱལ་སྲིད་ཤོར་ལེ་རྒྱལ་སྲིད་ཤོར་ལེ་གི་ཉེན་ཁ་ཡོད་ལེ་རེད། དེ་དེ་ན་ཨ་ཁུ་ཁྲོ་ཐུང་གི་ད་གེ་སར་འཇིག་རྟེན་མི་ཡུལ་ཐང་ད་ཨ་ཁུ་ཁྲོ་ཐུང་ཁ་འོག་ལ་མར་ད་ཁུར་གི་དེ་ན་སྲིད་དེ་100%་ཤོར་ལེ་རེད་ས་ད་སེམས་ཁྲལ་ཆེན་པོ་བཟོ་ལེ་རེད། ཨ་ཁུ་ཁྲོ་ཐུང་ཁུར་ཡིན་ན་ག་གང་ལྟར་ལོ་ཆེན་པོ་རེད། སྲིད་ཤོར་སོང་ན་ག་དྲག་ལེ་རེད། དྲག་ལེ་རེད། ད་ག་ཡིན་ནའང་ད་ཁུར་གི་དེ་ན་བུ་མང་པོ་ཡོད་ལེ་རེད། ཨ་ཁུ་ཁྲོ་ཐུང་བུ་མང་པོ་ཡོད་དེ་དེ་ལ་ད་དེ་བུ་དེ་ཚོ་ཐམས་ཅད་གི་ཁོ་གི་རྒྱལ་ས་ཟིན་དགོས་ལེ་རེད། གླིང་གི་དེ་འདི་རྒྱལ་ས་དེ་བུ་དེ་ཚོ་ཐམས་ཅད་ལག་ལ་བཞག་ཐུབ་དགོས་ལེ་རེད། དེའི་ཕྱིར་ན་ད་ཨ་ཁུ་ཁྲོ་ཐུང་ཚང་ལ་རྟ་དྲང་བཟོ་ལེ་རེད། ང་ཚོ་གི་དེ་རྟ་དེ་ཁུར་འཇོག་རྒྱུ་རེད་བསམ་སྟེ་100%་དེ་ནི་ད་གླིང་གི་དེ་ནི་འདི་རྒྱལ་པོ་ཟིན་གོང་དུ་རྟ་རྒྱུག་གི་དེ་འདི་རྒྱན་ལ་བཞག་རྒྱུ་ན་ཁུར་དེ་ནི་རྟ་དྲང་བཟོ་རྒྱུ་ད་འདི་ད་ ད་སྐད་ཡིག་ར་ད་གང་ལྟར་ངས་གྲངས་དྲན་མ་ཐག་དེ། གང་ལྟར་ཁྲག་འཐུང་རྟ་བཟོ་ལེ་རེད། དེ་རྟ་དེ་ད་འཇིག་རྟེན་ལ་མི་སྲིད་པ་གླིང་གི་དཔའ་རྟུལ་100གི་ནང་ནས་དེ་རྟ་དོ་ཟིག་ཁེར་མ་ཟིག་མེད་ལེ་རེད། དེ་རྟ་དེ་མགྱོགས་རེད་བསམ་ཁུར་གི་དེ་འདྲ་དཔའ་སྙིང་སྟོབས་འོ་ལེ་རེད། འོ་དེ་དེ་ལ་ད་ནི་ད་ཁུར་གི་དེ་ནི་གེ་སར་གི་ད་གང་ལྟར་འདི་གླིང་གི་དཔའ་རྟུལ་100གི་ནང་ནས་རྟ་གི་རྟ་རྒྱག་འདི་ནི་ད་སུ་མགྱོགས་རྟ་དེ་ཅི་བཙལ་གྱི་ན་100%ཟེར་ད་ཁུར་གི་དེ་འདི་རྒྱལ་ཁ་ལེན་གྱི་རེད་བསམ་དེ་ནི་རྟ་རྒྱུག་དེ་རྩེ་དགོས་ལ་རྒྱུ་མཚན་ཡང་ཨ་ཁུ་ཁྲག་འཐུང་གི་བློ་ཐག་ཕ་ཡི་དེ་བཙན་ལེ་རེད། དེའི་ཕྱིར་ན་ཨ་ཁུ་ཁྲག་འཐུང་ལ་སེམས་ཁྲལ་འོ་ལེ་རེད། ད་ཁུར་གི་དེ་ནི་འདི་རྒྱལ་ས་དེ་གེ་སར་ལ་ཤོར་གྱི་རེད་ཟེར། གེ་སར་ད་ཟེར་ཚེ་མ་མགོན་པོ་ལྔ་ནི་མ་སྐྱེས་མ་ཐག་ཏུ་མ་མགོན་མོ་གི་སྔས་མགོ་བསྟན་ཐ་ན་རྡོ་རྗེ་ཅོ་འདྲ་སྐྱེས་བསྡད་གི་དེ་ཟེར་ལེ་རེད། ད་དེ་ངོ་ཚ་ཇེ་ཆེ་ཇེ་ཆེ་རེད་ཨ། མ་མགོན་མོ་གི་སྔས་ལ་ཞབས་རྡོ་རྗེ་སྐྱིལ་ཀྲུང་གི་བཞག་ནས་སྐུ་སྟོད་ས་ཡིན་དེ་ཟེར་ལེ་རེད། ཡང་གཡས་འདྲ་བརྩིས་དེ་ནི་ཕྱག་གཡས་ཆོས་འཆད་དང་གཡོན་མཉམ་བཞག་གི་ཕྱག་རྒྱ་མཛད་ཟེར་ལེ་རེད། ད་ཆོས་འཆད་དང་མཉམ་བཞག་གི་ཕྱག་རྒྱ་མཛད་བཟོ་དུ་གང་ལྟར་གི་ད་ལྟ། འདི་རེད། འདི་མ་ནི་ཆོས་འཆད་དང་མཉམ་བཞག་གི་ཕྱག་རྒྱ་མཛད་དང་། སངས་རྒྱས་སྨོན་ལམ་མ་རེད། ད་གང་ལྟར་དེ་འདི་ལྷ་གི་ནང་དུ་ལ་འོ་རེད། ད་ང་ཚོ་གང་ལྟར་དེ་འདྲས་ཟེར་རེད། ད་དེ་འདྲས་ཟེར་ལེ་རེད། ཕྱག་རྒྱ་མཛད་ནས་དྲིན་ཆེན་ཨ་མ་མགོན་མོ་ལ། དྲིན་ལན་དང་པོ་གི་གླུ་འདི་འདྲ་ཞིག་བླངས་སོ་ཟེར་ལེ་རེད། ཡ་ཁོ་རེད། ད་ཐོག་མར་དེ་ནི་མ་ཡི་མངལ་ནས་མ་སྐྱེས་མ་ཐག་ཏུ་སྐྱེས་ཚར་ལེ་ལེ་ནི་སྔས་མགོ་སྟེང་ལ་ཡང་རྡོ་རྗེ་ཅོ་འདྲ་སྐྱེས་ཏེ་གླུ་ཟིག་བླངས་དེ་ཟེར་ལེ་རེད། དེ་ཟེར་ལེ་རེད། ཨོ་ཡ་ད་མདང་དེར་ཁ་ཚོན་འདྲ་ཡིན་ན་ང་ཚོ་གི་རྩིས་པ་ཁྱེད་ཀྱི་བསམ་བློ་གཏོང་དགོས་ལེ་རེད་ཨ། ཨ་ཡ། མདང་དེར་ཁ་ཚོན་ཡིན་ན་ང་ཚོ་གི་བསམ་བློ་གཏོང་ན་ཆི་དེར་ཆི་ལྟ་བུ་ཟེར་ཟེར་ན། ད་རྩིས་པ་ཨ་ཉོག་ཟིག་ར། ད་རྩིས་པ་ཆུང་ཆུང་ཕྲུ་གུ་ཆུང་ཆུང་ཟིག་མར་སྐྱེས་མ་ཐག་ཏུ་མ་རྒན་གི་སྔས་མགོ་སྟེང་ལ་ཡང་རྡོ་རྗེ་ཅོ་འདྲ་ཟིག་སྐྱེས་དེ་ནི་གླུ་ཟིག་བླངས་པ་དེ་བརྩིས་ན། ཁྱེད་རྣམ་པ་གིས་བརྩིས་ན་དེ་ཆི་འདྲ་འདྲ་བཟོ་ས་གི། བསམ་བློ་གཏོང་ཨ། གེ་སར་ད་དེ་འདྲ་བཟོ་ལེ་ར། ཚིག་སྐྱེས་ཚར་ལེ་ལེ་ནི་མ་གི་སྔས་མགོ་གི་སྟེང་ལ་ཡང་རྡོ་རྗེ་ཅོ་འདྲ་ཟིག་སྐྱེས་ནི་གླུ་ཟིག་བླངས་པ་དེ་བརྩིས་ལེ་རེད། ཨ་ཡ་ད་ངོ་མཚར་ཅན་བཟོ་རྒྱུ་ད་དེ་ལྟ་བུ་ཟིག་ཡིན་ནི་རེད་ཟེར། གེ་སར་བཟོ་རྒྱུ་དེ། གླུ་ཟིག་བླངས་པ་དེ་ཚེ་ལ་ཡིན་སོང་། ད་གླུ་ཆི་བླངས་བླངས་རེད་ཟེར་ན། གླུ་ཨ་ལ་ལ་མོ་ཨ་ལ་ལེན། ཐ་ལ་ལ་མོ་ཐ་ལ་ལེན། ཨ་ལ་གླུ་ཡི་མགོ་རེད། ཐ་ལ་ཚིག་གི་སྐྱེ་མཚམས་རེད་ཟེར་ལེ་རེད། ད་འདི་ལ་དེ་འདི་ང་ཚོ་གི་གླུ་འགྲོ་གི་ནང་ནས་ཨ་ལ་ཐ་ལ་བཟོ་རྒྱུ་འདི་སུ་ཐང་ཆེ་གི། ཨ་ལ་བཟོ་རྒྱུ་དེ་ཆི་བཟོ་ལེ་རེད་ཟེར་ན། གླུ་ཡང་ད་དང་པོ་ཡང་མགོ་ལེན་ཟིན་ར་དེ་རེད་ཟེར་ལེ་རེད། ད་ང་ཚོ་གི་དེ་འདི་ད་མདོ་དེར་ཁ་ཚོན་ཡང་ན་གླུ་ལེན་ཨ་བཟོ་དང་པོ་ཨ་བཟོ་རེད་རེད། དེ་འདི་དེ་ལ་དེ་ནས་ང་ཚོ་གླུ་ཨ་ལ་ཨ་ལ་ཨ་ལ་རེད་བཟོ་འདི་གི་དེ་ཨ་ལ་བཟོ་རྒྱུ་དེ་གླུ་ཡང་མགོ་དེ་འདི་ཡ་ར་ཀི་ཟིག་དེ་རེད་ཟེར་ལེ་རེད། ཐ་ལ་དེ་ཚིག་སྐྱེ་མཚམས་རེད་ཟེར་ལེ་རེད། ད་ཐ་ལ་བཟོ་རྒྱུ་དེ་གང་ལྟར་ང་ཚོ་གླུ་གི་ད་ན་འདི་གླུ་འགྲོ་གི་ནང་ནས་བཟོ་གི་ར། གེ་སར་གི་ད་ལྟ་གླུ་ངག་དེ་ཀའོ་འདི་དེ་ལ་དེ་གི་བར་བར་བ་ལ་ད་ང་ཚོ་སྒྲིག་གི་ལ་ལ་གི་ཐ་ལ་ཐ་ལ་ཐ་ལ་བཟོ་རྒྱག་འདི་འདུག་ཐ་ཧ་ལ་ཧ་རེ་བཟོ་ཐ་ལ་བཟོ་ད་ན་རྒྱག་འདུག་གང་ལྟར་དེ་ཐ་ལ་ཚིག་སྐྱེ་མཚམས་རེད་ཟེར། ཕལ་ཆེར་དེ་འདྲ་ཟེར་བཟོ་འདི་ལ་ཨེ་འདྲ་སོང་། གང་ལྟར་དེ་ལྟ་བུ་ཟེར། དེ་ལ་ལ་གི་དེ་འདི་སྒྲིག་གི་ངན་པ་དེ་ཚོ་ཐང་ཆེ་གི་གླུ་ངག་ཀའོ་འདི་དེ་ལ་དེ་བར་བར་བ་ལ་ཐ་ལ་བཟོ་རྒྱག་འདུག་ད་དེ་འདེམས་ཐ་ལ་དྲན་གྱི་ཚོ་དེ་ཚོ་ཐང་ཆེ་ལ་ཡིན་འདུག་ག་ད་གང་ལྟར་དུད་འགྲོ་གི་བར་བ་ལ་ཐ་ལ་ཐ་ལ་འདྲ་ཚོ་རྒྱག་དེ་རེད། དེ་ཨེ་ཡིན་ན་འདྲ་སོང་། ད་གེ་སར་གི་འདི་ལ་ཐ་ལ་ཚིག་སྐྱེ་མཚམས་དེ་རེད། དེ་ཟེར་ཡོང་གི། ཀྱེ་བླ་མ་ཡི་དམ་དཀོན་མཆོག་གསུམ། ཐུགས་རྗེའི་སྤྱན་གྱིས་བདག་ལ་གཟིགས། སེམས་ཅན་ཐར་པའི་ལམ་སྣ་མཛོད། ཁམས་གསུམ་འཁོར་བ་སྟོངས་པར་ཤོག་ཟེར་ལེ་རེད། ད་གེ་སར་གི་དེ་དུད་འགྲོ་གི་ད་མ་སྐྱེས་མ་ཚར་གྱི་སྒོ་ནས་ཚིག་མཐོན་པོ་དེ་འདྲ་དྲངས་རྫོགས་ཟེར་ག་མདོ་དེར་ཁ་ཚོན་ང་ཚོ་བོད་ཟེར་ནས་བཟུང་སྟེ་ད་ལོ་60་70་ཐམ་ཚར་དུ། ཀྱེ་བླ་མ་ཡི་དམ་དཀོན་མཆོག་གསུམ་རྫོགས་མི་ཤེས་ས་མང་པོ་འོ་ལེ་རེད། ཀྱེ་བླ་མ་ཡི་དམ་དཀོན་མཆོག་གསུམ་ག་ཡེ་རེད་ཟེར་ན་ད་གང་ལྟར་དེ་འདི་རྩིས་པས་མི་ཤེས་ས་འོ་ལེ་རེད། དེ་རེད། དེ་གང་ཡིན་ནའང་གེ་སར་མ་སྐྱེས་མ་ཐག་ཏུ་མ་གི་སྔས་མགོ་དེ་ལ་རྡོ་རྗེ་ཅོ་འདྲ་སྐྱེས་དེ་ནི། ད་ཀྱེ་བླ་མ་ཡི་དམ་དཀོན་མཆོག་གསུམ། ཐུགས་རྗེའི་སྤྱན་གྱིས་བདག་ལ་གཟིགས། སེམས་ཅན་ཐར་པའི་ལམ་སྣ། ཁམས་གསུམ་འཁོར་བ་སྟོངས་པར་ཤོག་དེ་ཟེར་ལེ་རེད། དེ་ཟེར་ལེ་རེད། ད་མདོ་དེར་ཁ་ཚོན་ང་ཚོ་བོད་ཟེར་ཡིན་ན་ག་ད་ཁམས་གསུམ་འཁོར་བ་ཚེ་ཁ་ནང་རྫོགས་འདུག་རེད། ཁམས་གསུམ་འཁོར་བ་ཚེ་ཁྱེད་རྫོགས་ལ་མི་ཤེས་ས་གང་འདུག་ལེ་རེད། ད་དེ་ལྟ་བུ་ཟེར་རེད། དེ་ནས་ཨ་མས་ཚུར་གསོན་དང་ཟེར་ལེ་རེད། ཡ་ཨ་མ་དེ་ལ་ང་ལ་ཚེ་ཉན་ད། སྤྱི་བོ་པདྨའི་གདན་སྟེང་ན། ངོ་བོ་སྣང་བ་མཐའ་ཡས་ལ། རྣམ་པ་གུ་རུ་པདྨ་འབྱུང་། ཕྱག་གཡས་རྡོ་རྗེ་རྩེ་ལྔ་མཛད། གཡོན་པས་བདེ་སྟོང་ཀ་པཱ་ལ། བདུད་རྩིས་བཀང་བ་ཐུགས་ཀར་འཛིན། གྲི་མོ་ཁ་ཊྭཱཾ་ག་ཡིས་བརྒྱན། ཟ་ཟུར་རྩེ་དགུ་རྣམ་འགྱུར་ཏེ། རྒྱལ་པོ་རོལ་པའི་སྟབས་ཀྱིས་བཞུགས། པདྨ་ཉེ་བའི་སྙན་བཞུགས་སོ། དབུ་ལ་པདྨའི་སྙན་བཞུགས་སོ། སྐུ་མཚན་དཔེའི་གཟི་བརྗིད་ལྡན་པ་ལ། གསུང་ཚངས་དབྱངས་ཟབ་ལྡན་ཆོས་སྒྲ་སྒྲོགས། ཐུགས་བདེ་སྟོང་དབྱེར་མེད་ཆོས་ཀྱི་དབྱིངས། བདག་གསོལ་བ་འདེབས་སོ་བྱིན་གྱིས་རློབས་ཟེར་ལེ་རེད། ད་དེ་ཐོག་མར་དེ་ནི་ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས་དེ་ནི་དེ་བཙན་གི། ད་འདི་ངས་མ་ར་ཅིག་བཤད་ན། སྤྱི་བོ་པདྨ་གི་གདན་སྟེང་ལ་ཟེར་ལེ་རེད། ད་མགོ་གི་སྟེང་དེ་ལ་ཡང་མེ་ཏོག་པདྨ་གི་གདན་སྟེང་དེ་ནི་དེ་གི་སྟེང་ན་སངས་རྒྱས་སྣང་བ་མཐའ་ཡས་ཀྱི་ངོ་བོ་ཨོ་རྒྱན་རིན་པོ་ཆེ་བཞུགས་འདུག་ལེ་རེད། དེ་ནས་ཨོ་རྒྱན་རིན་པོ་ཆེ་གི་ཚིག་ཁ་ཅི་འདྲ་བཟོ་ལེ་རེད་ཟེར་ན། ལག་པ་གཡས་པ་ངང་དུ་ན་རྡོ་རྗེ་རྩེ་ལྔ་པ་ཅན་འཛིན་དེ་ནི་གཡོན་པ་ངང་དུ་ན་ད་བདེ་སྟོང་གི་དོན་དུ་ཀ་པཱ་ལ་བཟོ་དུ་གཉིས་ཀྱི་དོན་དུ་ཐོད་པ་བཟུང་འདུག་ལེ་རེད། དེ་བཟོ་འདུག་ལེ་རེད། ད་བདེ་སྟོང་གི་ཀ་པཱ་ལ་བཟོ་དུ་གང་ལྟར་བདེ་སྟོང་བཟོ་དུ་ང་ཚོ་གི་ཡང་དེ་ན་གསང་སྔགས་ཀྱི་ཡང་གི་ནང་ནས་ཤེས་འདུག་ལེ་རེད། ཀ་པཱ་ལ་བཟོ་ཅི་གང་ལྟར་རྒྱ་གར་གི་སྐད་རེད། ད་ཡིན་གྱི་དེ་དུ་གཉིས་ཀྱི་ཐོད་པ་གི་གཉིས་བཟོ་འདུག་བདུད་རྩི་གང་ལྟར་དོན་དུ་ཐུགས་ཀར་འཛིན། བདུད་རྩི་བཟོ་རྒྱུ་འདི་ག་དེ་ནི་ང་ཚོ་གི་བདུད་བཟོ་རྒྱུ་དེ། འཆི་བ་དེ་ལ་བཟོ་འདི་ལེ་རེད། ད་ང་ཚོ་མྱི་ཤི་འགྲོ་རྒྱུ་རེད། སྐྱེ་རྒ་ན་འཆི་བཟོ་མྱི་སུ་ཡིན་ན་ཤི་རྒྱུ་རེད་ལ། དེ་ལ་དེ་འདྲ་ཤི་འདུག་རྒྱུ་དེ་ལ་ཅི་བཟོ་རེད་ཟེར་ན་བདུད་བཟོ་ལེ་རེད། འོ་ཡ། རྩི་བཟོ་རྒྱུ་དེ་ཅི་བཟོ་ལེ་རེད་ཟེར་ན་ཤི་རྒྱུ་མེད་ཟེར་ཚེ་ཟེར་གི་ད་སྨན་ལྟ་བུ་བཟོ་འདི་རེད། རྩི་བཟོ་རྒྱུ་དེ་སྨན་གྱི་གཉེན་རེད། དུས་རྒྱུན་པ་གླ་རྩི་བཟོ་འདི་རྒྱུ་དེ་ག་ང་ཚོ་གི་གླ་གི་རྩི་བཟོ་དེ་བཟོ་འདི་རེད། རྩི་བཟོ་རྒྱུ་དེ་སྨན་གྱི་གཉེན་རེད། བདུད་རྩི་བཟོ་རྒྱུ་དེ་ཅི་རེད་བཟོ་ལ་མདོར་བསྡུས་ན་ཤི་རྒྱུ་མེད་ལེ་ཚེ་ཟེར་གི་སྨན་བཟོ་འདི་ལེ་རེད། རྒྱ་གར་སྐད་དུ་དེ་ནི་ཨ་མི་ཏ་ཞེས་པའི་སྒྲ་ལས་དྲངས་ན་བོད་སྐད་དུ་དེ་ནི་བདུད་རྩི་ཟེར་རྒྱུ་བ་ལེ་རེད། འཆི་བ་མེད་པར་ཚེ་ཟེར་གི་སྨན་བཟོ་རྒྱུ་དེ་རེད། དེ་འདི་དེ་ལ་ད་ཨོ་རྒྱན་རིན་པོ་ཆེ་གི་དེ་ནི་ཐོད་པ་དེ་གི་ནང་དུ་ན་ད་ བདུད་རྩི་གང་བ་དེ་འདྲ་འཛིན་འདུག་རེད། དེ་ཚོ་ལས་རེད། དོན་དག་འཆི་བ་མེད་པ་ཚེ་ཟིག་གི་སྨན་དེ་འདྲ་ད་གང་ལྟར་བཟུང་དུ་ཡོད། དེ་ཚོ་ལས་རེད། དྲི་མ་ཁ་ཊྭཱཾ་ག་ཡི་རྒྱན་ཟེར། ཨོ་རྒྱན་རིན་པོ་ཆེ་གི་ད་ལྟ་དྲི་མ་གི་ནང་དུ་ཁ་ཊྭཱཾ་ག་ཚོ་ད་ཡར་ཅིག་རྩེ་སོང་འདྲ་རེད། དེ་ཚོ་དེ་འདྲ་བཟོ་ཡོད། ད་དེ་ཚོ་འདི་ལས་དེ་འདྲ་འོ་དེ་རེད། ད་ཁྱེད་ན་དེ་འདྲ་རྒྱ་གར་གི་ཆོས་པ་མང་པོ་ཟིག་གི་དེ་ཁ་ཊྭཱཾ་ག་བཟུང་ལེན་གི་དེ་འདྲ་ལུགས་སྲོལ་ཡོད་ལེ་རེད། དེ་ནང་ཨོ་རྒྱན་རིན་པོ་ཆེ་གི་ཁ་ཊྭཱཾ་ག་བཟུང་འདུག་ལེ་རེད། ཟ་བེར་གསུང་གོས་སྣམ་སྦྱར་གསོལ་ཟེར་ལེ་རེད། ད་ཟ་འོག་གི་བེར་བཟོ་རྒྱུ་དེ་འདི་ང་ཚོ་གི་ད་ཕལ་ཆེར་འདི་བཟོ་འདི་ལེ་རེད། ཟ་འོག་གི་བེར་བཟོ་རྒྱུ་འདི་རྒྱལ་སྲིད་གི་གོས། ད་མདོ་དེར་ཁ་ཚོ་ལེ་ན་ཟ་འོག་བཟོ་ཕལ་ཆེར་རྒྱལ་སྲིད་གོན་ཆོག་རེད། ད་ཨོ་རྒྱན་རིན་པོ་ཆེ་གི་ད་ན་རྒྱལ་སྲིད་གི་ད་ཅི་གང་ལྟར་དེ་འདྲ་གི་གོས་ན་བ་ལེ་རེད། རྒྱལ་པོའི་རི་བོ་རྟག་ཅིང་བཞུགས་ཟེར་ལེ་རེད། ད་རྒྱལ་པོ་གི་འདི་མཐོང་ཚད་དེ་བ་ལེ་རེད། ང་ཚོ་རྐང་པ་སྐྱེ་ཡ་ར་དང་འདི་ཅུང་ཟད་ག་ར་ཅུང་ཟད་མ་ར་དེ་འདི་ནག་དེ་ནི་ད་ཅི་རྒྱལ་པོའི་འདི་མཐོང་ཚད་དེ་འདྲ་ཟེར་བཞག་བ་ལེ་རེད། དབུ་ལ་པདྨའི་སྙན་ཞུ་གསོལ། སྐུ་ལ་མཚན་དཔེའི་གཟི་བརྗིད་ལྡན། གསུང་ཚངས་དབྱངས་ས་སྟེང་ཆོས་སྒྲ་སྒྲོག་ཟེར་ལེ་རེད། ད་ཨོ་རྒྱན་རིན་པོ་ཆེ་གི་གསུང་ནི་མ་ར་ཆོས་སྒྲ་རེད། ཐུགས་བདེ་སྟོང་དབྱེར་མེད་ཆོས་ཀྱི་དབྱིངས་ཟེར་ལེ་རེད། བདག་གསོལ་བ་འདེབས་སོ་བྱིན་གྱིས་རློབས། ད་གང་ལྟར་ཨོ་རྒྱན་རིན་པོ་ཆེ་གི་སྟེང་ནས་འགྲེལ་བ་དེ་འདྲ་ཟིག་རྒྱག་ཡོད་དེ། ད་གང་ལྟར་ད་དུང་ཡིན་ན་གོ། འགྲེལ་བ་རྒྱག་གི་ས་མང་པོ་ཡོད། ལྷ་གོང་མའི་ལས་དོན་འགྲུབ་པར་ཤོག། དགྲ་ཧོ་དེ་ཆང་ལ་འབེབས་པར་ཤོག་ཟེར་དེ་ན་ད་གེ་སར་མ་སྐྱེས་མ་ཐག་ཏུ་ཧོ་དེ་ཆང་ལ་ཕར་གྱི་དེ་ཁུར་གི་ལེན་གི་ཡིན་སོ། བོད་སྒམ་པོ་གི་བསྟན་ཆོས་བདེ་བར་ཤོག། ངས་མི་དད་པའི་མིག་གིས་ལྟ་ཤེས་ན། གསོལ་བ་སྙིང་ནས་འདེབས་ནུས་ན། བསླུ་བ་མེད་དོ་དྲིན་ཆེན་མ་ཟེར་ལེ་རེད། ད་ཨ་མ་མཆོག་གིས་དེ་འདྲ་ང་ལ་སྐྱབས་འགྲོ་གསུངས་ཏེ་བརྩིས་ཤེས་ན་དེ་ན་བསླུ་བ་མེད་དེ་བརྩིས་ཟེར། བསིལ་ལྡན་གངས་རི་ལྗོངས་འདི་ན། དང་པོ་དམ་ཆོས་དར་བ་ན། ཤཱཀྱའི་རྒྱལ་པོ་མཐུ་ཆེན་དང་། ཆོས་རྒྱལ་ལྷ་ཡི་གདུང་བརྒྱུད་དང་། མཁན་སློབ་ཆོས་གསུམ་བཀའ་དྲིན་ཅན། གངས་ཅན་བསྟན་པའི་སྒྲོན་མེ་སྦར། ཐུབ་བསྟན་ཉིན་བྱེད་འོད་ཀྱི་ཆ་ཟེར་ཟེར། ད་གེ་སར་དེ་ལོ་རྒྱུས་ཁྲིད་ཁྲིད་ཤེས་དགོས་ཟེར་ཨ། དེ་ནས་ཁྱེད་ཚོ་ལ་རེད་ཟེར་ན་ད་བསིལ་ལྡན་ཁ་བ་ལྗོངས་ཀྱི་བོད་གངས་ཅན་གྱི་ལྗོངས་འདི་ལ་དེ་ནས་ཆོས་སངས་རྒྱས་ཀྱི་བསྟན་པ་དར་བ་འདི་ཐོག་མར་དེ་འདི་ཤཱཀྱ་ཐུབ་པ་གི་བཀའ་དྲིན། དེ་ནས་སྔོན་ཆད་དེ་ནས་ཆོས་རྒྱལ་ད་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་དེ་ཚོ་ཐམས་ཅད་ཀྱི་བཀའ་དྲིན་རེད་དེ་བརྩིས་འོང་། བཤད་སྒྲུབ་བསྟན་པའི་རྒྱལ་མཚན་སྒྲེང་། རྣམ་དཀར་ཆོས་ལ་འདོད་ལྡན་གྲགས། དེ་སྲིད་བསྐལ་རབས་ཐ་མ་ལ། ཤཱཀྱ་ཆོས་དབྱིངས་ཞི་བར་གཤེགས། དཔལ་གྱི་ལྷོ་ནུབ་སུ་ཡོད་པའི། འཛམ་གླིང་བསྟན་འཛིན་སྐྱེས་བུ་རྣམས། ཕལ་ཆེར་ཆོས་དབྱིངས་ངང་དུ་ཞུགས། ནག་ཚོགས་བདུད་སྡེ་དག་ཏུ་ཐལ། བུ་ང་དང་ང་ངོ་མ་ཤེས་ན། སངས་རྒྱས་བསྟན་དང་སེམས་ཅན་དོན། སྐུད་པ་གོང་མ་ལྷག་ནི་རེད། སྐྱེ་ཁམས་སྐྱེ་ས་མདོ་ཁམས་གླིང་ནི་རེད་དེ་བརྩིས་ཟེར། ཡ་ད་ཚིག་ཐུང་པོ་བཤད་ཟེར་གི། ཐུང་པོ་ཅི་བཤད་ཟེར་གི་ཟེར་ན། དེ་ནས་ད་ཆོས་སངས་རྒྱས་ཀྱི་བསྟན་པ་འདི་བོད་ཁ་བ་ཅན་གྱི་ཞིང་ཁམས་འདི་ལ་དར་བསྡད་ནི་དེ་རེད་འདུག། དེ་ལ་ད་སྔོན་ཆད་འདྲ་ཡིན་ན་ཆོས་སངས་རྒྱས་ཀྱི་བསྟན་པའི་རྒྱལ་མཚན་འདྲ་ཤིན་ཏུ་ནས་ཀྱང་ཡག་པོ་ཟིག་རེད་གསུངས་ནི་རེད། ད་མདོ་དེར་སྐབས་སུ་དེ་ནི་བསྐལ་པ་སྙིགས་མའི་མཐའ་རྫོགས་ཀྱི་དེ་ལ་ཐུག་འདུག། དེ་ལ་སྟོན་པ་ཤཱཀྱ་ཐུབ་པ་དེ་སྐུ་མྱ་ངན་ལས་འདས། དེ་ནས་ཨོ་རྒྱན་རིན་པོ་ཆེ་ལྷོ་ནུབ་སྲིན་པོ་ཡུལ་ལ་ཕེབས། བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་འདས། དེ་རེད་དེ། དེ་ལ་ད་ནག་ཚོགས་བདུད་ཀྱི་བསྟན་པ་དར་དེ་ནི་ད་ཕྱོགས་བཞི་གི་བདུད་བཞི་དེ་ནི་ང་ཚོ་གི་ད་འདི་ཧོར་གུར་དཀར་རྒྱལ་པོ། འཇང་ས་ཐོབ་རྒྱལ་པོ། མོན་ཤི་ཁྲི་རྒྱལ་པོ། ད་འདི་དེ་ནི་བདུད་ཀླུ་བཙན་རྒྱལ་པོ་ལ་སོགས་པ་ཕྱོགས་བཞི་གི་བདུད་བཞི་དེ་འདྲ་ཁ་དར་དེ་ནི་དེ་འདྲ་རེད་དེ། དེ་ལ་དེ་ནི་དེའི་སྐབས་སུ་ད་གེ་སར་ཁོང་འཇིག་རྟེན་མི་ཡུལ་དེ་ལ་ཡོང་ལས་ཀྱི་རྒྱུ་མཚན་ཅི་ཡིན་ཟེར་ན། བུ་ང་དང་ང་ངོ་མ་ཤེས་ན། སངས་རྒྱས་བསྟན་དང་སེམས་ཅན་གྱི་དོན་དག་ལ་ད་ཁོ་ཐང་ལས། ད་སྐུད་པ་ཁོ་གོང་མ་ལྷག་ནས་བཀུག་དེ་ནི་གོང་མ་ལྷག་ནས་མར་ཆེད་དུ་དེ་ནི་བདུད་སྡིག་ཅན་དེ་འདུལ་བའི་དོན་དག་ལ་ད་ལྷ་ཐམས་ཅད་ཀྱིས་ཁོ་དེ་ནི་བདུད་སྡིག་ཅན་གྱི་འདུལ་ད་ཆེད་དུ་ཡིན་བརྩིས་དེ་ནི་ད་ཨོ་རྒྱན་པདྨ་གི་ཕོ་ཉ་ཚུལ་གྱི་སྒོ་ནས་འཇིག་རྟེན་ཁམས་ལ་མངགས་སུ་དོན་དག་གཉེར་ཟིན་ཡིན། དེ་ནས་སྐྱེ་ས་ད་མདོ་ཁམས་གླིང་གི་ས་ཆ་དེ་ལ་ཁོ་སྐྱེས་དུ་ཡོད། དེ་ཚོས་ཁྱབ་ས་དེ་རྨ་ཡུལ་རེད་ཟེར་ལེ་རེད། ད་གེ་སར་ཆགས་ས་གང་ལྟར་རྨ་ཡུལ་སྟོད་ཀྱི་ས་ཆ་རྫོགས་ཀྱི་དེ་ན་ཡིན་ནི་རེད། ལུས་གཅེས་འཛིན་ཨ་མ་འགའ་མོ་རེད། ད་རྨ་ཡུལ་སྟོད་ཀྱི་ས་ཆ་དེ་ལ་ཡིན་ལེ་རྒྱུ་མཚན་དེ་ད་ཟེར་དེ་ལྡོང་ར་ཁྲ་རྒད་པོ་རྫོགས་ཀྱི་དེ་གི་དེ་རོ་དེ་ཚེ་ཁོ་འདི་དེ་ལ་དེ་བུ་གསུམ་དེ་ནི་ཆོས་ལ་ཕན་ཆོས་ཕན། དེ་ནས་ང་ཚོ་གི་དེ་བླ་མ་ཕན་རྫོགས་ཀྱི་དེ་བུ་གསུམ་དེ་ད་ཕ་རྒན་གི་རོ་དེ་ཚེ་ཁོ་འདི་དེ་ལ་དེ་ནས་ཨོ་རྒྱན་རིན་པོ་ཆེ་གི་ད་དེ་རྨ་དེ་རྩེ་ལྷ་སྐྱོ་སངས་རྫོགས་ཀྱི་དེ་གི་མདའ་དེ་ན་ས་དེ་བཙན་གྱིས་བརླགས་དེ་ནས་ད་ཤ་ཚུགས་དམར་དེ་ནི་འདི་ཤ་ཚུགས་དེ་དམར་བ། དེ་ནས་ལྷོ་གི་རིན་ཆེན་སྤུངས་པ་ལྟ་བུ། ནུབ་གི་མར་སྐེ་ལམ་མ་ཆད་པ་ད་དེ་ལྟ་བུ་གི་དེ་ནི་ལྷོ་ཕྱོགས་ནས་མར་ཁྱོད་པ་དེ་རྫི་ལེ་ར་གི་གང་ལྟར་དེ་ལྟ་བུ་གི་ས་ཆ་ཕུན་སུམ་ཚོགས་པ་ཟིག་ལ་ཨོ་རྒྱན་རིན་པོ་ཆེ་གིས་བཙན་གྱིས་བརླགས་དེ་བརྩིས་དེ་དེ་ལ་དེ་ནས་བུ་གསུམ་གི་དེ་ཕ་རྒན་གི་རོ་དེ་དེ་ལ་བཞག་དེ་བརྩིས་དེ་དེ་ལ་དེ་ནས་ས་ཆ་དེ་ན་ད་མདོ་ཁམས་གླིང་གི་ས་ཆ་དེ་ཆགས་ལེ་ཡིན་དེ་རྫི་ལེ་ར། དེ་ཡིན་དེ་དེ་ལ་ད་གེ་སར་འཁྲུངས་ས་ཡང་དེ་ནི་རྨ་སྨད་གླིང་གི་ས་ཆ་ད་རྨ་དེ་རྩེ་ལྷ་སྐྱོ་སངས་ས་དེ་ནི་ས་དང་ནི་དེ་ནི་གནམ་ས་ཡོངས་སུ་རྫོགས་པ་ཕུན་སུམ་ཚོགས་པ་རེད། དེ་ཟེར་དེ་ས་ཆ་དེ་ན་གེ་སར་འཁྲུངས་ལེ་དེ་འདྲ་ཟིག་ཡིན་ལེ་རེད། དེ་ཡིན་དེ་དེ་ལ་ལུས་གཅེས་འཛིན་ཨ་མ་འགའ་མོ་རེད། ལྷ་སྲས་ཇོ་རི། ལྷ་སྲས་འགའ་མོ་ཇོ་རི་ང་། རིག་འཛིན་རྒྱལ་པོའི་གདུང་འཚོབ་ལ། དུས་གསུམ་རྒྱལ་བ་སྲས་བཅས་ཀྱི། བཀའ་ཡི་མངགས་པའི་ཕོ་ཉ་དང་། ལས་ལ་འབད་པའི་ཆོས་སྐྱོང་ཡིན་དེ་ཟེར་ལེ་རེད། ད་འདི་ན་ཡག་པོ་འཛིན་ག་དེ་ཁྱེད་ཚོ་ལེ་རེད་ཟེར་ན་གེ་སར་ཁོ་ན་ཡིན་ན་རིག་འཛིན་རྒྱལ་པོ་གི་གདུང་འཚོབ་ཡིན་དེ་ཟེར་ལེ་རེད། ད་རིག་པ་འཛིན་པ་ཚོ་དེ་སྤྱིར་བཏང་གི་དོན་དུ་ཆོས་ཉམས་ལེན་པ་ལྟ་བ་དེ་ཚོ་ཐམས་ཅད་རྟོགས་སོང་ཟེར། ད་ང་ཚོ་དུས་རྒྱུན་པ། འོ་ཡ། ད་ང་ཚོ་གི་རིག་འཛིན་རྒྱལ་པོ་གདུང་འཚོབ་ཚོ་དང་རིག་པ་འཛིན་པ་ཚོ་དེ་གང་ལྟར་དུས་རྒྱུན་པ་དེ་ནི་ང་ཚོ་གི་ཆོས་ཉམས་ལེན་བྱས་དེ་ནི་ཡང་རྟོགས་པ་མཐོན་པོར་ཐོན་སོང་ཟེར། བླ་མ་དེ་ཚོ་ཐམས་ཅད་ལ་རིག་པ་འཛིན་པ་ཚོ་ལེ་རེད། དེ་ཡིན་དུས་དེ་ལ་རིག་འཛིན་གི་ད་རྒྱལ་བ་ཚོ་འདི་དེ་ལ་སངས་རྒྱས་ཚོ་འདི་ལེ་རེད། ད་སངས་རྒྱས་དེ་ཚོ་ཐམས་ཅད་ཀྱི་ཚབ་ཡིན་དེ་ཟེར་ཟེར། གེ་སར་ཁོང་རིག་ཁོང་ཁེ་སངས་རྒྱས་ཀྱི་ཚབ་ཡིན། དུས་གསུམ་རྒྱལ་བ་སྲས་བཅས་ཀྱི་དེ་ནི་མངགས་ཟིག་གི་དོན་དག་གཉེར་ཡིན་དེ་ཟེར། ལས་ལ་འབད་པའི་ཆོས་སྐྱོང་ཡིན་ཟེར་ལེ་རེད། ད་ལས་ལ་འབད་པའི་ཆོས་སྐྱོང་ཚོ་དེ་ད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ད་ལས་འདི་དང་འདི་རྩ་བོ་བྱེད་དགོས། ད་ནག་པོ་བདུད་དང་སེར་པོ་ཧོར། སྨུག་པོ་འཇང་དང་ད་འདི་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དམ་ལ་བཏགས་དགོས་ཟེར། ལས་ ལས་ཀ་དེ་དང་དེ་བྱེད་ཤོག་ཟེར་མངགས། ད་དེ་འདྲ་གི་དེ་འདྲ་ལས་ལ་འབད་པ། ད་ལས་དང་དེ་དང་དེ་ལས་ཀ་ག་རེ་བྱེད་ཤོག་ཟེར་ན་གང་ལྟར་དེ་དང་དེ་བྱེད་མཁན་གི་དེ་འདྲ་ཆོས་སྐྱོང་ལྟ་བུ་ཟིག་ཡིན་དེ་ཚོ་འདི་ལ་རེད། དེ་ནས་དུས་རྒྱུན་པ་ང་ཚོ་གེ་སར་ཆོས་སྐྱོང་རེད་ཟེར་དེ་མཆོད་པ་དང་བསྟོད་པ་ཕུལ་འདི་གི་དུས་ཚོད་ཐམས་ཅད་ཡིན་ན་གི་ད་འདྲེ་འདུག་ལེ་རེད། འོ་ཡ། ད་ང་ཚོ་གི་དེ་ནང་འདི་གི་ནང་དུ་ལྟ་རྒྱུ་སྐྱ་རྒྱུ་ཉི་མ་རྫོགས་ཀྱི་འདི་སྦྲང་དེ་ཤམ་ནས་ཀྱི་སྣང་ང་ཟེར་གི་དེ་ཚོ་སྦྲང་རེད། འདི་ཤིང་པགས་སྟེང་ལ་བརྐོས་ཡོད་ཟེར་དེ་འདྲ་གི་སྦྲང་རེད། མདོ་དེར་ག་ཚོད་བཙལ་གི་དེ་ཚོ་གློ་བུར་དུ་ས་དུ་དྲན་ཟེར་དེ་འདྲ་རྩ་བ་ཉིད་ནས་མ་རེད། མ་ཡིན་འདི་ང་ཚོ་གི་འདི་གི་ནང་དུ་ན་ཆ་ཤེས་ལ་རེད། གེ་སར་ཁོང་དེ་ནས་དུས་གསུམ་རྒྱལ་བ་སྲས་བཅས་ཀྱི་བཀའ་ཡི་མངགས་པའི་ཕོ་ཉ་དང་ལས་ལ་འབད་པའི་ཆོས་སྐྱོང་ཡིན་ཟེར་དེ་ནི་གེ་སར་རྫོགས་ཀྱི་འདི་ཆོས་སྐྱོང་རེད་དེ་ཟེར་དེ་འདྲ་ཟེར་ཡིན་ནི་རེད། དེས་ན་མདོ་དེར་ག་ཚོད་ང་ཚོ་ལ་ལས་དེ་ནི་འདི་གེ་སར་ཞིབ་འཇུག་དེ་འདྲ་གི་མ་རེད། དེ་འདྲ་བགྲོ་གླེང་འདྲ་ཚོགས་འདུ་འདྲ་དེ་འདྲ་གི་སྐབས་སུ་ད་གེ་སར་རྫོགས་ཀྱི་དེ་ཡོད་མ་རེད། མེད་པའི་གི་རྒྱུ་མཚན་དེ་གང་ལྟར་རི་གི་མཐོང་རྒྱུ་མང་གི། དེ་ནི་ངེད་ཅག་གི་ད་ལོ་རྒྱུས་ནང་ལ་ཁས་མང་གི་ཟེར་དེ་ལ་ལ་ལས་གི་དེ་འདྲ་བཤད་སྲོལ་ཡོད་ལེ། འོ་ན་ད་གང་ལྟར་དེ་གི་རང་ཉིད་ད་གང་ལྟར་རིག་གཞུང་འདི་ཚོ་ཐམས་ཅད་ཁས་མ་བླངས་ན་མ་བླངས་རེད་མ། ཁས་བླངས་ནས་བཟུང་སྟེ་གང་ལྟར་གེ་སར་རྫོགས་ཀྱི་དེ་འདི་རང་ཅག་ལས་ལ་འབད་པའི་ཆོས་སྐྱོང་ཡིན་དེ་ཟེར་བ་ལེ་རེད་བ་ཡ། ཆོས་སྐྱོང་ཟེར་ཡིན་ན་ད་ང་ཚོ་མང་པོ་བཤད་རྒྱུ་ལེ་རེད་བ་ཡ། ད་དཔེར་ན་ཇི་ལྟར་འདྲ་ཆགས་གི་ན་ང་ཚོ་ཆོས་སྐྱོང་གུར་གྱི་མགོན་པོ་ཟེར་འདྲ། དཔལ་ལྡན་དམག་ཟོར་རྒྱལ་མོ་ཟེར་འདྲ། ད་འདི་ན་དེ་ནི་ཆོས་སྐྱོང་འདྲ་མ་འདྲ་ཡོད་ལེ་རེད། དེ་ཚོ་ཐམས་ཅད་ཀྱི་དེ་ནི་ལོ་རྒྱུས་ཟེར་ད་དེ་ཡོད་ལེ་གི་རྒྱུ་མཚན་ལོ་རྒྱུས་ནང་ལ་ཁས་ཨང་གི། དེ་ཁས་མེད་ན་ད་གེ་སར་ཡང་དེ་དང་འདྲ་བ་ཡིན་ལེ་རེད། ད་གང་ལྟར་དེ་འདྲ་དེ་ཚོ་ཐམས་ཅད་འདྲ་འདྲ་རེད། ལས་ལ་འབད་པའི་ཆོས་སྐྱོང་ཡིན། བསྟན་ལ་འཚེ་བའི་བདུད་སྡེ་རྣམས། མི་མེད་ཆོས་ལ་འགྱུར་བར་ཤོག། འགྲོ་དྲུག་དྲིན་ཆེན་ཕ་མ་རྣམས། ཐར་པའི་ལམ་སྣེ་ཟིན་པར་ཤོག། དྲིན་ང་ཡི་ཡོངས་ཀྱི་ཚུར་གསན་དང་། དྲིན་མ་ཡི་ཡོངས་ཀྱི་ཚུར་གསན་དང་། ཨ་མ་གླུ་ལེན་འདི་ལ་རེ་དགོ། ངས་རྣམ་དཀར་དགེ་ལ་བརྩོན་པའི་མཐུས། དུས་ལན་གཅིག་ཐོབ་པའི་མི་ལུས་འདི། རྙེད་དཀའ་ཞིང་འཇིག་པར་སླ་བ་དང་། དུས་ཚོད་མ་གང་ན་ལས་འབྲས་ན། བསླུ་མེད་སྲིད་སོ་སོའི་རྗེས་སུ་འབྲང་ཟེར་ལེ་རེད། ད་ཨ་མ་ལ་ཆོས་བཤད་བྱས་དུས་ནི་འཇིག་རྟེན་གྱི་མི་ལུས་རྫོགས་ཀྱི་ད་ཤིན་ཏུ་ནས་ཀྱང་ཐོབ་དཀའ་མོ་ཟིག་རེད། ད་ཁྱོད་སྔ་མ་སྐྱེ་བ་སྔ་མ་ལ་དགེ་བ་བསགས་བསྡད་ཀྱི་དེའི་དབང་གིས་ད་ད་ལྟའི་གནས་སྐབས་ན་ལ་ཁྱོད་ལུས་རྟེན་ཐོབ་སོང་ནི་རེད། དེས་ན་ད་ཚེ་འདི་ཉིད་ཀྱི་སྟེང་ན་ལས་དཀར་པོ་བྱས་ན་ཁྱོད་ཀྱི་སྟེང་ན་མ་འོངས་པ་ལ་འབྲས་བུ་ཡག་པོ་ཟིག་ཡོང་རྒྱུ་རེད། ལས་ནག་པོ་བྱས་ན་འབྲས་བུ་སྡུག་པོ་ཟིག་ཡོང་རྒྱུ་རེད་ཟེར་དེ་ནི་མ་ལ་ཆོས་བཤད་བྱས་ཡ་དེ་ཚེ་ཟེར། དེ་བསམ་ཞིང་རྣམ་དཀར་དགེ་བ་འདྲ། ད་དེ་ཚོ་ཐམས་ཅད་ལ་བསམ་བློ་བཏང་དེ་ནི་ཨ་མ་ཁྱོད་ཀྱི་རྣམ་དཀར་དགེ་བ་ཟིག་འདྲ་བོ་ཟིག་ད་བུ་གི་དེ་འདྲ་མ་ལ་ཆོས་བཤད་དེ་འདྲ་བ་བྱས་ལེ་རེད་བསམ། བླ་མ་དཀོན་མཆོག་རྣམ་གསུམ་ལ། ཁ་ཙ་ཚིག་ཙམ་མ་ཡིན་པར། ནངས་ནངས་རྒྱུན་དུ་གསོལ་བ་ཐོབ། སྐྱབས་བསླུ་མེད་ཡིན་ནོ་དྲིན་ཆེན་མ། མ་འཇིག་རྟེན་གནས་ནས་འདི་བོས་ཟེར། དགྲ་གཉེན་གྱི་འོད་ཟེར་རྒྱུན་དུ་འཇུག། དེ་རང་དང་དགྲ་གཉེན་མ་ལུས་པ། སུ་འཁྲུལ་པའི་རྣམ་རྟོག་ཆོ་འཕྲུལ་ཡིན་ཟེར་ལེ་རེད། ད་ཨ་མ་ཁྱོད་དེ་ནི་འཇིག་རྟེན་ཁམས་འདི་ལ་འདུག་དུས་དེ་ལ། ད་དེ་འདྲ་དགྲ་ལ་སྡང་བ་གཉེན་ལ་ཆགས་པ་ལ་སོགས་པ་དགྲ་གཉེན་ཆགས་སྡང་གི་དེ་ནི་ད་འདི་བློ་དེ་ད་ནང་དང་ནང་ཡིན་ན་གོ་སྐྱེ་བ་ཨ་ལོང་འདྲ་འདི་གི་རིང་དེ་ལ་ད་གང་ལྟར་དེ་གི་མི་ཚེ་འདི་ང་ཚོ་གི་དེ་ནི་མགོ་དེ་མར་ད་ས་ཐོག་ལ་བཞག་དེ་ནི་སྒོ་ཧྲོ་ཙ་ཨོ་མེ་ལི་མ་རིག་གི་བར་དུ་ད་དགྲ་གཉེན་ཆགས་སྡང་གི་དེ་ནི་འོད་ཟེར་འདི་ང་ཚོ་འཇིག་རྟེན་ཁམས་དེ་ནི་འབྱུང་རྒྱུ་དེ་འདྲ་ཟིག་རེད་དོ་ལེ་རེད། དེ་ནས་དགྲ་ལ་ཆགས་པ་དང་གཉེན་ལ་ད་གང་ལྟར་དེ་འདྲ་སྡང་བ་ལ་གཉེན་ལ་མ་རེད་གོ། དགྲ་ལ་སྡང་བ་དང་གཉེན་ལ་ཆགས་པ་ལ་སོགས་པ་དགྲ་གཉེན་ཆགས་སྡང་གི་གང་ལྟར་དེ་རྣམ་རྟོག་དེ་ད་མི་ཚེ་མ་ཟད་ཀྱི་བར་དུ་བཙལ་འབྱུང་དུས་དེ་ལ། དེ་ནས་དེ་ཚོ་ཐམས་ཅད་ད་གང་ལྟར་དེ་འདི་ཁྱེད་ཚོ་ར་ང་ཚོ་གི་ད་ཁྱེད་སྙིང་པོ་ཡོད་པ་ལྟ་བུ་དེ་ཚོ་ཐམས་ཅད་ལ་ཁྱེད་དགྲ་ལ་སྡང་བ་བཙལ་གཉེན་ལ་ཆགས་པ་བཙལ་དེ་འདྲ་རྐྱང་རྐྱང་བཙལ་དེ་ནི་མི་ཚེ་དེ་ཟད་སོང་ན་དེ་ཡག་པོ་ཟིག་རེད་དེ་ཟེར་འོང་ན། ད་དེ་འཇིག་རྟེན་གྱི་རྣམ་རྟོག་འཁྲུལ་འདི་ལ་ཟེར་རེད། རྨི་ལམ་ལྟ་བུ་ཟེར་རེད། དེ་བྱས་ན་ད་འཁྲུལ་སྣང་ལ་དེ་འདྲ་ཞེན་མ་འདོད་པ་ཕ་དྲིན་ཆེན་རྩ་བའི་བླ་མ་ལ་རྩེ་གཅིག་པའི་གསོལ་བ་དྲག་ཏུ་ཐོབ། དེ་འཁྲུལ་སྣང་ཞི་བའི་དྲིན་ཆེན་མ་ཟེར་ལེ་རེད། ད་བླ་མ་ལ་གསོལ་བ་འདོད་དེ་འདྲ་བྱས་ད་འཇིག་རྟེན་གྱི་དེ་འདྲ་འཁྲུལ་སྣང་ཐམས་ཅད་ཞི་འགྲོ་ཟེར། དེ་འདྲ་དེ་ཟེར་ཡོད་སོང་། ད་གང་ལྟར་འདི་གེ་སར་གྱི་སྒྲུང་བར་དེ་ལ་ཡིན་ཙང་དེ་ལ་ནི་ཁྱོད་ཡིན་ན་གང་ལྟར་དེ་ཚོ་ཐམས་ཅད་ཡིན་ན་གོ་གཞུང་ལུགས་མཁྱེན་རྒྱ་ཆེན་པོ་ད་དེ་འདྲ་ཡིན་ས་འགའ། གང་ལྟར་འདི་ཚོ་ཐམས་ཅད་ཡིན་ན་གོ་ཁ་རུ་ཉེ་ཟིག་གི་རྩ་བ་ཉིད་ནས་རྫོགས་ཤེས་ཀྱི་ཟེར་དུ་གཙང་ཤེས་ཀྱི་རྩ་བ་ཉིད་ནས་རེད་མ་གི། ད་འདི་རང་དེ་རེད། དེ་ཕྱི་ན་ང་ཚོ་རྟ་རྒྱུག་སྐྱེལ་གྱི་ཉི་མ་རེད། འདི་ན་ང་ཚོ་གི་འདི་འདན་མའི་ནས་རྫོང་རེད། དེ་ནས་ང་འདི་ལྷ་གླིང་ག་ཚེར་དགུ་སྐོར་ཟེར་འདྲ་ད་དེ་ཚོ་ཐམས་ཅད་ངོ་མ་གེ་སར་སྒྲུང་གི་ཆེས་ཕུལ་དུ་བྱུང་ཡག་པ་ཅིག་རེད། གེ་སར་སྒྲུང་གི་ནང་ནས་ད་འདི་ཧོར་གླིང་ཡན་ཆད་ཀྱི་དེ་འདྲ་སྒྲུང་གི་དེ་ཚོ་དང་ཤོང་དེ་ཡོད་ལེ་རེད། དེ་མན་ཆད་ཀྱི་སྒྲུང་དེ་ཚོ་ཕལ་ཆེར་ཕལ་ཆེར་འདི་སྒྲ་འཛིན་ས་ཅིག་རེད་ལེ། ད་ང་ཚོ་གི་སྒྲ་འཛིན་ན་ད་གང་ལྟར་དེ་སྒྲ་འཛིན་དགོས་ན་ད་ང་ཚོ་གྲི་གུ་རྫོང་ཡང་དེ་ད་རྩ་བ་ཉིད་ད་གེ་སར་སྒྲུང་ནང་ཕལ་ཆེར་ཡོད་ས་མ་རེད། ད་གྲི་གུ་རྫོང་ཡོད་ཚོ་གི་ར་ད་ཕལ་ཆེར་ད་ཡོད་ས་མ་རེད། དེ་ད་འོ་ཟེར་རེད་ཨ། སྐྱབས་བསླུ་མེད་ཡིན་ནོ་དྲིན་ཆེན་མ། ཉ་འོ་ད་དེར། ཕ་དྲིན་ཆེན་རྩ་བའི་བླ་མ་ཡི། ཐུགས་བདེ་སྟོང་དུ་རང་སེམས་ཉིད། དབྱེར་མེད་ཀྱི་ངང་དུ་འབོལ་ལེ་ཞོག། དེ་སྡུག་བསྔལ་ཞི་བའི་དྲིན་ཆེན་མ། ལ་དུས་དང་རྣམ་པ་ཐམས་ཅད་དུ། འགྲོ་དྲུག་དྲིན་ཆེན་ཕ་མ་ལ། ངང་སྒུག་མེད་པའི་བྱམས་སེམས་སྒོམས། དེ་ལས་ད་ནང་ཡིན་ན་གི་འགྲོ་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་སྒོམས་ཤིག་ཟེར་ཨ་མ་ལ་དེ་ཟེར་འོང་། སྒོམས་ཟེར། ལུས་མ་ཡེངས་ཕྱག་དང་སྐོར་བ་གྱིས། ངག་མ་ཡེངས་ཡི་གེ་དྲུག་མ་དེ། ད་ལུས་པོ་མ་ཡེངས་ཕྱག་དང་སྐོར་བ་གྱིས། ངག་མ་ཡེངས་ཡི་གེ་དྲུག་ལ། སེམས་མ་ཡེངས་སྟོང་ཉིད་སྙིང་རྗེ་སྒོམས། དྲིན་ཨ་མའི་ཐུགས་ལ་དེ་འདྲ་ཞོག་ཅེས་གསུངས་པ་དང་། ད་གང་ལྟར་གེ་སར་གྱིས་ཨ་མ་ལ་དེ་འདྲའི་ཅིག་ཟེར། མི་ང་ཡི་བུ་འདི་ལ། འདི་འདྲ་བའི་གི་རེ་བ་མེད་ཀྱང་ངོ་མཚར་ཆེ་བསམས་ནས་ཟེར་ལེ་རེད། ད་དེའི་སྐབས་སུ་དེ་ནས་མ་འགོག་མོ་གི་བསམ་བློ་གཏོང་དུས་དེ་ལ། ད་ངའི་བུ་འདི་ལ་དེ་འདྲ་གི་རེ་བ་ཆེན་པོ་ཟིག་མེད་ཟེར། ད་ལྷོ་འཛམ་བུ་གླིང་ཐམས་ཅད། གང་ལྟར་ལྷོ་འཛམ་བུ་གླིང་ཟེར་ན་ད་གང་ལྟར་དེ་འཇིག་རྟེན་གི་བདེ་སྡུག་ཅན་ཐམས་ཅད་དམ་ལ་བཏགས། ད་སེམས་ཅན་མང་པོ་གི་དེ་ནས་འགྲོ་དོན་བྱེད་འདོད་གི་དེ་འདྲ་གི་དེ་འདྲ་བུ་དྲང་བོ་ཟིག་ད་མོ་ལ་དེ་འདྲ་འབྱོན་རྒྱུ་ཡོད་པ་གི་རེ་བ་ཆེན་པོ་དེ་འདྲ་ཟིག་ཨ་མ་མོ་ལ་ཅིག་མེད་དོ་གོ། ཡིན་ནའང་ད་བུ་འདི་དེ་འདྲ་སྐྱེས་མ་ཐག་ཏུ་དེ་ནས་མ་རྒན་མོ་གི་ད་འདི་སྔས་མགོ་དེ་ནས་རྡོ་རྗེ་སྐྱིལ་ཀྲུང་དུ་བཅའ་འདི་དེ་ཚོ་གི་ར། རྡོ་རྗེ་སྐྱིལ་ཀྲུང་བཅས་པ་མ་ཟད། ད་ཁོང་དེ་འདྲ་གོང་མ་ལྷ་ནས་མངགས་ར། དེ་ནས་བོད་ཀྱི་ཡུལ་ཁ་ལ་ད་གང་ལྟར་ཆོས་དར་ར། དེ་ནས་མ་ལ་ད་ཆོས་དགེ་བ་རྫོགས་ཀྱི་དེ་སྒྲུབ་དགོས་ར་ལ་སོགས་པ་སྐད་ཆ་འདི་ཚོ་ཐམས་ཅད་བཤད་དུས། དེ་ནས་མ་རྒན་ཡིན་ན་ག་ད་ཧ་ལས་ཧོན་སོང་ངོ་མཚར་སྐྱེ་དེ་རེད་ཟེར། ད་དེ་གང་ལྟར་སུ་ཡིན་ན་ག་ངོ་མཚར་མི་སྐྱེ་རྒྱུ་བཟོ་བ་གི་མ་རེད། དེ་འདྲ་བུ་འདི་འདྲ་ཟེར་གི་ད་སྐད་ཆ་འདི་འདྲ་ཟེར་གྱི་བཤད་ཚང་ན་ཕལ་ཆེར་ཕལ་ཆེར་ད་ཧ་མི་ལས་ཟེར་དུ་ངོ་མཚར་མི་སྐྱེ་རྒྱུ་ཟེར་ཕལ་ཆེར་ཉེ་ཟེར་ད་སྲིད་ཀྱི་མ་རེད། ངོ་མཚར་མི་སྐྱེ་རྒྱུ་ཟེར་ཕལ་ཆེར་ཡོད་ཀྱི་མ་རེད། ད་དེ་ལྟ་ན་མ་ངོ་མཚར་ཆེ་ཡ་དེ་རེད། ཕྱག་ཕུལ་གསོལ་བ་བཏབ་ཟེར། མ་རྒན་གྱི་ནང་གི་ད་བུ་ཆུང་སྔས་མགོ་གི་སྟེང་དུ་རང་ཡ་ར་དེ་ནས་དེ་རྡོ་རྗེ་སྐྱིལ་ཀྲུང་བཅས་མ་ལ་ཆོས་བཤད་ཟེར་དེ་ཚེ་འདི་ལ་རེད། ད་མ་རྒན་གྱི་སྟེང་དུ་བུ་ལ་ཕྱག་སོང་ཕུལ་དེ་ནས་གསོལ་བ་བཏབ་དེ་ཚེ་ལ་ཡན་སོང་། དེའི་མཚམས་སུ་རྒྱ་བཟའ་ལྷ་སྐྱིད་སྒྲོལ་མ་དེ་མགར་མོ་ལ་བུ་སྐྱེས་འདུག་པ་དེ་རང་གི་བུ་རྒྱ་ཚ་གི་གོང་ལ་བབས་ཡོང་བ་དེ་མེད་ལག་བྱེད་དགོས་བསམ་ནས། གཡས་གསེར་ཟངས་ནང་ལ་དུ་ཞྭ། གཡས་དངུལ་ཟངས་ནང་ལ་དུ་རྒྱ། ཚ་རུ་དཀར་པོ་དར་སྣས་བརྒྱན་པ་རྣམས་ཁྱེར་ནས་ཟེར་ལེ་རེད། ད་འདི་རྒྱ་ཚ་གི་མ་རེད་ཨ། རྒྱ་ཚ་གི་མ་དེ་སྐབས་དེ་དུས་གང་ལྟར་ཕྲག་དོག་ཆེན་པོ་འདྲ་ཡིན་བསམ་གི། ད་རྗེས་ནས་རྒྱ་ཚ་གི་མ་འདི་ངོ་མ་ད་གང་ལྟར་ཅིག་གུ་ར། ད་སྤྱིར་བཏང་འདི་ང་ཚོ་གི་འདི་འདྲ་ཤེས་ཡོད་ལེ་རེད་མ་གཏོགས། རྒྱ་ཚ་གི་མ་དེ་ག་གང་ལྟར་འདི་རྒྱ་བཟའ་ལྷ་སྐྱིད་སྒྲོལ་མ་ཟེར་གྱི་དེ་ག་ཁ་རུ་མ་རེད་ཨ། ད་ང་ཚོ་མཁའ་འགྲོ་མ་དངོས་ཟིན་ན་ད་ལེ་རེད། ང་ཚོ་གླིང་གི་དེ་ན་དྭངས་མའི་མཆེད་དེ་གི་ནང་ལྟར་ད་རྒྱ་ཚ་གི་མ་འདི་ཡོང་དགོས་རྒྱུ་དེ་འདྲ་ཟིན་ལེ་རེད། འདི། ཨོ་དེ་མ་རེད། དེ་མ་རེད། དེ་མ་རེད། ད་ངས་དེ་བརྗེད་སོང་ཟེར། དེ་བརྗེད་སོང་ཟེར། དེ་བརྗེད་སོང་། དེ་འདྲ་མ་རེད། དེ་རྒྱ་ཚ་གི་མ་རེད་མ་རེད། དེ་རྒྱ་ཚ་གི་འདི་ལྷ་སྲས་དགྲ་ལྷ་རྩེ་རྒྱལ་གི་མ་རེད་ལ། དེ་ངས་དེ་བརྗེད་སོང་ཟེར་ཨ། ཨ་ཡ། ད་རྒྱ་བཟའ་གི་མ་ཕྲག་དོག་སྐྱེ་ལེ་རེད་སོང་། རྒྱ་བཟའ་གི་མ་ཆི་ཚོ་ཕྲག་དོག་སྐྱེ་ལེ་རེད་ཟེར་ན། ད་གོང་དུ་བཤད་པ་ལྟར་དུ། སེང་བློན་ལ་དེ་འདྲ་བཙུན་མོ་གསུམ་ཡོད་ལེ། བཙུན་མོ་ཆེ་ཡ་རྒྱ་བཟའ་ལྷ་སྐྱིད་སྒྲོལ་མ་ཟེར་གྱི་འདི་ཡིན་ལེ། དེ་ལ་དེ་འདྲ་རྒྱ་ཚ་ཁྲང་ལེ། དེ་ཧོང་ལེ་དབྱིན་ཇི་གི་ནང་དུ་ཤི་འགྲོ་ལེ་ཡིན་ན་རྒྱ་ཚ་ཟེར་གྱི་དེ་གེ་སར་ཤ་ཉེ་ཆེ་ཡ་དེ་རེད། དེ་ནས་བཙུན་མོ་གཉིས་པ་དེ་སུ་རེད་ཟེར་ན་མ་མགར་མོ་ཟེར་གྱི་འདི་ཡིན་ལེ། མ་མགར་མོ་ལ་གེ་སར་ཁྲང་ལེ། ཨོ་ཡ། ད་འདི་ང་ཚོ། སེང་བློན་གྱི་བུ་དེ་ཚོ་ཐམས་ཅད་ཤེས་འདི་ལ་ར་གི་སེང་བློན་བཙུན་མོ་གསུམ་གི་རེད། ཨོ་ཡ། བཙུན་མོ་ཆེ་ཡ་དེ་རྒྱ་བཟའ་ཟེར་གྱི་དེ་ལ་དེ་ནས་རྒྱ་ཚ་ཁྲང་། དེ་ནས་མ་མགར་མོ་ལ་ད་འདི་གེ་སར་ཁྲང་རེད། དེ་ནས་ད་རོང་བཟའ་ཟེར་སྐྱེ་བ་ལེ་རེད། དེ་རོང་ཚ་མ་ལེ་ཟེར་གྱི་ད་བུ་སྐྱེས་དེ་ནས་ཁྲང་ལེ་ཡིན། ད་ཁྱེད་ནས་ཁྱོད་འགྲན་ཟླ་མེད་པ་གི་བུ་གསུམ་ཁྲང་ལེ་རེད། དེ་ཡིན་འདི་དེ་ལ་ད་རྒྱ་བཟའ་ལྷ་སྐྱིད་སྒྲོལ་མ་གི་མ་མགར་མོ་ལ་བུ་ཟིག་སྐྱེས་དེ་ག་ལ་ཧ་གོ་འདི་དེ་ལ་ད་མི་རུ་བུ་རྒྱ་ཚ་ཁྲང་འདི་ལ་བུ་རྒྱ་ཚ་ཆེ་ཡ་ཡིན་ལེ་རེད། ད་མ་མགར་མོ་ལ་བུ་ཟིག་དེ་འདྲ་ཁྲང་འདི་ག་ལ་ཤེས་འདི་དེ་ལ་ད་རྒྱ་ཚ་གི་གོང་ལ་བབས་བབས་རེད་བསམ་མ་རིག་དེ་འདྲ་རྒྱ་བཟའ་ལྷ་སྐྱིད་སྒྲོལ་མ་གི་ད་གང་ལྟར་དེ་འདྲ་ཕྲག་དོག་སྐྱེས་དེ་ནི་དེ་རེད་ལེ་རེད་སོང་། རྒྱ་བཟའ་ལྷ་སྐྱིད་སྒྲོལ་མ་ཟེར་གྱི་འདི་རྒྱ་ནག་རྒྱལ་པོ་གི་བུ་མོ་ཡིན་ཟེར་གྱི་ཡོད་ལེ་རེད། ད་གང་ལྟར་སྒྲུང་ཤེས་འདི་རེད་མ་དོན་དག་ཅིག་བཤད་རྒྱུ་ཡོད་མི་ཤེས། ད་རྒྱ་ནག་རྒྱལ་པོ་ལ་བུ་མོ་གསུམ་ཡོད་རེད་ཟེར་ལེ་རེད། བུ་མོ་གཅིག་དེ་ཕ་ན་ད་འཇང་ས་ཐོབ་རྒྱལ་པོ་ལ་བཙུན་མོ་བཞེས་ལེ་རེད་དེ་ཟེར་ལེ་རེད། དེ་ལ་འདི་ང་ཚོ་གི་འཇང་ས་ཐོབ་རྒྱལ་པོ་བུ་ཟོ་ད་དེ་ཁྲོ་ལེ་རེད་དེ་ཟེར་བ་ལེ་རེད། གཅིག་དེ་ན་ཧོར་གུར་དཀར་རྒྱལ་པོ་གི་བཙུན་མོ་བརྩིས་ལེ་རེད། དེ་དེ་ན་རྒྱ་བཟའ་བུ་མོ་ག་ཟེར་གྱི་དེ་ཡིན་ལེ་རེད། གཅིག་ད་ད་འདི་སེང་བློན་གི་བཙུན་མོ་བརྩིས་ཀྱི་དེ་རྒྱ་བཟའ་ལྷ་སྐྱིད་སྒྲོལ་མ་ཟེར་གྱི་དེ་ཡིན་ལེ་རེད། རྒྱ་བཟའ་ལྷ་སྐྱིད་སྒྲོལ་མ་ལ་རྒྱ་ཚ་ཁྲང་ལེ་རེད། ཡིན་འདི་དེ་ལ་རྒྱ་བཟའ་ལྷ་སྐྱིད་སྒྲོལ་མ་གི་མགར་མོ་ལ་བུ་ཟིག་སྐྱེས་དེ་ག་ལ་ཧ་གོ་འདི་དེ་ལ་ད་རྒྱ་ཚ་གི་གོང་ལ་བབས་འདྲི་རེད། ད་རྒྱ་ཚ་རྒྱ་དེ་བུ་དེ་མེད་ལེ་བྱེད་དགོས་གི་བསམ་དེ་ནི་ད་གཡས་གསེར་ཟངས་གི་ནང་དེ་ལ་དུག་གི་ཞྭ་ཟིག་ཡོད། གཡས་དངུལ་ཟངས་གི་ནང་ལ་དུག་གི་རྒྱ་ཟིག་ལ་ཚ་རུ་དཀར་པོ་དར་སྣས་བརྒྱན་པ་དེ་ཚོ་ཐམས་ཅད་ཁུར་དེ་ནི་ད་དེ་ཡི་དེ་ནི་མགར་མོ་གི་བུ་དེ་བསད་དགོས་གི་བསམ་དེ་ནི་ད་རྒྱ་བཟའ་ལྷ་སྐྱིད་སྒྲོལ་མ་རྒྱལ་པོ་ལེ་རེད་དེ་ཟེར་ལེ་རེད། ད་གེ་སར་བསད་ཡི་རྒྱལ་པོ་ལེ་རེད། རྒྱ་བཟའ་ལྷ་སྐྱིད་སྒྲོལ་མ་ཕྲག་དོག་སྐྱེས་དེ་ནི་ཁྱེར་ནས་བདུད་སྲིན་ནང་དུ་སོང་བ་དང་། སོང་བ་དང་། ཨ་བོ་གཅེས་ཕྲུག་ཡ་སེང་བློན་གྱི་སྲས་པོ་བཟང་ཙང་བུ་རྒྱ་ཚ་ཁ་ཡག་ཨོ་རུ། ངའི་མ་བུ་གཉིས་ཀྱི་མི་སྡུག་ཡིན་ཟེར་དེ་ན་ད་རྒྱ་བཟའ་ལྷ་སྐྱིད་སྒྲོལ་མ་གི་ཨ་བོ་གཅེས་ཕྲུག་ཁྲང་འདི་གི་ད་སེང་བློན་གི་དོན་དུ་སྲས་རེད། བུ་རྒྱ་ཚ་གི་དོན་དུ་ད་རོགས་པ། ངའི་མ་བུ་གཉིས་ཀྱི་མི་སྡུག་ལྟ་བུ་ཟིག་ཡིན་ཟེར། རྒྱ་བཟའ་ལྷ་སྐྱིད་སྒྲོལ་མ་གི་དོན་དུ་དེ་གེ་སར་ར་ཡིན་འདི་དེ་ལ་ཇོ་རུ་ར་ཡིན་འདི་དེ་བཤད་ལེ་རེད་སོང་། ཁྱེད་བུང་མ་དང་། ཁྱེད་བུང་མ་དང་ནད་པ་ཟ་མི་སོགས་དགོས། ཤ་ཁུ་དང་ཇ་ཁུ་ལེགས་པར་ཐང་ཟེར་ལེ་རེད། ད་གང་ལྟར་དུ་ང་ཚོ་གི་འདི་བུ་སྐྱེས་མ་ཐག་པ་དེ་ལྟ་བུ་ཟིག་རེད། བུ་སྐྱེས་མ་ཐག་པ་དེ་ལྟ་བུ་ཟིག་རེད། དེས་ན་ད་ཤ་ཁུ་ལེན་དགོས་གི་ཟེར་དེ་ནི་མ་རྒན་གི་དེ་ཟེར་ལེ་རེད། ད་མ་ལ་དེ་འདྲ་དུག་ལེན་རྒྱུ་ན་གང་ལྟར་མ་གོང་མ་ནང་འགྲོ་དེ་དེ་ལ་བུ་ཆུང་ཡིན་ན་ཤི་འགྲོ་རྒྱུ་དེ་འདྲ་ཟིག་རེད་དོ། ཨ་ཡ། ནད་པའི་སོགས་དགོས། འོ་མ་རེད་གི་མ་ཡིན་ཟེར་གི། འདི། མ་མགར་མོར་གང་ལྟར་དེ་འདྲ་ཤ་ཁུ་ལེན་དགོས་ཟེར་དེ་ནི། ཤ་ཁུ་དང་ཇ་གང་ལྟར་དེ་ཚོ་ཐམས་ཅད་ཡག་ཡག་དེ་ཟེར། དེ་ནས་བུ་དེ་ངས་གསོ་འདུག་ཟེར་ཟེར། ད་རྒྱ་བཟའ་ལྷ་སྐྱིད་སྒྲོལ་མ་གི་དེ་ན་མ་ངོ་མ་ན་དོ་ལེ་རེད། གང་ལྟར་བུ་གསོ་ཐུབ་མ་རེད། བུ་ངས་གསོ་འདུག་ཟེར་ཏེ་རྒྱ་བཟའ་ལྷ་སྐྱིད་སྒྲོལ་མ་གི་སྐད་ཆ་དེ་བཤད་པ་རེད་སོང་། བུ་དེ་ངས་གསོ་འོང་ཟེར། བུ་དེ་མ་ཡི་པང་ནས་ཡར་ར་བཞེངས་ཏེ། དེ་ནས་དེའི་སྐབས་སུ་ད་ལྟ་ཟེར་བུ་ཇོ་རུ་གང་ལྟར་མ་རྒན་གི་འདི་ང་བའི་སྐྱེས་མ་ཐག་པ་རེད། དེ་འདི་རྒྱག་འགྲོ་རྒྱུ་སུ་ཁྱེར་བ་མ་རེད། དེ་ཡིན་ནའང་ད་གེ་སར་དེ་གང་ལྟར་མ་གི་པང་ནས་ཡར་ལངས་དེ་ནི་ཕྱག་གཡས་པའི་མདུང་མཛུབ་རྒྱ་བཟའ་གི་གདོང་ལ་གཏད་ཟེར་ལེ་རེད། ད་ཕྱག་གཡས་པ་གི་དེ་འདི་མཛུབ་བཙུགས་དེ་ནི་རྒྱ་བཟའ་གི་ངོ་དེ་ལ་རྒྱ་བཟའ་ལྷ་སྐྱིད་སྒྲོལ་མ་གི་ངོ་དེ་ན་ད་ནི་གེ་སར་གི་མཛུབ་བཙུགས་དེ་ནི་ཡ་རྒྱ་བཟའ་ལྷ་སྐྱིད་མ་ཁྱོད་ཀྱི་གཡས་ལ་གསེར་ཟངས་གཡོན་ལ་དངུལ་གཞོང་དངུལ་ཟངས་ཇ་ཁུ་དང་ཇ་ཤ་ཁུ་དང་ཇ་འདྲེན། གླུ་ཆུང་ཚ་རུ་དར་སྣས་བརྒྱན་པ་འདི་ན་ང་ལ་རྟེན་འབྲེལ་བཟང་ཙང་བསམ་ནས་རྒྱ་བཟའ་མ་ཕ་བུ་གི་དེ་ནི་གླུ་འདི་ད་ཇོ་རུ་གི་བླངས་པ་ཡིན་དེ་ཟེར་ལེ་རེད། ད་གེ་སར་ད་ལྟ་དེ་ཁྲང་གི་དེ་བུ་དེ་གི་ད་གང་ལྟར་ད་ལྟ་སྐྱེས་མ་ཐག་པ་རེད་དེ་གོ། ཡིན་ནའང་ད་རྒྱ་བཟའ་དེ་ནི་མ་ཕ་བུ་གི་གླུ་བླངས་པ་དེ་ཟེར་ལེ་ཡིན་དེ་དེ་ཟེར་བ་ལེ་རེད། དེ་འདྲ་ཟེར་བ་ལེ་རེད།